ཚང་མ་ལོ་ལ་ཉིན་གུང་བཀྲ་ཤིས་བདེ་ལེགས། ཨ་ནི་ད་ལྟ་ང་ཚོ་ཉིན་གུང་གི་རྒྱབ་ཀྱི་མཛད་རིམ་འདི། ཨ་ནི་ད་ཆུ་ཚོད་1་ལྷག་རིང་སྒང་ལ་ང་ཚོ་ཚན་རིག་གི་ལས་གཞི་འདི་འགོ་བཙུགས་རྗེས་ད་ལྟ་བར་དུ་ལོ་20་ཕྱིན་པའི་བརྒྱུད་རིམ་གྱི་ནང་ལོགས་ལ་ད་ང་ཚོ་གྲུབ་འབྲས་ག་རེ་ཐོན་ཡོད་རེད། གྲུབ་འབྲས་འདི་ལ་གཞི་བཞག་བྱས་མ་འོངས་པ་ལ་ད་ང་ཚོ་གི་ཚན་རིག་གི་ལས་གཞི་ཁ་ཕྱོགས་འདི་ག་འདྲ་ཅིག་ལ་འགྲོ་དགོས་ཀྱི་འདུག་ཟེར་ཡ། ད་འདི་གི་ཐོག་ལ་ང་ཚོ་འདུག་སེ་བྱས་ད་གྲོས་བསྡུར་འདྲ་ཅིག་མཉམ་ཞུགས་གྲོས་མོལ་འདྲ་ཅིག་དེ་འདྲ་བྱེད་ཡ་གི་འཆར་གཞི་ཡོད། བྱས་ཙང་ད་འདི་ནང་ལོགས་མཉམ་ཞུགས་གནང་མཁན་འདི། ཨ་ནི་གཅིག་ད་ལྟ་ང་ཚོ་ད་ལྟ་ཚན་རིག་གི་ལས་གཞི་འདི་གི་སྦྱིན་བདག་བྱེད་མཁན་གཙོ་བོ་བོ་བི་སེ་གར་ཁོ་རང་ཡོད་རེད། དེ་ག་ནང་བཞིན་ཨ་ནི་དགེ་བཤེས་ལྷག་རྡོར་ལགས་བྱས། ཨ་ནི་ང་ཚོ་ད་དགེ་འདུན་པའི་ཆེད་དུ་ཚན་རིག་གི་ལས་གཞི་འགོ་བཙུགས་ནས་བྱས་བྱས་ད་ལྟ་བར་དུ་ཨ་ནི་མཉམ་ཞུགས་བྱེད་བསྡད་མཁན། དེ་ག་ནང་བཞིན་ཨེ་མོ་རི་མཐོ་རིམ་སློབ་གྲྭ་ལ་ཕར་ལོ་2་རིང་སྒང་ལ་ཨ་ནི་ཚན་རིག་སློབ་སྦྱོང་བྱེད་གར་འགྲོ་མཁན་དང་། ད་ལྟ་ཚན་རིག་སྣེ་ཁྲིད་རུ་ཁག་བཞི་པ་ཨ་ནི་ནང་ལ་མཉམ་ཞུགས་བྱེད་མཁན་གྱི་དགེ་འདུན་པ་གསུམ། ཨ་ནི་དང་པོ་དེ་ལ་དགེ་བཤེས་དགེ་ལེགས་རྒྱལ་མཚན་ལགས། ཨ་ནི་དགེ་བཤེས་ཐབས་མཁས་བློ་གྲོས་ལགས། ཨ་ནི་དགེ་བཤེས་བློ་གྲོས་བཟང་པོ་ལགས། ཨ་ནི་ཁོང་ཚོ་གསུམ་གདན་འདྲེན་ཞུ་བཞག་ཡོད། བྱས་ཙང་ད་ཁོང་ཚོ་སོ་སོ་གི་ངོས་ནས་བྱས་ལ་ད་སོ་སོ་གི་མྱོང་བ་དང་འབྲེལ་བའི་གི་ཨ་ནི་གཏམ་བཤད་བྱེད་ཀྱི་རེད། ཨ་ནི་ད་དང་པོ་དེ་ལ་ཨ་ནི་བོ་བི་ཁོ་རང་གི་ངོས་ནས་དེ་རིང་ད་དངོས་གནས་བྱས་ན་ང་ཚོ་མཛད་སྒོ་དེ་ལ་བཅར་ཡག་གི་འཆར་གཞི་ཡོད་དེ་ཡིན་པས་ན་ད་ཡུ་རོབ་ལ་ཕར་རྙོག་དྲ་ཆགས་བྱས། དེ་ལ་ང་ཚོ་བཅར་མ་ཐུབ་པ་བྱས་བྱས་འདུག་སེ་ལྷག་བསྡད་ཡོད་རེད། ཡིན་པས་ན་ཡང་ཁོ་རང་ཨ་ནི་ཅིག་དེ་ལ་ཆ་ཤས་ལེན་ཡག་གི་ད་ལྟ་དྲ་ཐོག་ནས་འདུག་སེ་ཅིག་ང་ཚོ་མཐུན་རྐྱེན་ཅིག་སྦྱར་བཞག་ཡོད། ཨ་ནི་ཁོ་རང་གི་སྐར་མ་5འི་རིང་སྒང་ལ་གཏམ་བཤད་བྱེད་ཀྱི་རེད། ཁོ་རང་གི་གཏམ་བཤད་དེ་ད་ལྟ་དེ་ཨིན་སྐད་མ་ཤེས་མཁན་ཡོད་པ་སོང་ཙང་ངས་ཀྱི་སྐད་སྒྱུར་བྱེད་ཡ་བྱས། དེའི་གི་རྗེས་ཀྱི་ཨ་ནི་ད་བགྲོ་གླེང་དེ་ཚོ་ཚང་མ་བོད་སྐད་རང་གི་ནང་ལོགས་ལ་མར་བགྲོ་གླེང་བྱེད་ཡ་མ་གཏོགས་གཏམ་བཤད་བྱེད་ཡ་མ་གཏོགས་དམིགས་བསལ་གྱི་དེ་ནི་མར་བསྒྱུར་དེ་མི་དགོས་ཡ་བྱས། འོ་དེ་འདྲ་ཅིག་འཆར་གཞི་བྱས་བཞག་ཡོད། Bobby, good afternoon. བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། So, yeah. So I would like to request you, for here we have our leadership monks from third cohort and the fourth cohort also, and also we have Tibetan library staff members here present. So I would like to request you to say a few words about this 20th anniversary and also give special whatever message you have to the outgoing monastics, especially the third leadership cohort. Yes, thank you. Thank you, Karma. I'd like to start off by saying several thank yous. My first thank you is to His Holiness the Dalai Lama, who 23 years ago now asked me to help with this new idea, this idea that he had to, for the first time in history, to try to make the teaching of Western science a part of the monastic curriculum. And I was thinking before the call that since that time, I think the sun has risen maybe more than 8,000 times. And I think most of those 8,000 days, this program and trying to find ways to fulfill the vision of His Holiness has, for all those 8,000 days, almost all of them, has been a part of my mind. And I just want to say again, thank you to His Holiness for including me in this historic effort. And I hope that we are fulfilling his wishes and that we will continue for many, many years to fulfill those wishes and to continue to make the program better and to have more outreach and to be more important. I've said to the monks in past years, even though we have now been doing this program for more than 20 years, In a lot of ways, it's really just the beginning. When I asked His Holiness, how I'm not a scientist and I'm not an academic, this is the first time this is happening. How are we supposed to know whether it's working or not? How do we measure success? And His Holiness said to me, maybe we'll know if it's truly successful in 100 years, that it isn't a matter of measuring something this year or next year, that we are planting important seeds, and that we have, his vision is that this will impact the monastic community and the world community for many, many years. And I don't know, Karma, if any of that needs to be translated. Yes, I think, but I will say it briefly, because I think there are a few monks who don't speak English that much. So I will say it, few words, few important points from what you are saying right now. ད་ཁོ་རང་གསུངས་བཞག་པ་དེ་མར་མདོར་བསྡུས་བཤད་པ་ཡིན་པས་ན་ཟེར་བ། བྱས་ཙང་ད་ཁོ་རང་སྐད་ཆ་འདི་འགོ་མ་ཚུགས་གོང་ལ་དང་པོ་ཐུགས་རྗེ་ཆེ་ཞུ་དགོས་ཡ་ཁ་ཤས་ཅིག་ཡོད། ཐུགས་རྗེ་ཆེ་ཞུ་དགོས་ཡ་གི་ནང་ལོགས་ནས་དང་པོ་འདི་ཨ་ནི་གོང་ས་མཆོག་ལ་ཐུགས་རྗེ་ཆེ་ཞུ་དགོས་ཀྱི་ཡོད། བྱས་ཙང་ལོ་23གྱི་སྔོན་ལ་ཨ་ནི་ད་སྐུ་མདུན་མཉམ་དུ་འདུག་སེ་མཇལ་འཕྲད་བྱུང་བྱས་ཨ་ནི་ཚན་རིག་གི་ལས་གཞི་འདི་ཨ་ནི་འདུག་སེ་བྱས་འགོ་འཛུགས་བྱུང་ཡོད་རེད། ཨ་ནི་ལོ་20དེ་གམ་སི་རིང་སྒང་ལ་ལོ་20ལྷག་ཙམ་གྱི་རིང་སྒང་ལ་ཨ་ནི་ཉི་མ་ག་ཚོད་ཕྱིན་ཡོད་རེད་ཟེར་ལབ་ཡིན་པས་ན། ཨ་ནི་ཉི་མ་ད་8000ཅིག་ཕྱིན་ཡོད་རེད། བྱས་ཙང་དེ་ལ་མཚམས་པ་ལ་ཉི་མ་ཤར་ནས་ཨ་ནི་ཤར་ཐེངས་ཐེངས་མ་ག་ཚོད་ཤར་ཡོད་རེད་ཟེར་ལབ་ཡིན་པས་ན། ཨ་ནི་8000ཙམ་ཤར་ཡོད་རེད། ཨ་ནི་ཉི་མ་ཤར་ཐེངས་དེ་ཚོ་ཚང་མའི་གི་ནང་ལོགས་ལ་ཨ་ནི་ག་དུས་ཡིན་པས་ནས་ཨ་ནི་ཅིག་གི་ཚན་རིག་གི་ལས་གཞི་དེ་གལ་ཆེན་པོ་ཡིན་པ་དང་། ཚན་རིག་གི་ལས་གཞི་དེའི་གི་ནང་ལོགས་ལ་ཨ་ནི་ང་ཆ་ཤས་ཀྱི་ལེན་རྒྱུ་བྱུང་བ་དེ་ཨ་ནི་ང་རང་དགའ་བོ་ཚོར་བསྡད་ཡ་དེ་ཉི་མ་རྟག་པར་རེ་ཨ་ནི་ངས་ཚོར་བསྡད་ཡ་ཅིག་ཆགས་ཀྱི་ཡོད། བྱས་ཙང་ད་ལོ་20ཕྱིན་ཚར་བ་རེད། ལས་ཀ་མང་པོ་ཅིག་བྱས་ཡོད་རེད། དེ་ནི་ཡིན་པས་ནས་ངས་ནམ་ཞག་རྒྱུན་དུ་ལ་འབྲེལ་ཡོད་ཀྱི་དགེ་འདུན་པ་ཚོ་ལ་ག་རེ་བཤད་ཀྱི་ཡོད་ཟེར་ལབ་ཡིན་པས་ན། ང་ཚོ་གི་ལས་ཀ་དེ་ད་ལྟ་ཡིན་པས་ན་ཡང་ཨ་ནི་ཁོ་འགོ་བཙུགས་ཚར་ཅིག་རེད་ད་ཟེར་ཅིག་ལབ་ཀྱི་ཡོད། དང་པོ་སྔོན་ལ་ཨ་ནི་སྐུ་མདུན་རིན་པོ་ཆེ་ང་མཇལ་དུས་ཙམ་པ་ལ་ངེད་ཀྱིས་ཡ་ག་རེ་ཞུས་ཡོད་ཟེར་ལབ་ཡིན་པས་ན། ང་ཚན་རིག་པ་ཅིག་མ་རེད། དེ་ག་ནང་བཞིན་ང་ཤེས་ཡོན་གྱི་མི་སྣ་ཅིག་མ་རེད། བྱས་ཙང་ང་ཚན་རིག་པ་མ་རེད། ཤེས་ཡོན་མི་སྣ་ཅིག་མིན་དུས་ཙམ་པ་ལ་ང་ཚོ་གི་ལས་གཞི་འདི་ཚགས་ཚུད་པོ་བྱུང་དང་མ་བྱུང་ཟེར་ཡ་འདི་ཨ་ནི་ད་གསལ་པོ་བྱས་ནས་ངའི་ངོས་ནས་ཤེས་ཐུབ་ཀྱི་མི་འདུག་བྱས་ཙང་ང་ཚོ་འདི་གྲུབ་འབྲས་ཐོན་ཤག་ཟེར་ཡ་ཅིག་ག་དུས་ཧ་གོ་གི་རེད། ག་འདྲས་བྱས་ནས་ཧ་གོ་ཐུབ་ཀྱི་རེད་ལབ་ཅིག་བཀའ་འདྲི་ཞུ་དུས་ཙམ་པ་ལ་སྐུ་མདུན་གྱིས་ཨ་ནི་འདི་ཐུགས་ཁྲལ་བྱས་པ་མ་རེད། ཁྱེད་རང་ང་ཚོ་གི་ལས་གཞི་འདི་ཨ་ནི་ཡག་པོ་བྱུང་ཡོད་དམ་མེད་ཟེར་ཡ་གི་འབྲས་བུ་འདི་ཚོ་གཅིག་བྱས་ན་ཨ་ནི་ལོ་100གི་རྗེས་ལ་ཨ་ནི་གསལ་པོ་ཆགས་ཡོང་གི་རེད། བྱས་ཙང་འདི་ཡིན་དུས་ཙམ་པ་ལ་ལོ་100གི་རྗེས་ལ་ཨ་ནི་འབྲས་བུ་ཐོན་ཐུབ་ཡ་གཅིག་གི་ས་བོན་འདི་ཨ་ནི་ང་ཚོ་གི་ད་ལྟ་འདུག་སེ་བྱས་ས་བོན་བཏབ་ཀྱི་ཡོད་རེད་ཟེར་བྱས་ཨ་ནི་གསུངས་སོང་། ཡོད། So, thank you, Karma. I'd also like to thank the private secretary for His Holiness, Chimi La, who I know was there this morning. I'm not sure if he's in the audience right now, but regardless, it's very important to feel the support of the private office for this program, and very much appreciate all of these years of guidance and support, and it's been something that has been very important for me personally and for the program. So thank you, Chimi La, and please send my warmest regards to His Holiness and thank him for me. དེ་རྗེས་ལ་ཨ་ནི་ཐུགས་རྗེ་ཆེ་ཞུ་དགོས་ཡ་གཉིས་པ་འདི་ཨ་ནི་འཆི་མེད་ལགས་ཆགས་བསྡད་ཀྱི་ཡོད། ད་ལྟ་སྐུ་སྒེར་གྱི་དྲུང་ཆེ་ད་ལྟ་དེ་ལ་ཨ་ནི་བཅར་ཡོད་མེད་ཧ་གོ་མ་སོང་། དེ་ནི་ཡིན་པས་ན་ད་ནང་ཞོགས་ཀའི་མཛད་སྒོ་ལ་ཨ་ནི་འདུག་སེ་བྱས་ཕེབས་ཤག་བྱས་ཙང་ད་ཅིག་སྐུ་མདུན་གྱི་ད་ལས་ཁུངས་ཀྱི་ཡིག་ཚང་གི་ངོས་ནས་སྐུ་སྒེར་ཡིག་ཚང་གི་ངོས་ནས་ང་ཚོ་གི་ལས་གཞི་འདིའི་ཐོག་ལ་ཨ་ནི་ད་ལྟ་བར་དུ་ད་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། དེ་ག་ནང་བཞིན་དེ་འདྲའི་གི་ཨ་ནི་རྒྱབ་སྐྱོར་གནང་བ་དེ་ང་ཚོ་ལ་ད་ཅིག་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། རྒྱབ་སྐྱོར་དེ། བྱས་ཙང་དེ་ཡིན་དུས་ཙམ་པ་ལ་ང་རང་སྒེར་གྱི་ངོས་ནས་ཨ་ནི་འཆི་མེད་ལགས་ལ་ཐུགས་རྗེ་ཆེ་ཞུ་ཡ་དང་། དེ་ག་ནང་བཞིན་ཨ་ནི་གོང་ས་མཆོག་ལ་ཡ་གོ་སྐབས་བྱུང་བ་ཡིན་པས་ན་ཨ་ནི་ངེད་ཀྱི་ཚབ་བྱས་བྱས་ཨ་ནི་འཚམས་འདྲི་ཞུ་རོགས་གྱིས། And the next person that I'd like to thank is, of course, Geshe Lhakdor la. It is, the Science for Monks program is a program of the Tibetan Library and Archive, with which, of course, Geshe La is in charge of. And I feel like all of these years, he and I have been partners in finding ways to fulfill the wishes of His Holiness. And I want to thank you, Lhakdor la, for your amazing leadership and your guidance and your troubleshooting. This has not always been so easy. We know that at the beginning, we were, you know, just begging for maybe a little classroom to have the program and a little, trying to get a little attention, and it was you who kept us, guided us, had the conversations that needed to be had to move the program forward. And I can say without any hesitation, this program would not exist in its current form, in its current important form, without your leadership and your guidance. And I just want to say a very humble thank you. གཉིས་པ་འདི་ལ་ང་དགེ་བཤེས་ལྷག་རྡོར་ལགས་ལ་ཨ་ནི་ཐུགས་རྗེ་ཆེ་ཞུ་དགོས་ཡོད། ད་དགེ་བཤེས་ལྷག་རྡོར་ལགས་ཨ་ནི་ད་ལྟ་ང་ཚོ་ཚན་རིག་གི་ལས་གཞི་དེ་ཚོ་ཨ་ནི་བོད་ཀྱི་དཔེ་མཛོད་ཁང་གི་ཨ་ནི་ལས་གཞི་ཆགས་བསྡད་ཡོད་རེད། ཨ་ནི་དགེ་བཤེས་ལྷག་རྡོར་ལགས་ང་གཉིས་ཨ་ནི་ད་ཅིག་གོང་ས་མཆོག་གི་ཚན་རིག་དགོན་སྡེ་ཁག་ནང་ལ་སློབ་ཁྲིད་བྱེད་ཡ་གི་ལས་གཞི་འདི་ཨ་ནི་ལག་བསྟར་ཡོང་ཡ་ལ་ཨ་ནི་ད་མཉམ་འབྲེལ་གྱི་ཐོག་ནས་ཨ་ནི་ད་འདུག་སེ་བྱས་ལས་ཀ་ཆགས་བསྡད་ཡོད་རེད། ང་ཚོ་དང་པོ་ང་ཚོ་ལས་གཞི་འདུག་སེ་འགོ་བཙུགས་ཡོང་དུས་ཙམ་པ་ལ་ཨ་ནི་ཅིག་དཀའ་ངལ་མང་པོ་བྱུང་ཡོད་རེད། དགོན་སྡེ་ཁག་དེ་ཚོའི་ནང་ལོགས་ལ་ཅིག་ང་ཚོ་འཛིན་ཁང་ཅིག་བྱུང་བ་ཡིན་ན་ཟེར་བཟོ་འདྲ་ཅིག་ད་དེ་འདྲས་ཅིག་ནས་འཛིན་ཁང་ཅིག་ཐབས་ཤེས་བྱས་བྱས་ཨ་ནི་འགོ་བཙུགས་ཐུབ་ན་ཟེར་ཡ་གི་འདུག་སེ་བྱས་བྱས་ཨ་ནི་སྐད་ཆ་བྱུང་བསྡད་དུས་ཙམ་པ་ལ་ད་དགེ་བཤེས་ལགས་ཀྱིས་འདུག་སེ་ཡ་མ་ཐབས་ཤེས་བཏང་བྱས་གང་ལྟར་མ་ལྟར་ཨ་ནི་འཛིན་ཁང་དེ་འདྲས་ཐོབ་པ་ཙམ་མ་ཡིན་པ་ཨ་ནི་ང་ཚོའི་ཚན་རིག་གི་ལས་གཞི་དེ་ད་ལྟའི་གནས་སྟངས་ལ་ག་རེ་ཡོད་པ་དེ་ལ་ཨ་ནི་སླེབས་བསྡད་ཡོད་རེད། བྱས་ཙང་ཚན་རིག་གི་ལས་གཞི་གི་གནས་སྟངས་དེ་ད་ལྟ་ག་རེ་ཡོད་པ་དེ་སླེབས་པ་ལ་ཨ་ནི་དགེ་བཤེས་ལྷག་རྡོར་ལགས་མེད་པ་ཡིན་པས་ན་ཨ་ནི་འདུག་སེ་ཡོང་གི་ཡོད་མ་རེད། དེ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་དགེ་བཤེས་ལྷག་རྡོར་ལགས་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡོད། Thank you. And my next thank you is for the library's staff, whose efforts maybe go unnoticed by some, but certainly not by me. And I know that there has been years and years of very committed effort to this program by the entire library staff. And I just want to say how much we recognize that and appreciate it. འདི་རྗེས་ལ་ཐུགས་རྗེ་ཆེ་ཞུ་དགོས་འདི་ང་བོད་ཀྱི་དཔེ་མཛོད་ཁང་གི་ལས་བྱེད་ཚོར་ཆགས་བསྡད་ཀྱི་ཡོད། བྱས་ཙང་དཔེ་མཛོད་ཁང་གི་ལས་བྱེད་ཚོས་ཀྱིས་ང་ཚོའི་གི་ལས་གཞི་འདི་ལ་ད་ལེགས་སྐྱེས་འདྲ་བོ་ག་ཚོད་ཕུལ་གྱི་ཡོད་པ་འདི་མང་པོ་ཅིག་གིས་དོ་སྣང་བྱུང་གི་མེད་ཀྱི་རེད། དེ་ནི་མེད་ན་ངའི་ངོས་ནས་བལྟས་ཡོང་དུས་ཙམ་པ་ལ་ཨ་ནི་ཁོང་ཚོ་གིས་ད་ག་ལ་ད་བྱས་རྗེས་འདྲ་བོ་ཆེན་པོ་བཞག་བསྡད་ཀྱི་ཡོད་རེད། བྱས་ཙང་འདི་ཡིན་དུས་ཙམ་པ་ལ་ལོ་འདི་གམ་རིང་སྒང་ལ་ཁོང་ཚོས་ཀྱིས་ད་དཀའ་ངལ་ཁྱད་བསད་ཟེར་གྱི་རེད་བ། དེ་འདྲའི་གི་ཐོག་ནས་ཨ་ནི་སྐུ་ལས་བསྐྱོན་པ་དེ་ལ་ཐུགས་རྗེ་གནང་ཐུགས་རྗེ་ཆེ་ཞུ་ཡ་ཡིན། And I want to, of course, now recognize the new role that Karma has accepted as the executive director of this program. All of you know that the Karma has been involved in a very important way with the program for many years. But for me, it's particularly exciting to now see the program being run and managed not by somebody from the Tibetan community itself. I think what the vision of His Holiness is, if I can be so bold as to say that, is that this effort is, you know, is run and managed and is in the DNA of the Tibetan community. And we have had, you know, great leadership from outside that community for many years, but it's very exciting that now, 20 years later, that leadership comes from the Tibetan community itself. དེ་ག་ནང་བཞིན་ཨ་ནི་ཞུ་དགོས་ཡ་གཅིག་དེ་ཨ་ནི་ད་ལྟ་ཀརྨ་གིས་ཨ་ནི་ད་ལྟ་ལས་འགན་གསར་པ་ཅིག་འཁྱེར་བསྡད་ཀྱི་ཡོད་རེད། ཨ་ནི་སྤྱིར་བཏང་ཨ་ནི་ཀརྨ་ཡིན་པས་ན་འདིའི་སྔོན་ནས་ད་ཚན་རིག་ལས་གཞི་དེའི་ནང་ལ་ལོ་མང་པོ་ཞིག་རིང་ལ་ཨ་ནི་འབྲེལ་བ་ཡོད་པ་ཆགས་བསྡད་ཀྱི་ཡོད་རེད། དེ་མིན་ན་ད་ལྟ་ཨ་ནི་ཚོགས་པ་འདི་གི་ད་འགན་འཁྱེར་མཁན་གྱི་ཨ་ནི་ལས་འགན་ཅིག་གི་ཐོག་ནས་ལས་ཀ་བྱེད་བསྡད་ཀྱི་ཡོད་རེད། བྱས་ཙང་འདི་ག་ཅི་ནས་གལ་ཆེན་པོ་རེད་ལབ་ཡིན་པས་ན་ཨ་ནི་ཚོགས་པ་འདི་ཨ་ནི་བོད་པའི་གི་ཆེད་དུ་བཟོས་བཞག་པའི་གི་ཚོགས་པ་ཅིག་དང་ཨ་ནི་ཚོགས་པ་འདི་ཨ་ནི་འགན་འཁྱེར་མཁན་འདི་ཁོ་བོད་པ་སླེབས་ཡོང་དུས་ཙམ་པ་ལ་ཨ་ནི་ད་འདི་ག་ལབ་དགོས་རེད། ད་གལ་ཆེན་པོ་ཟེར་གྱི་ཡོད་ནི་རེད། ད་གནད་འགག་ཆེན་པོ་ཆགས་བསྡད་འདུག་ད་ལྟ་བར་དུ་ལོ་20་གི་རིང་སྒང་ལ་ཨ་ནི་ཕྱི་ལོགས་ཀྱི་ད་མི་དེ་ཚོ་གིས་ལས་ཀ་བྱས་བྱས་ཨ་ནི་འགན་འཁྱེར་ཡོད་རེད། ཡག་པོ་ཞེ་དྲག་བྱུང་ཡོད་རེད། ཡིན་པས་ན་ཨ་ནི་ད་བོད་པ་རང་གི་འགན་འཁྱེར་ཡག་གི་གནས་སྟངས་ཅིག་སླེབས་ཡོང་དུས་ཙམ་པ་ལ་བོད་པ་རང་གི་གནས་ཚུལ་དེ་ཡར་མགོ་ཚོས་ཀྱི་རེད་ཟེར་ཡ་ཞིག་འདུག་ད་DNAཟེར་དུས་ཙམ་པ་ང་ཚོ་རིགས་རྫས་ཟེར་གྱི་ཡོད། འདི་ལ་ཙམ་པ་ལ་བོད་པ་རང་གི་ནང་ལོགས་ནས་ཡར་སླེབས་བསྡད་པ་ཡིན་པ་སོང་ཙང་ཨ་ནི་འདི་དཔེ་གལ་ཆེན་པོ་ཆགས་ཀྱི་འདུག So now, maybe my last thank you is for the members of the third cohort. This is a very special group, and I have had the good fortune to be able to spend many days together with all of you. And I know that I know the level of commitment that you have had and the work that you've done. And I think that a really great example of that commitment and that work is the exhibition that stands outside the building that you're all in right now. བྱས་ཙང་ད་ཐུགས་རྗེ་ཆེ་ཞུ་དགོས་ས་མཐའ་མ་འདི་ད་ལྟ་སྣེ་ཁྲིད་རུ་ཁག་གསུམ་པའི་སློབ་མ་ཚོ་ཆགས་བསྡད་ཀྱི་ཡོད། བྱས་ཙང་འདི་སྔོན་གྱི་ཟབ་སྦྱོང་དེ་ཚོའི་སྐབས་ལ་ཁྱེད་རང་ཚོ་ཨ་ནི་འདུག་སེ་བྱས་ང་མཇལ་ཡག་གི་སྐལ་བ་བཟང་པོ་བྱུང་ཡོད་རེད། ལོ་མང་པོ་ཞིག་རིང་སྒང་ལ་ཁྱེད་རང་ཚོ་གིས་དཀའ་ལས་བརྒྱབ། དཀའ་ལས་བརྒྱབ་པའི་གི་འབྲས་བུ་ལ་ཨ་ནི་ད་ལྟ་ཁང་པ་འདི་གི་ཕྱི་ལོགས་ལ་ད་ལྟ་མཐོང་བསྡད་ཡག་གི་ཨ་ནི་ཁྱེད་རང་ཚོ་གི་འགྲེམས་སྟོན་འདི་བཟོས་ཡོད་རེད་བ། བྱས་ཙང་འདི་ཙམ་པ་ལ་ཁྱེད་རང་ཚོ་གིས་ད་དཀའ་ལས་བརྒྱབ་པ་ནང་བཞིན་ཨ་ནི་འབྲས་བུ་འདི་མཐོང་ཡག་ཡོད་བསྡད་པ་ཅིག་ཆགས་བསྡད་ཡོད་རེད། ཨ་ནི་ཁྱེད་ཚོ་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། The exhibition is very important because it is a great example of an opportunity for the monks and nuns to share their knowledge of science with the broader Tibetan community and with the broader world community. བྱས་ཙང་ཚན་རིག་གི་ད་ལྟ་ལག་བསྟར་བྱེད་སྒོའི་འཆར་གཞི་འགྲེམས་སྟོན་འདི་བཟོ་ཡ་འདི་ཨ་ནི་ག་ཅི་ནས་གལ་ཆེན་པོ་རེད་ལབ་ཡིན་པས་ན། ཨ་ནི་ལག་བསྟར་བྱེད་སྒོའི་གི་འགྲེམས་སྟོན་འདི་གི་བརྒྱུད་ནས་ཨ་ནི་ད་བོད་པའི་གི་དགེ་འདུན་པ་ཁྱེད་རང་ཚོ་གི་ཨ་ནི་ཚན་རིག་སྐོར་ལ་སྦྱངས་བཞག་པའི་གི་ཤེས་བྱ་དེ་ཚོ་ཨ་ནི་སྤྱིར་ཨ་ནི་བོད་པའི་གི་སྤྱི་ཚོགས་རེད། དེ་ག་ནང་བཞིན་ཨ་ནི་འཛམ་བུ་གླིང་གི་སྤྱི་ཚོགས་སྤྱི་ལ་ཕར་ཤེས་བྱ་དེ་ཚོ་མཉམ་སྤྱོད་བྱེད་ཐུབ་ཡག་གི་ཆེད་དུ་ལ་ཨ་ནི་འགྲེམས་སྟོན་དེ་ཚོ་དཔེ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། We are not studying science just out of curiosity. We are studying science so that we can help to make the world a better place. ང་ཚོ་གི་ཚན་རིག་སློབ་སྦྱོང་བྱེད་ཡ་འདི་ཁོ་ཤེས་འདོད་ཀྱི་ཀུན་སློང་གཅིག་པུ་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཚན་རིག་སྦྱང་གི་ཡོད་མ་རེད། ང་ཚོ་གི་ཚན་རིག་སྦྱང་དགོས་ཡ་རྒྱུ་མཚན་འདི་གཙོ་བོ་འདི་ཨ་ནི་འཛམ་བུ་གླིང་གི་མི་གཞན་ལ་ཕན་ཐོགས་ཡ་གི་ཆེད་དུ་ལ་ཨ་ནི་ཚན་རིག་སློབ་གཉེར་བྱེད་ཀྱི་ཡོད་རེད། And a very important way to do that is to remember that in the vision of His Holiness, that it's very important to think about this program not just as Western scientists teaching the monastics, but very much a two-way conversation. བྱས་ཙང་ད་འདི་འདྲས་ཀྱི་ཨ་ནི་ཕར་གཞན་ལ་ཕན་ཐོགས་ཡ་གི་ཨ་ནི་ད་ཀུན་སློང་འཁྱེར་བྱས་དེ་ཚན་རིག་དེ་སྦྱང་ག་ཚན་རིག་སྦྱང་ཡ་དང་ཚན་རིག་གི་ཤེས་རྒྱ་མཉམ་སྤྱོད་བྱེད་པའི་སྐབས་སུ་ལ་ཨ་ནི་ལས་གཞི་འདི་གི་ཆེད་དུ་ལ་སྐུ་མདུན་གྱི་དགོངས་གཞི་ག་རེ་ཡིན་པ་འདི་ཨ་ནི་ཤེས་དགོས་ཡ་འདི་ང་ཚོ་བློ་ལ་ངེས་དགོས་ཡ་འདི་དྲན་གསོ་བྱེད་དགོས་ཡ་འདི་ཨ་ནི་གལ་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་ཡོད་རེད། ང་ཚོ་གི་ལས་གཞི་འདི་ཨ་ནི་ནུབ་ཕྱོགས་ཀྱི་ཚན་རིག་པ་ཚོས་ཀྱི་ཨ་ནི་ཁྱེད་རང་ཚོ་ལ་སློབ་ཁྲིད་བྱེད་ཡ་དེ་གཅིག་པུ་མ་ཡིན་པ། ཕྱོགས་གཉིས་ཕན་ཚུན་གཉིས་ཀའི་ངོས་ནས་ཨ་ནི་ཅིག་ཤེས་བྱ་ཕར་སྤྲོད་ཚུར་ལེན་གཉིས་ཀ་བྱེད་ཡ་ཡོད་པའི་གི་ཨ་ནི་ལས་གཞི་ཅིག་ཡིན་པ་འདི་ཨ་ནི་ཤེས་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། There is much that we can learn from the Western scientists, but there is also much that the Western scientists can learn from all of you. And we need this common language of science to be able to have that conversation. བྱས་ཙང་ཨ་ནི་ཚན་རིག་པ་ཚོའི་ཕྱོགས་ནས་རྩ་ནས་ཨ་ནི་ཁྱེད་རང་ཚོས་ཀྱི་ཨ་ནི་ག་ཚོད་སྦྱང་རྒྱུ་ཡོད་པ་ནང་བཞིན་ཨ་ནི་ཁྱེད་རང་ཚོའི་རྩ་ནས་ཕར་ཚན་རིག་པ་ཚོས་ཀྱི་ཨ་ནི་སྦྱང་རྒྱུ་ཡོད་དེ་ཡོད་རེད། བྱས་ཙང་ད་ང་ཚོ་འདི་འདྲའི་ཕྱོགས་གཉིས་ཕན་ཚུན་བར་ལ་གི་ཨ་ནི་ཅིག་ཤེས་བྱ་སྤྲོད་ལེན་གྱི་ལས་དོན་འདི་ཡག་པོ་ཡོང་ཡ་ལ་ཕྱོགས་གཉིས་ཕན་ཚུན་གྱི་ད་གོ་བརྡ་སྤྲད་སྟངས་ཟེར་གྱི་ནི་རེད། ད་གཉིས་ཀྱི་གྲོས་མོལ་གྱི་ཐོག་ནས་ལས་གཞི་འདི་ཚོ་ཨ་ནི་གལ་ཆེན་པོ་ཆགས་བསྡད་ཡོད་རེད། So I would just finish now by saying that the continuation of this two-way conversation is now greatly amplified by the possibilities that the new long-distance learning center that was built under the guidance and leadership of Geshe Lhakdor la is now complete. བྱས་ཙང་ད་ང་ཚོ་ཕྱོགས་གཉིས་ཕན་ཚུན་གྱི་བར་གྱི་ཨ་ནི་ད་ལས་གཞི་འདི་ཕན་ཚུན་གཉིས་ཕན་གྱི་ཨ་ནི་ལས་གཞི་འདི་ཁོ་ཤུགས་ཆེན་པོ་ཆགས་ཡ་དང་རྒྱ་ཆེན་པོ་ཆགས་ཐུབ་ཡ་ལ་ད་ལྟ་དཔེ་མཛོད་ཁང་གི་ད་ཚན་རིག་སྡེ་ཚན་གྱི་ནང་ལོགས་ལ་ང་ཚོ་རྒྱང་སྐྱོད་ཀྱི་ད་ལྟ་འཛིན་ཁང་ཟེར་ཡ་ཅིག་དྲ་ཐོག་གི་སློབ་ཁྲིད་བྱེད་སའི་གི་ཚན་པ་ཅིག་བཟོས་ཡོད་རེད་བ། བྱས་ཙང་ད་འདི་འདྲས་ཅིག་དགེ་བཤེས་ལྷག་རྡོར་ལགས་ཀྱིས་ད་སྣེ་ཁྲིད་པའི་གི་འོག་ལ་གསར་པ་བཟོ་ཐུབ་ཡོད་རེད། བྱས་ཙང་འདི་བཟོ་ཐུབ་པའི་གི་རྒྱུ་མཚན་ལ་བརྟེན་ནས་ད་ལས་གཞི་འདི་ཚོ་ཨ་ནི་རྒྱ་ཆེར་འགྲོ་ཐུབ་ཡ་དང་ཤུགས་ཆེར་བཏང་ཐུབ་ཡ་ལ་ཨ་ནི་ཕན་ཐོགས་ཡོད་རེད་བསམ་གྱི་འདུག། It's great to share our knowledge with a physical exhibition, but then we have to wait for somebody to come and walk by. Now with this long distance learning center, we can have this two-way conversation all around the world. བྱས་ཙང་ད་ང་ཚོ་ཅིག་འགྲེམས་སྟོན་གྱི་རྒྱུ་ཆ་དངོས་སུ་སྟོན་བྱས་མ་འདི་འདྲའི་གི་ད་ཚན་རིག་གི་ཤེས་བྱ་ངོ་སྤྲོད་བྱེད་ཡ་ད་ཕྱོགས་གཉིས་ཕན་ཚུན་བར་གྱི་ཤེས་བྱ་སྤྲོད་ལེན་བྱེད་ཡ་འདི་ཁོ་ཡོང་གི་ཡོད་རེད་བ། ཡིན་ན་འདི་ལ་ཡོང་བ་ལ་མི་དངོས་སུ་ཅིག་སླེབས་ཨ་ནི་འདི་ལ་འགྲེལ་བཤད་རྒྱག་བསྡད་དགོས་ཀྱི་འདུག་བ། བྱས་ཙང་ཁོ་ད་ད་ལྟ་ང་ཚོ་དྲ་ཐོག་གི་ཨ་ནི་ཐོག་ནས་མར་སློབ་ཁྲིད་བྱེད་ཡ་གི་ཆ་རྐྱེན་དེ་ཡོད་ཡོང་དུས་ཙམ་པ་ལ་ཨ་ནི་ང་ཚོ་གི་ག་རེ་སྦྱངས་བཞག་པའི་གི་ཤེས་བྱ་དེ་ཕར་མཁོ་སྤྲོད་བྱེད་ཡ་གི་ལ་ཨ་ནི་ཡིན་གཅིག་མིན་གཅིག་ཨ་ནི་མི་གཅིག་ཕན་ཚུན་ཡོང་བྱས་འགྲམ་དེར་འགྲེལ་བཤད་རྒྱག་ཏུ་མ་དགོས་པ་ཨ་ནི་ཕར་འཛམ་བུ་གླིང་མང་པོ་ཅིག་ལ་ཁྱབ་ཐུབ་ཡ་གི་གནས་སྟངས་ཡོང་གི་ཡོད་རེད་བ། So now I will let you continue your conversation and not take any more of your precious time. I would like to send my greetings to all of you from my family, who many of you have met over the years. We treasure the times that we get to spend with all of you, and we look forward to many, many more years of working together, spending time together, sometimes having fun together, but most importantly, working together to fulfill the wishes of His Holiness the Dalai Lama. Thank you. བྱས་ཙང་ད་ངས་ཀྱིས་མང་པོ་ཅིག་ཞུ་གི་མེད། བྱས་ཙང་ཁྱེད་རང་ཚོ་གི་དུས་ཚོད་དེ་མ་ཟད་པའི་ཐོག་ནས་ཨ་ནི་ཚང་མ་ལོ་ལ་ཐུགས་རྗེ་ཆེ་ཞུ་ཡ་བྱས། ལྷག་པར་དུ་ཨ་ནི་ངའི་ནང་མི་གི་ཚབ་ཞུས་བྱས་ཁྱེད་རང་ཚོ་ལ་ཐུགས་རྗེ་ཆེ་ཞུ་གི་ཡོད། ཨ་ནི་ངའི་ནང་མི་དེ་ཁྱེད་རང་ཚོ་མང་པོ་ཅིག་ལ་འདུག་སེ་བྱས་ཨ་ནི་ཐུག་མྱོང་ཡོད་རེད། བྱས་ཙང་ནང་མི་གི་ངོས་ནས་ཨ་ནི་ཁྱེད་རང་ཚོ་མཉམ་དུ་དུས་ཚོད་སྐྱེལ་རྒྱུ་བྱུང་བ་འདི་རྩ་ཆེན་པོ་ཞེ་པོ་ཅིག་བརྩི་གི་རེད། བརྩི་གི་ཡོད། དེ་ག་ནང་བཞིན་མ་འོངས་པ་ལ་ཡིན་པས་ན་ཨ་ནི་ཁྱེད་རང་ཚོ་མཉམ་དུ་དུས་ཚོད་སྐྱེལ་ཡ་དང་སྐབས་རེ་ཅིག་སྣང་བ་སྤྲོ་སྤྲོ་བྱས་ནས་བསྡད་ཡ། ད་འདི་ལས་ཀྱང་གལ་ཆེ་བ་དེ་ང་ཚོ་མུ་མཐུད་ནས་ཅིག་དུས་ཚོད་རིང་པོ་ཞིག་རིང་སྒང་ལ་ཕར་ཨ་ནི་མཉམ་རུབ་ཀྱི་ཐོག་ནས་ལས་ཀ་བྱེད་ཡ་དེ་ཡོང་བའི་གི་སྨོན་ལམ་དང་རེ་བ་བྱེད་ཀྱི་ཡོད། ཨ་ནི་ཚང་མ་ལོ་ལ་ཐུགས་རྗེ་གནང་། Thank you. Thank you. ཨོ་ལགས་སོ། རྣམ་པ་ལྷན་རྒྱས་ཚོ་ཨ་ནི་བགྲོ་གླེང་ཟེར་གྱི་ཡོད་ནི་རེད། གྲོས་བསྡུར་ཟེར་གྱི་ཡོད་ནི་དངོས་གཞི་འདི་འདུག་སེ་བྱས་ཨ་ནི་འགོ་འཛུགས་ཞུ་ཡ་བྱས། ད་དེ་རིང་ང་ཚོ་ད་ལྟ་འདི་སྐད་ཆ་བཤད་ཡ་གི་བརྗོད་གཞི་འདི་ག་རེ་ཟེར་ལབ་ཡིན་པས་ན། ཨ་ནི་འདས་པའི་ལོ་20་གི་རིང་སྒང་ལ་ང་ཚོ་ཨ་ནི་གྲུབ་འབྲས་ག་རེ་ཐོན་ཤག་ག་རེ་བྱས་ཤག་ཡང་མིན་ན་ང་ཚོ་གི་ད་ལྟ་བར་དུ་ད་ལས་ཀ་འདི་བྱེད་པའི་བརྒྱུད་རིམ་གྱི་ནང་ལོགས་ལ་ང་ཚོ་ཚོ་ཐོབ་ཡ་འདི་ག་རེ་ཐོབ་ཤག་ག་རེ་ཐོབ་པ་དང་ག་རེ་བྱུང་བ་འདི་ལ་གཞི་བཞག་བྱས་ད་མ་འོངས་པ་ལ་ག་རེ་བྱེད་ཀྱི་ཡོད་ས་རེད་ཟེར་ཡ། ད་དེ་འདྲ་ཅིག་གི་ཐོག་ནས་ཨ་ནི་ང་ཚོ་དེ་རིང་འདུག་སེ་འཛོམས་བྱས་ཨ་ནི་སྐད་ཆ་ཅིག་བཤད་ཀྱི་ཡོད་རེད། སྐད་ཆ་འདི་བཤད་མཁན་གྱི་དང་པོ་འདི་ཨ་ནི་ད་གཏམ་བཤད་པ་དགེ་བཤེས་ལྷག་རྡོར་ལགས་ཆགས་བསྡད་ཀྱི་ཡོད། དགེ་བཤེས་ལགས་ཀྱིས་སྤྱི་ཡོངས་ཀྱི་ཐོག་ནས་ད་ང་ཚོ་གི་ལས་གཞི་འདི་ངོ་སྤྲོད་ཟེར་གྱི་ཡོད་ནི་རེད། ཨ་ནི་ད་ད་ལྟ་བར་དུ་ག་རེ་བྱུང་ཡོད་པ་དང་མ་འོངས་པ་ལ་ཨ་ནི་ཁ་ཕྱོགས་ག་འདྲ་ཅིག་ལ་ཕྱིན་པ་ཡིན་པས་ན། ད་ད་ཅི་ཕྱོགས་གཉིས་ཕན་ཚུན་གྱི་ཕྱོགས་གཉིས་ཀྱི་ཐོག་ནས་ད་གྲོས་བསྡུར་བྱེད་ཡ་ཡོད་པ་དང་ཕན་ཐོགས་བྱེད་འདོད་ཡོད་པའི་གི་ལས་གཞི་ཡིན་ཟེར་གྱི་ཡོད་རེད་བ། བྱས་ཙང་ཕྱོགས་གཉིས་ཀྱི་ཐོག་ནས་ང་ཚོ་ཕན་ཐོགས་ག་རེ་ཡོང་ས་རེད། ག་རེ་བྱེད་ཡ་འདུག་ཟེར་ཡ་དེའི་ཐོག་ལ་དགེ་བཤེས་ལགས་ཀྱིས་སྐར་མ་5་ཅིག་ཨ་ནི་གཏམ་བཤད་བྱེད་རོགས་བྱེད་ཟེར་ཞུ་ཡ་ཡིན། བརྗོད་གཞི་དེའི་ཐོག་ལ་དེ་དང་འབྲེལ་བ་ཡོད་དེ་གིན་མང་པོ་ཅིག་ཐ་ན་ཞོགས་ཀས་རིང་དྲགས་མེད་ན་ཐུང་དྲགས་མེད་པ་ཅིག་ཞོགས་ཀས་བཤད་ཚར། ད་དེའི་ནང་ལ་གང་ལ་གང་འཚམ་འགྲིག་བསྡད་ཡོད། ཡིན་ན་ངས་སྐབས་སུ་བབ་པ་འདི་ང་རང་སྒེར་གྱི་བསམ་བློ་བཏང་སྟངས་སྐོར་ལ་ཚིག་ཁ་ཤས་ཅིག་ཞུས་ན་གཅིག་བྱས་ན་འབྲེལ་བ་ཆགས་ཀྱི་རེད་བསམ་སོང་། ངས་བོད་ཀྱི་དཔེ་མཛོད་ཁང་ལ་ལས་ཀ་བྱེད་པའི་སྐབས་ལ་ད་ང་རང་གི་བསམ་བློ་རྒྱབ་ལྗོངས་ཅིག་བྱས་ནས་བྱེད་ཀྱི་ཡོད་རེད། ལས་ཀ་མང་པོ་བྱས། དཔེར་ན་ཆ་བཞག་པ་ཡིན་ན་ངས་རྒྱབ་ལྗོངས་ད་ཁ་ཤས་ཡོད་རེད་དེ། ད་མང་པོ་གི་དཔེ་མཛོད་ལས་བྱེད་ཀྱིས་ཅིག་བྱས་ན་ཧ་གོ་གི་ཡིན་མ་རེད། གཅིག་ངས་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། དཔེར་ན་ང་ཚོ་འགྲེམས་སྟོན་ཁང་འདྲ་བོ་ཅིག་ཕྱིན་པ་ཡིན་ན། ཨ་ནི་འགྲེམས་སྟོན་ཁང་ནང་ལོགས་ལ་ཨ་ནི་སྐུ་རྙིང་པ་དང་ཐང་ག་རྙིང་པ་རྩ་ཆེན་པོ་ཞེ་པོ་ཅིག་འདུག་འདི་རྙིང་པ་ཞེ་པོ་ཅིག་རེད་ཟེར། འདི་རྐྱང་རྐྱང་བསྡད་རྒྱུ་མི་འདུག་དེ་ཚོ་རྩ་ཆེན་པོ་རེད། སྔོན་མ་ནས་ཡོང་བསྡད་ཀྱི་རེད། ཡིན་ན་ད་ལྟའི་མི་ཚོ་ག་རེ་རེད། ཚང་མ་ལག་རྡུམ་རྐྱང་རྐྱང་རེད་པས། བཟོ་མི་ཤེས་མཁན་རྐྱང་རྐྱང་རེད་པས། བོད་པའི་རིག་གཞུང་ཉམས་ཚར་རེད་པས་ཟེར། དེ་མ་ཡོང་བའི་ཆེད་དུ་Continuity of Tibetan Culture in Exiles། བོད་ཀྱི་རིག་གཞུང་མུ་མཐུད་ནས་སྐྱབས་བཅོལ་དུ་གནས་པ་ཟེར་འདི་བྱས་ནས། ཨ་ནི་ངས་དེང་སང་གི་ད་ལག་ཤེས་ཡག་པོ་ཡོད་དེ་ངས་ཚང་མ་ལ་རེ་སྐུལ་བྱས་བྱས་ནས་གསར་པ་མང་པོ་བཟོ་གི་ཡོད་རེད། ད་ལྟ་ཁྱེད་རང་ཚོ་ཡག་པོ་ཅིག་ལྟ་དང་གང་ལ་གང་འཚམ་ད་མི་དངུལ་མང་པོ་བཏང་དགོས་དུས་ཞེ་པོ་ཞེ་པོ་རྒྱས་པོ་ཡོང་གི་ཡོད་མ་རེད་དེ། ག་ལེ་ག་ལེ་འཚོལ་སྒྲུབ་ཅིག་བྱས་བསྡད་ཀྱི་ཡོད་རེད། བསམ་བློ་བཏང་སྟངས་གཅིག་དེ་འདྲ་རེད། བསམ་བློ་བཏང་སྟངས་གཅིག་དཔེ་མཛོད་ཁོར་ཡུག་ནང་ད་དམིགས་བསལ་གྱི་ཞེ་པོ་ཞེ་པོ་ད་གང་ཡང་ཡོད་མ་རེད། དེ་ཡིན་ན་ཏོག་ཙམ་ཏོག་ཙམ་མཐོང་ཡ་ཡོད་མཁན་ཅིག་ག་རེ་ཟེར་ན། བོད་པའི་མི་འབོར་ཆུང་ཆུང་རེད། དཔལ་འབྱོར་གྱི་ནུས་ཤུགས་འདི་སྐྱོ་བོ་རེད། དེ་འདྲ་ཡིན་ཙང་ང་ཚོ་སྤྱང་པོ་བྱེད་དགོས་འདུག་ཟེར་ལས་གཞི་གཅིག་ངས་བསམ་བློ་བཏང་གི་ཡོད་རེད། སྤྱང་པོ་བྱེད་དགོས་འདུག་ཟེར་དུས་དེང་སང་གི་བརྒྱུད་ལམ་བེད་སྤྱོད་གཏང་དགོས་འདུག་ཟེར་གོ་རེད། གཞན་ང་ཚོ་བོད་པའི་གཏམ་དཔེ་ཅིག་ཡོད་རེད། མི་ག་རེ་ཟེར་གོ་རེད། མི་མང་ན་རོ་མང་། མི་ཉུང་ན་རོ་ཉུང་ཟེར་ཡོད་རེད། དེ་ལབ་དགོས་ག་རེ་ཟེར་ན། མཚམས་མཚམས་ང་ཚོ་རྦད་དེ་མི་ཉུང་ཉུང་ཡིན་དུས་སེམས་ཤུགས་ཆག་ཡ་ར་ཡོང་གི་ཡོད་རེད་བ། ཡིན་ན་དེང་སང་དུས་ཚོད་ལ་བརྒྱུད་ལམ་དེ་ཚོ་ཡག་པོ་ཅིག་བེད་སྤྱོད་བཏང་ཐུབ་ན། ཨ་ནི་ཁོ་རྦད་དེ་ག་པར་ཡིན་ན་འཛམ་བུ་གླིང་ལ་ད་མཐེབ་ཀྱུ་གཅིག་མནན་ནས་བ་ཊན་གཅིག་མནན་ནས་ག་པར་ཡིན་ན་སླེབས་ཐུབ་པའི་དུས་རབས་ཅིག་སླེབས་བསྡད་ཡོད་དུས། འདི་བྱེད་དགོས་འདུག་ཟེར་བྱས་ནས། ཨ་ནི་ད་ལྟ་ཚན་རིག་གི་ལས་གཞི་ལ་སོགས་པ་དང་། ད་དེ་མིན་པའི་གི་ང་ཚོ་ད་བརྒྱུད་ལམ་མང་པོ་ཅིག་ད་ཁྱེད་རང་ཚོས་བལྟས་ན་ཧ་གོ་ཡ་ཡོད་རེད། བྱེད་དུས་གང་ལ་གང་འཚམ་ཅིག་བྱེད་ཐུབ་ཀྱི་ཡོད་རེད། བྱེད་དུས་ད་དུས་ཚོད་ཚང་མ་ད་ག་རེ་ཟེར་དགོས་རེད། ད་མ་འོངས་པའི་ཁ་ཕྱོགས་ལ་འགྲོ་ཡས་ཀྱི་བསམ་བློ་ཅིག་བཏང་ནས་བྱེད་ཀྱི་ཡོད་རེད། ཡང་གཅིག་ལོག་རྟོག་ར་བ་ཏོག་ཙམ་ཡོང་མི་སྲིད་པ་མིན་པ་ཅིག་སྒང་ལ་ངས་ཅིག་ཞུས་པ་ཡིན་ན། ང་དཔེ་མཛོད་ཀྱི་ལས་གཞི་འདི་ནང་སླེབས་དུས་ད་ཚན་རིག་གི་ལས་གཞི་ང་ཚོ་ལས་མ་ཡག་ཐག་ཆོད་བྱས་ཡོད་རེད། ད་ཞོགས་ཀས་ངས་བཤད་ཟེར་བ་ནང་བཞིན་བྱས་ཡོད་རེད། དེ་ནི་ང་བོད་ཀྱི་དཔེ་མཛོད་ཁང་ལ་ངའི་ལས་ཀ་གཙོ་བོ་དེ་ཚན་རིག་དམིགས་ནས་བྱེད་ཀྱི་མེད་ད། དེ་ཡང་ལོག་རྟོག་ཅིག་སེལ་དགོས་ཀྱི་འདུག་གང་ཟེར་ན་ངའི་དམིགས་བསལ་གཙོ་བོ་བོད་པའི་རིག་གཞུང་བདག་པོ་རྒྱག་ཡ་ལ་བྱེད་ཀྱི་ཡོད། གང་ཟེར་ན་བོད་པའི་རིག་གཞུང་འདི་ཤི་འགྲོ་གི་ཡོད་རེད། ཚན་རིག་ཤི་འགྲོ་གི་ཡོད་མ་རེད། ཡིན་ན་ཡང་མི་འདི་གལ་ཆེན་པོ་རེད་པས་ཟེར་ན་གལ་ཆེན་པོ་རེད། ཡིན་ན་གཅིག་ནས་སྐྱབས་མགོན་རིན་པོ་ཆེས་གསུངས་ཡོད་རེད། གཉིས་ནས་ཧ་ཅང་གལ་ཆེན་པོ་རེད། དེ་འདྲ་ཡིན་ཙང་ད་ངས་འདི་དོན་དག་ག་རེ་རེད་ཟེར་ན། དམིགས་ཡུལ་གཙོ་བོ་དེ་བོད་པའི་རིག་གཞུང་ཤི་འགྲོ་མཁན་འདི་བདག་པོ་རྒྱབ་པའི་དགོས་འདུན་ཡོད་དུས། ཚན་རིག་སྦྱང་བ་ཡིན་ན་ཡང་དེ་བོད་པའི་རིག་གཞུང་ལ་སྨན་ཡས་ཅིག་ལ་བསམ་བློ་བཏང་ནས། ཐ་སྙད་ཕབ་སྒྱུར་བྱས་ན་བོད་པའི་རིག་གཞུང་ཕྱུག་ཏུ་འགྲོ་གི་ཡོད་རེད། རེད་བ། ཨ་ནི་བོད་པའི་གི་ད་ལྟ་ནང་ཆོས་ཀྱི་བསམ་ཚུལ་དེ་གྱད་ཚན་རིག་གི་བསམ་ཚུལ་དེ་མཐུན་ནས། རེད་བ། དཔེ་དང་ད་སྒྲུང་དང་རྒྱུ་མཚན་ག་རེ་ཡིན་ན་དེ་འདྲ་འཁྱེར་ཡོང་ནས་བཤད་པ་ཡིན་ན། ཨ་ནི་ཁོ་ཟབ་ཏུ་འགྲོ་གི་ཡོད་དུས། དེ་འདྲ་ཡིན་དུས་དེ་ཚོ་ད་བསམ་བློ་དེ་འདྲ་ཅིག་བཏང་ནས་ད་ལས་གཞི་མང་པོ་ཅིག་བྱས་བསྡད་ཀྱི་ཡོད་རེད། དཔེར་ན་ད་ལྟ་ཝི་ལི་ཡམ་ཇེམ་སི་ཟེར་མཁན་འདི་ད་རྦད་དེ་ད་དུས་རབས་མང་པོའི་ནང་ལ་དངོས་གནས་དྲང་གནས་སེམས་ཁམས་རིག་པ་སྒང་ལ་ཧ་ཅང་གི་སྐད་གྲགས་ཆེན་པོ་ཅིག་ཁོ་རང་གིས་ཨ་ནི་བོད་པའི་གི་སེམས་ཁམས་རིག་པ་དང་། ལྷག་པར་དུ་ད་ལྟ་བོད་པའི་གི་ད་ལྟ་སེམས་ཀྱི་རྒྱུན་ཟེར་ཡོད་རེད་བ། སེམས་ཀྱི་རྒྱུན། Mind Stream ཟེར་དེ་ལ་དོ་སྣང་ཞེ་པོ་ཅིག་བྱས་ནས་ཁོ་རང་གིས་དེ་འདྲ་བཤད་ཡོད་འདུག་བ། བཤད་ནས་ལྷག་པར་དུ་ཨ་ནི་སྒོམ་གྱི་སྐོར་ལ་སྐད་ཆ་བཤད་ཡོང་དུས་ད་དགོས་ག་དུས་རབས་21 22ནང་ལ་ད་སེམས་ཁམས་རིག་པ་ནང་ལ་སློབ་ཚན་གཙོ་བོ་འདི་ཚོ་ཆགས་ཀྱི་རེད་ད། ཁོ་མ་འོངས་ལུང་བསྟན་ར་བ་དེ་འདྲ་བཤད་འདུག་བ། ད་ད་ག་ནང་བཞིན་ང་སྐར་མ་5་ལ་མང་པོ་དྲངས་ཡ་ཡོད་མ་རེད་དེ། ཚན་རིག་པ་འགའ་ཤས་ཤེས་དུས་ང་ཚོ་ག་རེ་ཟེར་བ་རེད་དེ། ཤེས་རབ་སྙིང་པོ་ནང་གི་གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ་ཟེར་གཅིག་པ། ཧ་ལམ་གཅིག་པ་གཅིག་རྐྱང་དེ་འདྲ་བཤད་ཆོག་དེ་འདྲ་ཚན་རིག་ནང་ལ་འདུག་ ནུབ་ཕྱོགས་པའི་ལྟ་གྲུབ་དེ་འདྲ་ནང་ཀློག་ཡོང་དུས་ད་ང་ཚོ་གི་ང་ཡོད་དེ་མེད་ཟེར་ང་ཚོ་བཤད་བསྡད་མང་པོ་ཞེ་པོ་ཅིག་ཡོད་རེད་པ། དེ་ཚོའི་ནང་ལ་ཁོ་ཚོས་དཔྱད་པ་བྱས་ནས་དཔེ་དེ་དངོས་གནས་དྲང་གནས་the concept of I is a very slippery idea. Slippery འཇུ་ས་མེད་དེ་ཡིན་འགྲོ་དེ་ཡིན་དེ་འདྲ་ད་དེ་དཔྱད་པ་མང་པོ་འདུག་བྱས་ཙང་ངས་འདི་ག་རེ་བྱས་ནས་ཞུ་དགོས་ཟེར་ན། དུས་ཚོད་རིང་མང་པོ་ཅིག་ང་ཚོས་ད་ཤེས་བྱའི་ནང་ལ་སྦྱང་ཡས་ཡོད་ཙང་ད་རྣམ་པ་ཚོ་གིས་གང་ལ་གང་འཚམ་ད་ལྟ་quantum physics ད་མང་པོ་ཞེ་པོ་ཅིག་ང་ཚོས་སྦྱངས་བསྡད་ཡོད་དུས། འདས་པའི་ནང་ལ་ད་སྡོམ་ཅིག་བརྒྱབ་པ་ཡིན་ན་འདས་པའི་ནང་ལ་ད་ཕྱོགས་གཅིག་ནས་བལྟས་ན་ད་ལྟ་གཞི་ནས་འགོ་ཚུགས་པ་རེད་ཟེར་ལབ་པ་རེད། སྐུ་མདུན་གྱིས་ལོ་100་ཟེར་རྗེས་ལ་གཅིག་མི་ཡོང་ངས་ཟེར་ད་དེ་འདྲའི་ཕུགས་རྒྱང་རིང་པོ་ཅིག་བསམ་བློ་བཏང་དགོས་ཀྱི་ཡོད་རེད། དེ་ཡིན་ན་འདས་པའི་ལོ་20་ནང་ལ་ཡང་གང་ལ་གང་འཚམ་གྲུབ་འབྲས་བྱུང་བསྡད་པ་ཅིག་ང་ཚོས་ཧ་གོ་བ་ཡིན་ན་དེ་གི་ཕན་ཐོགས་ཡོད་པ་ཅིག་མཐོང་ན་མུ་མཐུད་ནས་བྱེད་ཡས་ཀྱི་སེམས་ཤུགས་ཅིག་འཕར་ཡས་ཡོད་ཙང་དེ་གལ་ཆེན་པོ་ཞིག་རེད། ད་དཔེར་ན་ཚིག་གཉིས་ཀྱི་ནང་ལ་ཞུས་པ་ཡིན་ན། ད་ལྟ་བར་དུ་ཟབ་སྦྱོང་ཁོ་རང་རང་ད་དཔེ་མཛོད་ཀྱི་འོག་ལ་ཡོད་བསྡད་མཁན་ད་འབྲེལ་བ་ཡོད་བསྡད་མཁན་ཟབ་སྦྱོང་དང་དེ་མིན་པའི་ཟབ་སྦྱོང་མང་པོ་བྱས་ནས་ཟབ་སྦྱོང་ལ་དངོས་སུ་ཞུགས་ནས་ད་ཚན་རིག་སྦྱང་མཁན་ཁོ་རང་དགེ་འདུན་སྟོང་ཕྲག་ཁ་ཤས་བྱུང་ས་རེད། ད་དགོན་པ་རང་ནང་ལ་སྦྱངས་བསྡད་མཁན་ལ་དགེ་འདུན་དཔེ་ཆ་སྟོང་ཕྲག་མང་པོ་རེད། ད་ཧ་ལམ་གྲྭ་པ་མང་ཆེ་གིས་ཚན་རིག་ལ་ཏོག་ཙམ་ཐུགས་བསམ་མ་བྱེད་མཁན་མེད་བསྡད་མཁན་བཟོ་འདྲ་ཧ་ལམ་དེ་འདྲས་ཅིག་ཆགས་བསྡད་ཡོད་རེད། དེ་བྱེད་དུས་ཁོ་རང་དཔེ་དེ་ད་བོད་པའི་སྤྱི་ཚོགས་ཁོ་རང་ནང་ལོགས་ད་དགེ་འདུན་པ་ཟེར་དུས་རྩ་ཆེན་པོ་བརྩི་གི་ཡོད་རེད། དགེ་འདུན་པ་དེ་གས་དེ་ག་ཟེར་གྱི་སྔ་མ་གས་ཀྱི་འབུལ་གཏམ་ཤར་གཏམ་དགའ་ཆ་མི་སྲིད་འདུག་བསྡད་བཟོ་འདྲ་དངོས་གནས་རེད་བ། དུས་ཚོད་ཡོད་ས་རེད། དེ་འདྲ་ཡིན་དེ་འདྲ་མེད་བསྡད་མཁན་རྣམ་དཔྱོད་ཡོད་བསྡད་མཁན་དངོས་གནས་དྲང་གནས་གཅིག་བྱས་ཆགས་ཡོང་གི་དུས་ད་འདི་ང་ཚོ་བྱས་རྗེས་ཆེ་ཐག་ཆོད། སྐུ་མདུན་དགོངས་གཞི་འགྲུབ་ཡས་དང་ང་རང་ཚོའི་དོན་དག་འགྲུབ་ཡས་བྱས་རྗེས་ཆེ་ཐག་ཆོད་ཆགས་བསྡད་ཡོད་རེད་བསམ་གྱི་འདུག་ད་མ་འོངས་པའི་ཁ་ཕྱོགས་ཟེར་དུས་ད་མ་འོངས་པ་དེ་ཁོ་སྤྱིར་བཏང་མ་འོངས་པ་ལ་གོ་རིམ་མེད་ཟེར་ལབ་རེད། ཞིབ་ཞིབ་ལབ་ཁག་པོ་འདུག་སྟེ། ཡིན་ན་མ་འོངས་པ་དེ་ད་བསམ་བློ་བཏང་ཡོང་དུས་ད་རང་གཅིག་པུ་བསམ་བློ་མ་བཏང་བྱས་ནས་ད་ནང་ཆོས་དང་མཐུན་པ་སེམས་ཅན་ཐམས་ཅད་ལབ་གི་ཡོད་ན་དེ་ལབ་དུས་ད་དེའི་ཐོག་ལ་བསམ་བློ་བཏང་ཡས་དེ་ད་ནང་ཆོས་ཡིན་ན་རེད། ཚན་རིག་གི་བློ་སྐྱེད་ཡིན་ན་རེད། དེ་སོ་སོ་གཅིག་པུ་ཅིག་ཤེས་བྱའི་རྣམ་གྲངས་འདྲ་བོ་ཅིག་སྦྱངས་ནས་ད་ནི་ཞོགས་ཀས་ངས་ཞུས་ཚར་ཡིན། སྦྱངས་ནས་ཤེས་པ་ཙམ་ནས་གྲངས་ཀ་བརྒྱབ་ནས་ཞེ་དྲག་ཞེ་དྲག་དངོས་གནས་ཕན་ཐོགས་མི་འདུག་ད། ད་ང་ཚོ་ལོ་རྒས་ཡོང་དུས་ཏོག་ཙམ་འགོ་ཚུགས་འདུག་རེད་བ། དཔེ་ཆ་ཤེས་ནས་མ་རེད་ད། སྡུག་བསྔལ་མྱངས་ནས། སྡུག་བསྔལ་མྱངས་ནས་ད་མི་ཚེ་ནང་སྡུག་བསྔལ་རེད་བ། བསམ་བློ་ཅིག་བཏང་ན་འདྲ་མི་འདྲ་འཕྲད་ཡོང་དུས་ནི་ད་འདི་ད་འདི་རེད་འདུག་ག་ཟེར་ཁོ་དཔེ་སྡུག་བསྔལ་བདེ་བའི་ངོ་སྤྲོད་ཡིན་ཟེར་ལབ་རེད། ཁོ་ཁ་གྲག་ཡོང་གི་འདུག་བ། ཁ་གྲག་ཡོང་དུས་ནི་ང་ནམ་རྒྱུན་ཡོངས་གྲགས་བྱས་ནས་ལབ་པ་བསྡད་ཀྱི་ཡོད། ཁ་སྐོམ་ན་ཆུ་འཐུང་དགོས་རེད། རྒྱ་མཚོ་ཡོངས་རྫོགས་འཐུང་དགོས་མ་རེད། ཚང་མ་སྦྱང་ཐུབ་ཡས་ཡོད་མ་རེད། སྦྱང་དགོས་ཡས་ཡོད་མ་རེད། ངང་པ་ཆུ་ལས་འོ་མ་ལེན་པ་ལྟར་ཟེར་སྒང་ད་ག་རང་ཡོད་བ། རྒྱལ་སྲས་ཆེན་པོ་ཞི་བ་ལྷས་སྤྱོད་འཇུག་སྒང་ད་ག་རང་ཡོད་བ། འོ་དེ་རེད། ད་དེང་སང་བསམ་མྱོང་ཅན་མང་པོ་ཞིག་ལབ་ཀྱི་ཡོད་རེད། ཨིན་ཕོར་མེ་ཤིན་དགོས་རེད། ཡིན་ན་ཨིན་ཕོར་མེ་ཤིན་དེང་སང་ཨིན་ཕོར་མེ་ཤིན་མང་ཆེ་ཆོ་མེད་ཀྱོག་རེད། ད་དེའི་ནང་ནས་ཨིན་ཕོར་མེ་ཤིན་དྲག་ག་དེ་ཚོ་ཏོག་ཙམ་ཉར་ནས་དེའི་སྒང་ལ་ནོ་ལེཇ་ཏོག་ཙམ་ལེན་དགོས་རེད། ནོ་ལེཇ་དེའི་སྒང་ལ་ཏོག་ཙམ་ཨན་ཌར་སི་ཊེན་ཌིང་ཏོག་ཙམ་དགོས་རེད། མཐར་ཐུག་དེ་ཝི་སི་ཌམ་དགོས་རེད་ཟེར་ལབ་ཀྱི་འདུག་བ་ཚང་མ། བདེན་པ་ཞེ་པོ་ཅིག་རེད་འདུག་བ། འོ་དེ་འདྲ་བྱེད་དུས་ད་ཝི་སི་ཌམ་དེ་ང་ཚོ་ནང་ཆོས་ལ་ཡོད་རེད། བྱས་ཙང་ཝི་སི་ཌམ་དེ་གི་ཕན་ཐོགས་བྱས་བྱས་ནས་ཨ་ནི་ད་ལྟ་སྐྱབས་མགོན་རིན་པོ་ཆེ་གསུངས་ད་ནི་ཞོགས་ཀས་ངས་ལུང་དྲངས་ཚར། དེ་བྱས་ནས་ད་ལྟ་ང་ཚོས་ཚན་རིག་དང་ག་རེ་ཡིན་ན་སྦྱངས་བཞག་པ་འདི། གཅིག་དཔེར་ན་ཚན་རིག་བཟོ་འདྲ་བ་ཡིན་ན་ཚེ་འདིའི་སྐད་ཆ་བཤད་དགོས་རེད་མ་གཏོགས་ཕྱི་མའི་སྐད་ཆ་བཤད་ཡོད་མ་རེད་བ། ད་སྤྱིར་བཏང་རིག་པ་ནང་པར་ཕྱིན་ཡང་བསླབ་ཟེར་དུས་ཚན་རིག་དང་ཡིན་པ་ནང་ཆོས་ཚང་མ་ལ་གཅིག་བྱས་ན་སྦྱང་ཡ་སྦྱར་ཡས་ཡོད་འགྲོ། ཡིན་ན་གཙོ་བོ་གཙོ་བོ་དེ་ད་ཚེ་འདི་བཟོ་འདྲ་བ་ཅིག་རེད་བ། ད་ཚེ་འདི་ཚོ་ལ་མཐོང་ཡས་མེད་དོན་ཅིག་ད་ནི་ཞོགས་ཀས་ངས་བཤད་ཚར་རེད་བ། བཤད་ཡམས་ལ་ཕྱིན་ནས་ནད་ཡམས་ཟེར་དོ་དེ་དེ་ནང་བཞིན་བཤད་ཡམས་ཟེར་གྱི་ཡོད་རེད། བཤད་ཡམས་ཀྱི་ནང་ཆོས་དེ་ད་ནི་ཞོགས་ཀས་ངས་བཤད་ཚར། ནང་ཆོས་སྦྱང་དུས་བཤད་བཤད་སོ་སོ་ལ་མེད། ཡང་ཚན་རིག་སྦྱང་ཡང་ལྟ་གྲུབ་དེ་བཤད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 ་རྡུལ་ཕྲན་འདི་ནས་བྱུང་རེད་གཉིས་བྱུང་ད་ཁ་སང་བཤད་རོགས་དེ་འདྲ་བཤད་བཤད་བཤད་མཐའ་མ་རང་ལ་ཅི་ག་མེད་དེ་འདི་འདྲ་ཆགས་ཀྱི་ཉེན་ཁ་ཞེ་པོ་ཅིག་འདུག་བ། འོ་འདི་འདྲ་བྱེད་དུས་ད་འདི་ཁོ་ང་ཚོ་ཕན་ཐོགས་བྱེད་ཆེད་དུ་བཤད་ཀྱི་ཡོད་ཙང་ངས་འདི་བཤད་ཡས་དེ་དེ་ཡིན། བྱས་ཙང་མ་འོངས་པ་ལ་ཡིན་ན་ངས་འདི་བྱེད་དགོས་འདི་མེད་ཅེས་གསལ་པོ་ལབ་ཡས་མི་འདུག་སྟེ། གང་ལྟར་ཁ་ཕྱོགས་ས་དེ་སྐུ་མདུན་དགོངས་བཞེད་ད་ག་རེད། ད་ནི་སྦྱིན་བདག་ཁོ་རང་གིས་བཤད་འདུག་བ། ཏོག་ཙམ་ཅིག་མི་ལ་ཕན་ཐོགས་ཡོང་ངེས་ཁ་ཡོད་ལག་ཡོད་བྱེད་ཡས་ཤིག་ཨ་ནི་ངས་མཐའ་སྡོམ་དེ་ད་ངས་དུས་ཚོད་ཟིན་འགྲོ་གི་ཡོད་ཀྱི་རེད། བྱས་ཙང་ག་རེ་ཟེར་བ་མཐའ་སྡོམ་དེ་ལ་ག་རེ་ལབ་དགོས་ཟེར་ན་དེང་སང་གི་ཤེས་ཡོན་ནང་ལོགས་ལ་3H་ཟེར་གྱི་ཡོད་རེད། Head, Heart and Hand ཟེར། ཀླད་པ་འདི་དགོས་རེད། ད་ང་ཚོ་ཡིན་ན་ཐབས་ཤེས་ཟུང་འབྲེལ་ལབ་ཀྱི་ཡོད་རེད་བ། ཤེས་རབ་ཟེར་དུས་ཀླད་པ་ཟེར་དགོས་རེད། ཐབས་ཟེར་དུས་ད་སྙིང་འདི་ཟེར་དགོས་རེད། འདི་གཉིས་ཀ་དགོས་རེད། ཡོན་ཏན་དགོས་རེད། ཨ་ནི་སེམས་བཟང་པོ་དགོས་རེད། གཉིས་ཀ་ལབ་ཀྱི་ཡོད་རེད་བ། ད་འདི་སྒང་ལ་H་ཐོད་པ་ཅིག་སྦྱར་གྱི་རེད། དེང་སང་Hand་ཟེར་བྱས་ནས། ཁ་འདི་རྐྱང་རྐྱང་བཤད་ཀླད་པར་བསམ་བློ་འཁོར་དེ་མ་ཡིན་ཕར་རྒྱུགས་ནས་རེད་ཟེར་ལས་ཀ་བྱེད་དགོས་རེད། དེ་ངོ་མ་ང་སྦེང་ལོར་ལ་སའི་བྷ་བྷ་གི་ཚོགས་འདུ་ཆེན་པོ་ཞེ་པོ་ཅིག་ཚོགས་སོང་། དེ་སྐབས་ལ་ངས་འདི་ཤེས་སོང་། དངོས་གནས་དྲང་གནས་བདེན་པ་རེད་ཤག་ད་ང་ཚོ་གྲྭ་པ་ཡིན་ན་སོ་སོ་དཔེར་ན་དགེ་བཤེས་ལྷ་རམས་པ་ཐོན་ད་ངས་ད་རྨོངས་འཆར་རེད། ད་ཁྱེད་ཚོ་ད་ནང་ཚོགས་རེད། སྐུ་རླུང་བཞེངས་མ་རེད། གཞན་དག་ཡིན་ན་སྐུ་རླུང་བཞེངས་ཡིན་ཉེན་ཁ་ཡོད་རེད། དཀོན་མཆོག་སྐུ་རླུང་བཞེངས་འདུག་བ། དེང་སང་དེ་འདྲའི་འདྲ་མི་འདྲ་ལབ་པ་ཅིག་ཁོ་རང་ཤེས་མདོག་ཁ་ལ་འཇོན་མདོག་ཁ་ལ་ལབ་ཀྱི་འདུག་ད་མ་ལབ་ན་འགྲིག་གི་མི་འདུག་དྲང་པོ་བཤད་ན། རྣ་བ་འགྲོ་ན་ད་ག་རེད། མ་འགྲོ་ན་ད་ཕན་ན་བསམ་ནས་ལབ་ཀྱི་ཡོད་རེད་བ། དེ་བྱེད་དུས་སྐྱབས་མགོན་རིན་པོ་ཆེ་ཕྱགས་མ་འཁྱེར་ནས་གད་རྒྱག་པ་མཐོང་མྱོང་འདུག་ང་། བྱེད་དུས་ང་ཚོས་དེ་ཏོག་ཙམ་ཅིག་ཧིའུ་མི་ལི་ཊི་ཟེར་ཞིག་འདུག་ཞུམ་ཞུམ་བྱས་ནས་ཏོག་ཙམ་མར་གུག་གུག་བྱས་ནས་མི་ལ་གུས་ཞབས་བྱས་ནས་བྱེད་ཐུབ་མཁན་ཅིག་དགོས་རེད་མ་གཏོགས་ཀྱི། དཔེ་ཆ་སྦྱངས་ཤིང་སྦྱངས་ད་དེ་རང་བཞིན་ཁོ་རང་རེད། གྲུབ་མཐའ་བདེན་འཛིན་ཀུན་བཏགས་དེ་ལྷན་སྐྱེས་གཉིས་ཡོད་རེད་བ། འོ་ང་ཀུན་བཏགས་ཞེད་སྣང་ཚ་མཐོང་གི་ཡོད་རེད། འོ་ལྷན་སྐྱེས་ད་ཚང་མ་གཅིག་པ་ཡོད་རེད། ཀུན་བཏགས་དེ་ད་སྒྲོ་བཏགས་ཟེར་ན་འདྲ་མི་འདྲ་བཟོས་ཨ་ནི་ཏོག་ཙམ་ཤེས་ཡོང་དུས་ཨ་ནི་ སྤོབས་པ་ར་ཅིག་སྐྱེས། དཔལ་འབྱོར་བསྡད་ཡོང་དུས་སྦོག་སྦོག་ཆགས། ཡོན་ཏན་བསྡད་ཡོང་དུས་སྦོག་སྦོག་ཆགས། རེད་བ། ཨེ་ནི་ཕན་ཐོགས་ཁྱོན་ནས་མེད་དེ་དངོས་གནས་ཆགས་འདུག་ད། ད་ང་དེ་གྲངས་ཡོད་ཀྱི་རེད། སྦོག་སྦོག་གྲངས་ལ་ཡོད་ཀྱི་རེད། དངོས་གནས་དེ་ཡོང་གི་འདུག་དེ་ཁག་པོ་ཞེ་པོ་རེད་འདུག་ད། ད་ཡིན་ན་ནོར་འཁྲུལ་དེ་སོ་སོས་ཤེས་དགོས་རེད་བ། ནོར་འཁྲུལ་དེ་སོ་སོས་ཤེས་ནས་འོ་ད་ཏོག་ཙམ་ཅིག་གི་དེ་གཉོམ་ཆུང་གུས་ཞབས་བྱེད་ཡས་དང་ཕྱོགས་རིས་མི་བྱེད་མཁན་རེད་བ། རྣམ་དཔྱོད་བེད་སྤྱོད་དང་དེ་དོན་དག་རེད། སྦྱང་སྦྱང་སྦྱང་ནས་གཞན་དག་ཤི་འགྲོ་ནས་ག་རེ་ཁེལ་ཡོད་མེད་ངས་ནི་མི་ཤེས་རེད་བ། ཚང་མ་ནག་ཐིམ་བྱེད་ཀྱི་རེད་ཟེར་གྱི་འདི་འདྲ་ཡོད་རེད་ད། ད་དེ་ཡིན་ད་མིན་ད་སྐྱེ་བ་ཕྱི་མ་འགྲོ་ད་དེ་སྐད་ཆ་མང་པོ་ཡོད་རེད། དེ་མི་ཤེས་ཏེ། གང་ལྟར་ང་ཚོས་ག་རེ་ཤེས་པ་དེ་རེད་བ། ཁ་ཤས་མང་ངམ་ཉུང་ཡང་རུང་དགོས་དོན་ལག་ཏུ་བླངས་ན་གོ་ཟེར་རེད་བ་ད། ཁ་ཤས་ག་རེ་ཟེར་ཆུ་ཡི་ལྦུ་བ་ལག་ལེན་གསེར་གྱི་ཐིགས་པ་ཟེར་བྱ་བ། འོ་དེ་འདྲས་མ་ཡིན་པ་བྱས་ནས་གང་ཐུབ་ཐུབ་ཅིག་སྐྱབས་མགོན་རིན་པོ་ཆེ་ཐུགས་མཉེས་ཡས་ད་སོ་སོ་དགེ་བའི་བཤེས་གཉེན་ཡིན་ན་ཐུགས་མཉེས་ཡས་ཚང་མ་ལ་གྲུབ་འབྲས་སྟོན་ཡོད་མཁན་དེ་འདྲས་ཅིག་དགེ་འདུན་པ་འདི་གིས་འདི་འདྲས་བྱས་སོང་འདི་ཡག་པོ་བྱུང་སོང་ཟེར་འདི་ཁ་ཤས་ཁྱོད་རང་ཚོ་ལས་གཞི་གསར་པ་མཉམ་རུབ་བྱས་ནས་བཟོས་ཡས་ཁ་ཤས་སྒེར་སོ་སོ་གིས་བྱས། འོ་ད་མི་གིས་སོ་སོ་གི་མི་ཡི་ཞབས་ཕྱི་ཞུ་ཡས་ཡིན་ན་མཐོང་མ་མཐོང་གི་སྐད་ཆ་མ་རེད། ང་ཚོ་མང་པོ་ཅིག་ཚང་མ་མཐོང་ས་ཡོད་ན་ཅིག་བྱས། མཐོང་ས་མེད་དུས་སུས་གང་བྱེད་ཀྱི་མི་འདུག་དེ་ངས་མང་པོ་མཐོང་སོང་། དེ་ངོ་ཚ་བོ་རེད་དངོས་གནས་བྱས་ན། སོ་སོ་ཁ་ལག་ཟ་ཡ་ཡིན་ན་མིག་མཐོང་ན་ཟ་མ་མཐོང་ན་ཟ་གི་མེད་ཟེར་ལབ་ཀྱི་མ་རེད་པ། ཧུར་ཐག་པར་ཐག་ཟ་གི་རེད་པ། འོ། དེ་ནང་བཞིན་སྤྱི་པའི་ལ་འོ་དེ་འདྲའི་དངོས་གནས་དུས་ཚོད་ཆེ་ད་དུས་ངས་འདི་གཅིག་བྱས་ན་རྒྱབ་ལྗོངས་སྐད་ཆ་རེད་དེ་གཅིག་བྱས་ན་འདི་ང་ཚོ་ལག་ལེན་ཐུབ་ཀྱི་མེད་ཙང་ངས་འདི་ཐུབ་རོགས་བྱས་ན་བསམ་ནས་འདི་ལབ་ཀྱི་ཡོད་རེད་མ་གཏོགས་ཀྱི་གཞན་ང་ཁྱེད་རང་ཚོ་ལས་ལྷག་པ་ཤེས་མ་ཐུབ་དེ་འདྲའི་ཁེལ་གྱི་མ་རེད། དེ་འདྲ་ཡིན་དུས་ད་གང་ལྟར་ཅིག་ཏོག་ཙམ་ཅིག་བསྟན་ཡས་ཡོད་པ། བོད་པའི་སྤྱི་ཚོགས་ཉམ་ཐག་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད་ད། ཚང་མ་གཏོར་བཤིག་བཏང་ནས་རྒྱ་མི་གིས་བསྡད་བསྡད་ཡོད་རེད་རེད་བ། འོ་དེ་བྱེད་དུས་ད་དེ་ཚོ་ལ་ཅིག་ཕན་ཡས་ཀྱི་གདོང་ལེན་བྱེད་ཡས་ཀྱི་སྤྱི་ཚོགས་ནང་ལ་འགྱུར་བ་བཏང་ཐུབ་ཡས་ཀྱི་མི་གི་བསམ་བློ་བཏང་སྟངས་ཀུན་སྤྱོད་འཁྱེར་སྟངས་གཅིག་གཅིག་ལ་རོགས་པ་བྱེད་སྟངས་ཁ་ནས་སྙིང་རྗེ་སྙིང་རྗེ་རྐྱང་རྐྱང་ལབ་མ་བསྡད་བྱས་བྱས་ལག་ལེན་ཐོག་ནས་ཡོད་བསྡད་མཁན་གང་ཐུབ་ཐུབ་བྱེད་ག་རེ་འདུག་ད་དེ་འདྲའི་ཁ་ཕྱོགས་ཐོག་ནས་ཨེ་ནི་ཚན་རིག་སྦྱང་རོགས་བྱེད། ཨོ། དགེ་བཤེས་ལགས་ཐུགས་རྗེ་ཆེ་ཞུ་ཡ་བྱས། ཨ་ནི་འདི་རྗེས་ལ་ང་ཚོ་སྐད་ཆ་བཤད་མཁན་འདི་ཨ་ནི་དགེ་བཤེས་དགེ་ལེགས་རྒྱལ་མཚན་ལགས་ཆགས་བསྡད་ཡོད། དགེ་བཤེས་དགེ་ལེགས་རྒྱལ་མཚན་ལགས་ཁོ་རང་ད་ལྟ་ང་ཚོ་གི་ལས་གཞི་འདི་ལ་ཕལ་ཆེར་2007ནས་འདུག་སེ་བྱས་མཉམ་ཞུགས་བྱས། དེ་ནས་ད་སྔོན་མ་ང་ཚོ་དགེ་འདུན་པའི་ཆེད་དུ་ཚན་རིག་ལས་གཞི་ནང་ལོགས་མཉམ་ཞུགས་བྱས་ཡོད་རེད། ཨེ་མོ་རི་གི་ད་སྔོན་མ་སྔོན་འགྲོ་གི་ཟབ་སྦྱོང་ས་རཱ་ལ་ཚོགས་བསྡད་པ་དེ་ཚོ་འགྲོ་ཡོད་རེད། དེ་ག་ནང་བཞིན་ཨ་ནི་དེ་རྗེས་ལ་ཨེ་མོ་རི་ཡུ་ནི་ཝར་སི་ཊི་ལ་ཕར་ཕྱིན་བྱས་ཁོང་ཚོ་རུ་ཁག་དང་པོ་དེ་ཡིན་པ་སོང་ཙང་དཔེ་ལོ་གསུམ་ལ་ཚན་རིག་རང་སློབ་སྦྱོང་བྱས་ཡོད་རེད། དེ་ཚུར་སླེབས་ཚར་བའི་གི་རྗེས་ལ་ཨེ་མོ་རི་གི་དངོས་གཞི་ལག་བསྟར་གྱི་ལས་གཞི་ལ་ནི་ཡང་ང་ཚོ་ད་ལྟ་2015ནས་བྱས་བྱས་མར་གདན་ས་སོ་སོ་སོ་ལ་ཚན་རིག་གི་ཟབ་སྦྱོང་ལས་གཞི་དེ་ཚོགས་པའི་སྐབས་སུ་ལ་ཁོ་རང་ད་སློབ་ཕྲུག་དང་དགེ་རྒན་དང་དེ་འདྲའི་གཅིག་ལྕོགས་ཀྱི་ཐོག་ནས་ཨ་ནི་མཉམ་ཞུགས་བྱས་ཡོད་རེད། དེ་ག་ནང་བཞིན་ད་ད་ལྟ་རིམ་པས་ན་མུ་མཐུད་ནས་ཅིག་ཚན་རིག་གི་ལས་གཞི་འདི་ལ་ད་སློབ་ཁྲིད་ཀྱི་ལས་གཞི་ཡིན་ནའི་རེད། ཅིག་འདི་མ་ཡིན་པའི་གི་འཛིན་སྐྱོང་དང་འབྲེལ་བ་ཡོད་པའི་ལས་གཞི་ཡིན་ན་དེ་འདྲའི་མང་པོ་ཅིག་གི་ནང་ལོགས་ཨ་ནི་མཉམ་ཞུགས་བྱས་དེ་འདྲ་ཆགས་ཡོད་རེད། ཨ་ནི་དགེ་བཤེས་དགེ་ལེགས་ལགས་ལ་ད་ལྟ་ད་ལོ་20གི་ནང་ལོགས་ལ་ཁོ་རང་སྒེར་གྱི་མྱོང་བའི་གི་ཐོག་ནས་ད་ཁོ་རང་གདན་ས་ལ་བསྡད་དེ་ཉིད་ཀྱི་དགེ་འདུན་པ་ཅིག་ཡིན་པ་སོང་ཙང་སྒེར་གྱི་མྱོང་བའི་གི་ཐོག་ནས་ཨ་ནི་ཚན་རིག་དང་འབྲེལ་བའི་གནས་ཚུལ་དེ་ཚོ་ལ་གདན་ས་ཁག་ལ་འགྱུར་བ་ག་འདྲ་ཞིག་ཕྱིན་ཡོད་མེད། བསམ་བློ་བཏང་སྟངས་ཀྱི་ཆ་ནས་མཐུན་རྐྱེན་གྱི་ཆ་ནས་ཁོར་ཡུག་གི་ཆ་ནས་འགྱུར་བ་ག་རེ་ཕྱིན་ཡོད་མེད་འོ་འདིའི་སྐོར་ལ་ཨ་ནི་སྐར་མ་5ཞིག་གསུང་རོགས་བྱེད་ཞུ་ཡ་ཡིན། ཚང་མ་ཉིན་གུང་བདེ་ལེགས་ཞུ་ཡ་ཡིན། དེ་ནས་ད་ངས་ད་ག་རེ་ཟེར་བ་རེད་ཞུ་ཡ་དེ། སྤྱིར་བཏང་ང་ཚོ་ང་དང་དེ་འབྲས་སྤུངས་ནས་རེད་བ། དེ་ཡིན་དུས་ཙ་ནས་མང་ཆེ་ད་ང་ཚོ་དེ་དགེ་འདུན་པ་དང་ཚང་མ་གཅིག་པ་འདྲ་རེད། ད་ང་ཚོ་དེ་འགྱུར་བ་འགྲོ་སྟངས་དེ་ཚང་མས་མཁྱེན་དགོས་རེད། ཡིན་ན་ད་དེ་རྒྱབ་ལོགས་བཞུགས་མཁན་དེ་ཚོ་ཞེ་དྲག་མཁྱེན་དགོས་ཀྱི་མ་རེད། དེའི་ཆེད་དེ་ཞུ་གི་ཡ་ཞེས། སྤྱིར་བཏང་ང་ཚོ་དགོན་པ་ནང་དང་པོ་སྦྱངས་དུས་ཏོག་ཙམ་དེ་དེ་རིང་སང་ཉིན་ནང་བཞིན་ཏོག་ཙམ་དྲག་པོ་ཡོད་མ་རེད། ག་རེ་ཟེར་ན་ཚང་མ་གི་ཏོག་ཙམ་ཅིག་དོགས་པ་འདྲ་དང་མ་སྐུ་མདུན་གྱིས་གསུངས་ཡོད་རེད། དགོན་པ་དེ་ཚོ་གི་ཏོག་ཙམ་རྣོ་བ་ནང་དུ་ཡོང་གི་འདུག་ཟེར་མཁན་འདྲ་ཅིག་ཡོད་རེད་བ། དེ་འདྲའི་འདྲ་ཅིག་ཡོད་རེད་ད། དེ་ནས་དཔེར་ན་ཆ་མཚོན་པ་ཡིན་ན་ངའི་ཤག་དགེ་རྒན་དེ་སྤྱིར་བཏང་ཚན་རིག་ལ་ཞེ་དྲག་དགའ་པོ་ཡོད་མ་རེད། ཤག་དགེ་རྒན་ཟེར་དུས་ང་གཉིས་རྟག་པར་ཞིག་མཉམ་དུ་དེ་ཤག་གཅིག་གི་ནང་བསྡད་སྡོད་དགོས་རེད་བ། ཨ་ནི་དེ་ང་ཚན་རིག་ནང་ཡ་ཨ་ནི་ཅིག་འཛིན་གྲྭ་འགྲོ་དགོས་ཟེར་དུས་ཙ་ནས་ངའི་ཤག་དགེ་རྒན་གྱིས་དང་པོ་ང་བཀག་སོང་བ། ད་ཡིག་བཤད་ན་ག་རེ་ཟེར་ན་ང་ཚོ་དགོན་པའི་ནང་ལོགས་ལ་ཡོད་མཁན་ད་ང་ཅིག་དཔེ་ཁྲིད་དགེ་གཙོ་བོ་དེ་དགེ་དཔལ་ལྡན་གྲགས་པ་ཡིན་དུས་ཙ་ནས་དགེ་ཁོ་རང་ཚོ་ཡར་གསན་ན་ག་འདྲ་ཡོང་གི་ཡོད་ན་ཟེར་ང་བཀག་སོང་བ། དེ་ནས་ང་ཟླ་བ་གཅིག་ཅིག་ཚན་རིག་འཛིན་གྲྭ་ནང་ཡར་འཛུལ་ཡས་ཀྱི་གོ་སྐབས་དེ་མ་རག་རེད་ད། དེ་ནས་ཕྱིས་སུ་ང་ཚོ་འཛིན་གྲྭ་གཅིག་པ་དེ་འདྲའི་གི་ང་ལ་ཁྱོད་ག་ཚོད་ཡོང་གི་ཡོད་ལབ་གི་འདུག་ག་རེ་བྱས་ནས་ཡོང་གི་མེད་ཟེར་སྐད་ཆ་དྲིས་སོང་། ང་ཤག་དགེ་རྒན་གྱིས་དེ་འདྲའི་ལབ་སོང་། ཨ་ནི་དགེ་དེ་ཚོ་ཡར་གསན་ན་ཅིག་ག་རེ་ཟེར་སྙན་པོ་ཡོང་གི་མ་རེད་ཟེར་དེ་འདྲའི་འདྲ་ཅིག་ལབ་སོང་། ད་འདི་ང་ཏོག་ཙམ་སྐྲག་གི་འདུག་ལབ་ཡིན་པ། ཨ་ནི་ཁོས་ལབ་ནས་ཁོ་དགེ་དཔེ་སྙན་པོ་འདུག་སྔ་མ་ང་འཛུལ་བ་ཡིན་ཟེར། ཨ་ནི་དགེ་གིས་སྐད་བཏང་ནས་ཨ་ནི་དཔེ་ཡག་པོ་བྱུང་སོང་ཟེར། ཁོ་ལ་དཔེ་བསྔགས་བརྗོད་གནང་སོང་ཟེར། དེ་ནས་ང་ཤག་ལ་མར་སླེབས་ནས་ངའི་ཤག་དགེ་རྒན་ལ་ཡར་ཞུས་རེད་ད། དགེ་དཔལ་ལྡན་གྲགས་པ་ཁོ་ཚོ་དགོན་པ་དེ་འདྲ་རེད་མི་འདུག་ད་ཁོ་ཚོ་དཔེ་སྦྱངས་ན་ཡག་པོ་རེད་ཟེར་དེ་འདྲ་གསུང་གི་འདུག་ཟེར་དེ་འདྲ་ལབ་གི་འདུག་ལབ་དུས་ཙ་ནས་ཨ་ནི་འགྲོ་ཞིག་ཟེར། ཨ་ནི་ཡར་འགྲོ་དུས་ཙ་ནས་ང་གཞི་ནས་གྲྭ་ཚང་ནང་ཐོ་རྒྱག་ཨ་ནི་ཚན་རིག་འཛིན་གྲྭ་ནང་ཚུད་རེད། ཚུད་ནས་ཕྱིས་སུ་ཨ་ནི་ང་ཚོ་ཡར་མར་འགྲོ་དུས་ཙ་ནས་དགེ་ཁོ་ཚོ་གིས་གསན་འདུག་ང་ཚོ་དེ་ ཚན་རིག་སྦྱང་གི་ཡོད་པ་དེ། ཨ་ནི་རྒན་གྱིས་ཉི་མ་གཅིག་ང་ཡར་སྐད་བཏང་ནས་ཡར་ཞུ་ད་ཟེར། ཨ་ནི་ཡར་འགྲོ་དུས་ཙ་ནས་ཨ་ནི་ཁྱོད་ཚན་རིག་འདྲ་སྦྱང་དགོས་ཟེར་རེད་པས་ཟེར། ཨ་ནི་སྦྱང་དགོས་ཡ་ཞུས་ཡིན་པ། ད་དེ་དཔེ་གལ་ཆེན་པོ་རེད་སོ་སོ་རྒན་གྱིས་དཔེ་མི་སྲིད་གལ་ཆེན་པོ་རེད་ཟེར། ད་དངོས་གནས་སྐྱབས་མགོན་རིན་པོ་ཆེ་གིས་ཡ་ཨ་ནི་ཚན་རིག་དེ་དཔེ་ད་ཅིག་ག་རེ་ཟེར་དགོས་འཛུགས་ཀྱི་ཡོད་མ་རེད། ཅིག་ང་ཚོ་ཚན་རིག་འཛུགས་ཡས་དེ་སངས་རྒྱས་ཀྱི་བསྟན་པ་ཡར་སྐྱོབ་ཡས་ཆེད་དུ་དེ་འདྲའི་འཛམ་བུ་གླིང་ཞི་བདེ་དེ་འདྲའི་གི་ཆེད་དུ་རེད། ཨ་ནི་རྒན་ཁོ་རང་སྔ་མ་ཨ་ནི་ཚེ་དང་སྲོག་གི་བགྲོ་གླེང་ལ་དེ་འདྲའི་ཕེབས་མྱོང་ཡོད་དུས་ཙ་ནས་ཡིན་གཅིག་མིན་གཅིག་མུ་མཐུད་ནས་སྦྱངས་ཤོག་འདི་དང་མཉམ་དུ་མཚན་ཉིད་དཔེ་ཆ་མར་སྦྱངས་ཤོག་ཟེར་ནས་དཔེ་བཀའ་ཤུགས་ཆེན་པོ་ཕེབས་སོང་། འདི་གིས་ང་ག་རེ་ཟེར་སྙིང་སྟོབས་འདྲ་དེ་ཤུགས་ཆེན་པོ་ཕེབས་སོང་། ཡིན་ན་ཡང་གཞན་པ་ཡང་གཅིག་དེའི་བར་ལ་ཡ་རྒན་རྦད་དེ་དུས་རབས་ཀྱི་ཟེར་བ་རེད། ད་རྒན་དཔལ་ལྡན་གྲགས་པ་འདྲ་ཁོ་ཚོ་རྒན་དབང་ཆེན་འདྲ་ཁོ་ཚོ་ནི་དེ་དུས་ཀྱི་ཤེས་ཡོན་སྦྱང་ཟེར་བ་རེད། དེ་སྤྱི་ཚོགས་ཀྱི་ཉམས་མྱོང་དུ་མཐོང་གི་འདུག་འདི་མ་ཡིན་པ་དགོན་པ་གཅིག་པུ་ནས་ཤེས་མཁན་དཔེ་ཁྲིད་རྒན་ཡོད། དེ་ནི་གསར་པ་དེ་འདྲ་ཡོད་རེད། དེ་ཚོ་ཡང་གནས་སྐབས་དེ་བ་དེའི་སྐབས་དེ་བ་ཏོག་ཙམ་དོགས་ཟོན་བྱེད་ཀྱི་འདུག་ང་ཚོ་ལ་ཏོག་ཙམ་ད་རྒན་ལགས་ཏོག་ཙམ་གཡུག་བཞག་ན་ཨ་ནི་ཁྱོད་རང་ཆོས་ར་དེ་ཚོ་ནང་ཡག་པོ་འགྲོ་བསྡད་དགོས་རེད་བ་ཟེར། དེ་ཚོ་གཡུག་བཞག་ན་ཟེར་མཁན་ཟབ་ཏུ་སོང་ནས་སློབ་གསོ་རྒྱག་མཁན་ཏོག་ཙམ་མང་པོ་སླེབས་བསྡད་འདུག་རེད་བ། ཡིན་ན་ད་དེ་རིང་སང་ཉིན་ལྟ་བུ་དེ་དེ་རིང་སང་ཉིན་འགྱུར་བ་ཞེ་དྲག་ཕྱིན་ཚར་ཤག་ག་རེ་ཟེར་ན་ངའི་ཤག་གི་རྒན་དེ་ཚོ་ད་དེ་ཚོ་སྔ་མ་ཁོ་རང་རྦད་དེ་ཚན་རིག་ལ་དགའ་མཁན་དེ་འདྲ་མ་རེད་ད། ཡིན་ན་དེ་ཚོ་ཚན་རིག་གི་ཚོགས་པ་དེ་ཚོ་ལ་འཛུལ་ནས་ཉན་ནས་ཕར་ཕྱིན་ས་ཁྱེར་ནས་བསྡད་དེ་ཡོད་རེད་ད། རེད། ད་ག་ནང་བཞིན་གྱི་ཡང་ཅིག་ག་རེ་ཟེར་དགོས་རེད། དཔེ་ཁྲིད་ཀྱི་སྔ་མ་ང་ལ་སློབ་གསོ་རྒྱག་མཁན་དེ་འདྲའི་རིགས་ཅིག་དེ་ཚོ་རེད་དེ། དེ་ཚོ་ཁོ་རང་ཚོས་རྦད་དེ་དཔེ་ཆ་ཁྲིད་དུས་ཙ་ནས་སྐྱོ་ང་ཞིག་དང་ལས་རྒྱུ་འབྲས་དེ་ཚོ་ཁྲིད་དུས་ཙ་ནས་རྦད་དེ་ཚན་རིག་ནང་ལ་ཅིག་བཤད་དགོས་ཞུས་ཏེ་གཉིས་བཤད་དགོས་ཞུས་ཏེ་མཚམས་མཚམས་དེ་འདྲ་བྱས་ནས་ཁོ་ཚོ་དགེ་ཕྲུག་དེ་ཚོ་ང་ལ་སྐད་ཆ་དྲིས་ཡོང་དུས། ང་ཚོའི་རྒན་གྱིས་དེ་སྐྱོ་ང་ཞིག་སྐོར་ལ་ཚན་རིག་ཐོག་ལ་འདི་རིགས་འདི་རིགས་ཅིག་བཤད་དགོས། ཁོ་གོ་ཉིས་གཅིག་གོ་ཉིས་ཟེར་ནས་ད་རྦད་དེ་སློབ་གསོའི་ཁོ་རང་ཕར་འཛུལ་འདྲ་ཅིག་ཚན་རིག་གི་ཤེས་བྱ་དེ་ཡོད་བསྡད་ས་ག་ལ་འདི་འདྲ་དཔེ་ཡག་པོ་ཆགས་བསྡད་ཡོད་རེད་ད། ད་འདི་སྤྱི་བཏང་གི་ཅིག་ད་མི་གི་བསམ་བློ་གི་འགྱུར་རིམ་འདྲ་ཅིག་རེད་ད། དེ་ཚོ་མང་ཆེ་ཕལ་ཆེར་ད་དགོན་པའི་ནང་ལོགས་ལ་ཡ་ཚན་རིག་སྦྱང་མི་དགོས་ཟེར་མཁན་ཧ་ལམ་ཉུང་ཉུང་ད་རེ་ཟུང་ཡོད་ན་མེད་ན་མ་གཏོགས་ཧ་ལམ་80%་90%ད་སྦྱང་དགོས་ཀྱི་འདུག་ཟེར་མཁན་དེ་འདྲའི་གི་འགྱུར་བ་འདྲ་ཅིག་ཕྱིན་ཚར་ད་དེ་ས། དེ་ནས་གཅིག་གཉིས་པ་དེ་ལ་ཡ་དགོན་པའི་ངོས་ནས་བཤད་ན་ང་ཚོ་དང་པོ་སླེབས་དུས་ཙ་ནས་འཛིན་གྲྭ་ཚོགས་ས་དེ་ཚོ་སྐྱོ་པོ་ཞེ་དྲག་ཡོད་རེད། དཔེ་སྐྱོ་པོ་ཅིག་ཞེ་དྲག་གལ་རྒྱ་ཆེན་པོ་ཡོད་མ་རེད། ད་དེ་རིང་སང་ཉིན་དཔེ་དགོན་པ་ཁོ་རང་ངོས་ནས་གཞུང་ངོས་ནས་མཐུན་རྐྱེན་བརྒྱབ་ནས་ད་བསྡད་ས་ཚོ་ད་རྣམ་པ་ཚང་མས་མཁྱེན་དགོས་རེད། དེ་མ་ཡིན་པའི་ད་གཞན་པ་དེ་ཚོ་ནང་ལོགས་ཡ་དཔེ་ཧ་ཅང་གི་ཁང་པ་འཛིན་ཁང་དེ་ཚོ་དཔེ་ཚད་མཐོན་པོ་ཞེ་དྲག་བསྐྱོན་ཤེས་རེད། ད་འདི་དགོན་པའི་གི་དེ་ག་རེ་ཟེར་དགོས་རེད། འཛིན་སྐྱོང་ངོས་ནས་འགྱུར་བ་འགྲོ་སྟངས་དེ་འདྲ་རེད། ཨ་ནི་སྤྱིར་བཏང་མི་གི་བསམ་བློ་ནས་འགྱུར་བ་འགྲོ་སྟངས་ད་མདོར་བསྡུས་ཅིག་ཐེབས་ཡོད་རེད་བ། ད་དེ་ནི་ང་ཚོ་དང་པོ་སྦྱང་དུས་ཙ་ནས་དཔེ་མཐུན་རྐྱེན་དཔེ་སྐྱོ་པོ་རེད། སློབ་ཚན་དང་དེ་དུས་ཟེར་བ་ད་མེ་ཊི་རི་ཡལ་ལབ་དགོས་རེད་ག་རེ་ལབ་དགོས་རེད། དེ་དཔེ་སྐྱོ་པོ་རེད། དཔེར་ན་ང་ཚོ་རྒྱུ་ཆ་ཟེར་བ་ར། འཛིན་གྲྭ་འགྲོ་དུས་ཙ་ནས་དཔེ་ད་གློག་བརྙན་ཡོད་མ་རེད། དེབ་ཡོད་མ་རེད། ད་དགེ་རྒན་གྱིས་ཅིག་ཁྲིད་ཀྱི་རེད། འདི་གོ་ན་བླ་མ་དཀོན་མཆོག་རེད། མ་གོ་ན་ད་ག་རེད། ད་འདི་དེ་རེད། ང་ཚོ་འདི་གསལ་ལ་དེ་དུས་སྐྱེ་ལྡན་ཕྲ་གཟུགས་ནས་ཅིག་རྒྱུག་ག་རེད་བ། ད་དེ་ཚོ་ཕྲ་བུ་རྒྱུག་ད། ད་ཅིག་ཁྲིད་བསྡད་དུས་ཅིག་སྐྱེ་ལྡན་ཕྲ་གཟུགས་ཟེར་ཅིག་རྒྱུག་བསྡད་དུས་ཟླ་བ་གཅིག་ཅིག་ག་བ་འདྲ་ཅིག་ཁྲིད་བསྡད་ག་ག་བ་རེ་ཁྲིད་ཤོག་ཅི་ཧ་གོ་མ་སོང་། དངོས་གནས་ཧ་གོ་མ་སོང་ཡ་ཅིག་ཡོད་ཡ། ད་དེང་སང་དཔེ་དེ་མཐུན་རྐྱེན་ཡག་རུ་འགྲོ་ནས་ཕྲུ་གུ་དེ་ཚོ་ང་ཚོ་འཛིན་གྲྭ་ཁྲིད་དུས་ཙ་ནས་ཕྲ་བུ་ངོ་སྤྲོད་མདོར་བསྡུས་ཟེར་དུས་ཕལ་ཆེར་སློབ་ཚན་གཅིག་གི་ནང་དགའ་རབ་ཁྲིད་ཐུབ་འགྲོ་གི་འདུག་ད། དཔེ་པར་བལྟས་ཡ་འདུག་ཡུ་ཊུབ་ནང་ལ་དེ་རིང་སང་ཉིན་དཔེ་དེ་ཚན་རིག་གི་ཐོག་ནས་ངོ་སྤྲོད་གྲྭ་པ་སོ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 ་གི་གློག་བརྙན་དེ་འདྲ་བཟོ་ཤོག་ད། དེ་འདྲའི་འདུག་ཨ་ནི་བོད་མཛེས་རེད། ཨེ་མོ་རི་དེ་ཚོ་གི་དེབ་བརྒྱུད་ནས་བོད་ཡིག་དང་ག་རེ་སོ་སོ་ངོས་ནས་སྦྱང་སྙིང་སྤྲོ་ན་མཐུན་རྐྱེན་གྱི་ཆ་ནས་ཧ་ལམ་ཡག་པོ་རེད་ཟེར་ཤག་ད་ང་ཚོ་དཔེ་ཡག་པོ་རེད་ཟེར་ཤག་དཔེར་ན་ང་དཔེ་མཚོན་དུ་ཞུས་པ་ཡིན་ན་ང་འདི་མི་གི་མོན་གྷོ་ར་ལ་ད་ལྟ་འདི་བཀའ་བརྒྱུད་དགོན་པ་ཅིག་རེད། འབོ་དཀར་བཤད་སྒྲུབ་འདི་ནི་ངས་ལོ་5་དང་ཕྱེད་ཀ་ཅིག་དགེ་རྒན་ལ་ཕྱེད་ཀ་བྱས་པ། ད་འདི་དུས་ལ་ཁོ་ཚོ་ཡག་པོ་རེད་ཞུ་གི། ཡག་པོ་དེ་ཟེར་ནས་ད་ཁོ་ཚོ་དགེ་རྒན་དམིགས་བསལ་གྱི་ཡོད་མ་རེད། ཡག་པོ་དེ་ཟེར་ནས་ཨ་ནི་ང་ཚོ་ག་རེ་འཆར་གཞི་དེ་རེད་ཟེར་ན། ད་ལྟ་དྲ་ཐོག་ལ་ཨེ་མོ་རི་དང་བོད་མཛེས་ཁོ་ཚོ་གི་རྒྱུན་སྦྱོང་གི་དེ་གློག་བརྙན་ཡོད་རེད་ད། དེ་ཝེབ་སའིཊ་ཟེར་གོ་ར། དེ་ནི་གློག་བརྙན། ད་དེ་གློག་བརྙན་ནང་ལོ་6་གི་སློབ་ཚན་ཆ་ཚང་ཡོད་རེད་ད། དགེ་རྒན་ཕྱི་རྒྱལ་རེད། སྐད་སྒྱུར་བོད་སྐད་ནང་བསྒྱུར་བྱས་རེད་ད། དེ་ཡིན་དུས་ཙ་ནས་ད་ང་བསམ་བློ་བཏང་དུས་ད་དགེ་རྒན་མེད་ན་གལ་ས་མ་རེད། ཁོ་ཚོ་འདི་ཤེས་བྱ་ཅན་ནང་འགྲོ་བཅུག་བྱས་ཡིན་པ། ཁོ་ཚོ་འདི་ཤེས་བྱ་ཅན་ནང་འགྲོ་ག་རེད། ད་དགེ་རྒན་དགོས་པ་མ་རེད། ད་ཁོ་རང་ཚོ་ཤེས་བྱ་ཅན་ནང་འདི་བསྟན། དེ་ཉན་ཁོ་ཚོ་བོད་སྐད་ཤེས་མཁན་ཡོད་རེད། དབྱིན་ཇི་ཤེས་མཁན་ཡོད་རེད། དབྱིན་ཇི་ཤེས་མཁན་ལ་དབྱིན་ཇི་སྐད་རྒྱག་དགོས་རེད། བོད་སྐད་ཤེས་མཁན་ལ་བོད་སྐད་རྒྱག་དགོས་རེད། ད་ལོ་1་གི་ནང་ལ་ཁོ་ཚོ་འདི་འདྲའི་འཛིན་གྲྭ་འགྲོ་ཡོད་རེད། ད་ལོ་བར་དུ་དཔེ་ཡག་པོ་འགྲོ་གི་འདུག་ཟེར། དཔེ་ཁོ་རང་ཚོ་མཐའ་མའི་དེ་ལ་མཇུག་སྡོམ་བརྒྱབ་ན་ཁོ་རང་ཚོ་གོ་བསྡུར་བྱས། དེ་ཡིན་དུས་ཙ་ནས་ད་ང་ཚོ་དཔེ་སོ་སོ་ངོས་ནས་སྦྱོང་འདོད་ཡོད་ན་བོད་ཡིག་ནང་ལོགས་ལ་ཡ་ཅིག་ག་རེ་ཟེར་མཐུན་རྐྱེན་དུ་མ་སོང་ན་ཧ་ལམ་དཔེ་ཚགས་ཚུད་པོ་རེད་ཟེར་བྱ་ཡ། ད་ག་ནང་བཞིན་བོད་ནང་ལོགས་ལ་དཔེ་ང་ཚོ་དེ་བཙན་བྱོལ་ནང་ལོགས་བཟོས་ཡས་ཀྱི་གློག་བརྙན་དེ་ཚོ་དཔེ་ག་རེ་ཟེར་མི་སྒེར་ལ་བེད་སྤྱོད་དཔེ་ཤུགས་ཆེན་པོ་བྱས་ཡོང་འདུག་དཔེར་ན་ང་ཚོ་དེ་བཙན་བྱོལ་ནང་ལ་བཟོས་ཡས་ཀྱི་ད་ལྟ་གློག་བརྙན་དེ་ཨེ་མོ་རི་དང་བོད་མཛེས་དེ་ཚོ་མཉམ་དུ་བཟོས་ཡས་ཀྱི་གློག་བརྙན་དེ་ཚོ་ད་ཁོ་ཚོ་མི་སྒེར་ག་ལབ་དགོས་རེད། པེན་ཌ་རའིབ་ཟེར་མ་རེད། ང་ཚོ་དེ་བླུགས་ས་ཞུ་བ། འོ་དེ་འདྲའི་ནང་ལ་ཐེ་ཤོག་ལབ་དགོས་རེད། འོ་དེ་འདི་ནང་ལ་བླུགས་ནས་རྦད་དེ། འདི་ང་ཚོ་ངོ་ཤེས་ཟེར་བ་ར་དེ་ནི་འབྲེལ་བ་བྱེད་ཡོང་དུས་ཁོ་ཚོ་གི་པར་རྒྱག་ནས་འགྲིག་གི་རེད་འགྲིག་གི་མ་རེད་ཟེར། ད་ངས་སྔ་མ་དེ་ཁོ་ཚོ་འབྲེལ་ཡོད་དེ་ཚོ་ལ་སྐད་ཆ་བྱས་དུས་ཟེར་ན་ཁོ་ཚོ་ང་ཚོ་རིན་མེད་རེད་རྒྱག་ནས་འགྲིག་གི་རེད་གསུངས་འདུག་ད་ཁོ་ཚོ་མི་སྒེར་དེ་ཚོ་པར་རྒྱག་མཁན་དེ་ཚོ་བཟོ་མཁན་དེ་ཚོ་ཁོ་རང་ཚོ་ལ་ཚོགས་འདུ་ཏོག་ཙམ་ཡོད་ས་རེད་ངེས་ཀྱི་ར། ཡིན་ན་ཉོ་ཐེངས་གཅིག་ཟེར་དཔེ་དེ་དགོན་པ་དེ་དེ་འདྲ་གི་ས་700་800་དེ་འདྲ་ཉོ་འགྲོ་གི་ཟེར་ད། དེ་ལྷ་ས་དང་ཅིག་ཡོད་ར་དབུས་ཕྱོགས་དང་ཁམས་ཕྱོགས་དང་ཨ་མདོ་ཕྱོགས་ཚང་མ་ལ་མང་ཆེ་ལ་སྤྲོད་འགྲོ་གི་ད། དེ་ནང་བཞིན་གྱི་དེ་ནས་ཡར་ལ་ཁོ་ཚོ་གི་འབྲེལ་བ་བྱས་ནས་ད་ཁོ་ཚོ་ལ་དཀའ་ངལ་ཆེ་ཤོས་དེ་ཉིན་བཞིན་དགེ་རྒན་མ་རག་ཡ་ཅིག་ཡོད་རེད། དངོས་སུ་དེ་འདྲའི་གི་ཏོག་ཙམ་དཀའ་ངལ་འདུག་ཟེར་བ་དེ། ཡིན་ན་ཡང་ད་ལྟ་མཐུན་རྐྱེན་དེ་ཚོ་དཔེ་བེད་སྤྱོད་ཤུགས་ཆེན་པོ་བྱེད་དགོས་འདུག་དེ་ཡིན་དུས་ཙང་ནས་དེ་ཡང་ང་ཚོ་མཐུན་རྐྱེན་ཐོག་ནས་དཔེ་ཡར་རྒྱས་ཞེ་པོ་ཕྱིན་ཤག་ལོ་20་ནང་ཧང་སང་། དེ་ནས་དཔེར་ན་ང་ཚོ་ཌོག་ཊར་ཨར་ཝི་ཨའི་ཟན་ད་ལྟ་དགེ་རྒན་ཅིག་ཡོད་རེད། ཨེ་མོ་རི་ཁོ་རང་དེ་ཚུར་སླེབས་ནས་སྔ་མ་དཔེ་ཧང་འདྲ་ཞིག་སངས་ཚར། ད་འདི་འདྲའི་མགྱོགས་པ་ཡར་རྒྱས་འགྲོ་གི་འདུག་ཁྱོན་ནས་དྲན་མ་སོང་ཟེར། ག་རེ་ཟེར་ན་དཔེ་ཁོ་དཔེ་ཅིག་ལོ་མང་པོ་ཞིག་འགོར་གི་རེད་དྲན་ཟེར། ད་ཁོ་རང་གི་དངོས་སུ་ཚུར་སླེབས་ནས་མཐོང་འོང་དུས་ཅིག་འཛིན་ཁང་དང་གཞུང་གི་ངོས་ནས་གྲྭ་ཚང་སོ་སོ་གི་རྒྱབ་སྐྱོར་བྱེད་སྟངས་དང་སློབ་ཕྲུག་དེ་ཚོ་དོ་སྣང་བྱེད་སྟངས་ནི་ཁོ་དཔེ་ཡིད་ཚིམ་སྟངས་འདྲ་བྱས་ནས་བསྡད་ཤག་དཔེ་མགྱོགས་པ་ཞེ་པོ་ཅིག་ད་དེ་ཚོ་གཙོ་བོ་དེ་སྐྱབས་མགོན་རིན་པོ་ཆེ་གི་ཐུགས་སྨོན་གྱི་རེད་བ། འོ་དེ་ཡིན་དུས་ཙང་ནས་དེ་ཚོ་དཔེ་ཡར་རྒྱས་འགྲོ་ཤག་དེ་ནས་དཔེར་ན་ངས་འདི་ཞུས་ན་སྔ་མ་ང་དགེ་ལུགས་ཀྱི་རེད་དང་པོ་འགྲོ་དུས་ཙང་ནས་ངས་ད་ཚན་རིག་གི་ནང་ལོགས་ལ་ང་ཚོ་ནང་ཆོས་ནས་མེད་ཀྱི་རིག་པ་འདྲ་དེ་འདྲ་ཁ་ཤས་གདམ་ག་བྱས་པ་ཡིན། ད་ཤི་སྟངས་ཙང་ནས་ཅིག་གདམ་ག་བྱས་རིག་པ་འདྲ་གསར་པ་ཡིན་གྱི་རེད་དྲན་བརྒྱ་ཆ་ཞེ་དྲག་རག་མི་འདུག་དངོས་གནས་རག་མི་འདུག་ར། ད་ད་ལོ་བི་གི་རྒྱུད་སྨད་ལ་ཡང་ངས་ག་རེ་ཟེར་ནས་ད་དེ་བརྒྱ་ཆ་ལ་དུ་ཅིག་བསོད་ནམས་བཏང་པའི་ཚན་རིག་ནང་ལ་ཅིག་ང་ཚོ་འོས་དང་དེ་འདྲ་འདུག་ཡ། སྒྱུ་ལུས་སྐོར་ལ་ད་ཞིག་བཏང་དུས་ཙང་ནས་འདི་ནང་ལ་ཚན་རིག་གི་རིག་པ་དེ་ཚོ་ཡག་པོ་འདུག་དེ་བེད་སྤྱོད་བཏང་ད་བརྒྱ་ཆ་དེ་ཅིག་གི་དྲན་མ་སོང་། ཅིག་བཏང་བྱེད་དགོས་དེ་རེད། ཅིག་བཏང་བྱེད་ཡིན་པ་ཡག་ཐག་ཆོད་ར་ཤག་ད། ད་འདི་ཁོ་འགྱུར་བ་འགྲོ་གི་ར། ད་འགྱུར་བ་འགྲོ་གི་ད། དེ་བརྒྱ་ཆ་སྤྲད་མཁན་དེ་ཚོ་ཁོ་དེ་ཁོ་ཚོ་ལ་སྤྲོ་སྣང་སླེབས་ཟེར་ནས་སྤྲད་གི་ར་ད། དེ་ཡིན་དུས་ཙང་ནས་ད་འདི་ང་ཚོ་གི་སློབ་ཚན་ཁོ་རང་ནང་ལ་དཔེ་ནང་ཆོས་ཀྱི་སྒྲོམ་གཞི་ནང་ལ་དེ་འདྲ་དཔེ་འགྱུར་བ་ཆེན་པོ་ཞེ་པོ་ཞིག་འགྲོ་བསྡད་ཤག་དེ་དེ་ཕན་ཐོགས་དཔེ་ཆེན་པོ་ཡོང་གི་འདུག་ཟེར་བཤད་ཡིན། ད་དེ་འདྲ་ཅིག་དགེ་བཤེས་དགེ་ལེགས་ལགས་ཐུགས་རྗེ་གནང་། ཨ་ནི་སྐད་ཆ་བཤད་མཁན་གཉིས་པ་འདི་ཨ་ནི་དགེ་བཤེས་བློ་གྲོས་བཟང་པོ་ལགས་ཆགས་བསྡད་ཀྱི་ཡོད། ཨ་ནི་དགེ་བཤེས་བློ་གྲོས་བཟང་པོ་ལགས་ཨ་ནི་ད་ལྟ་ཅིག་ང་ཚོ་ཚན་རིག་གི་ལས་གཞིའི་ནང་ལ་མཉམ་ཞུགས་བྱེད་སྟངས་དེ་ཚོ་ཨ་ནི་ད་ལྟ་དགེ་བཤེས་དགེ་ལེགས་ལགས་དང་གཅིག་པ་གཅིག་རྐྱང་ཆགས་བསྡད་ཡོད་རེད། 2007་ནས་བྱས་བྱས་ང་ཚོ་གི་ད་ལས་གཞི་ཚང་མ་ལ་མཉམ་ཞུགས་བྱས། དེ་ག་ནང་བཞིན་ཨ་ནི་ཨེ་མོ་རི་ལ་འདུག་སེ་ཕར་སློབ་སྦྱོང་བྱས་ཡོད་རེད། ད་ལྟ་ཡིན་པས་ན་ད་དགའ་ལྡན་བྱང་རྩེ་གྲྭ་ཚང་གི་ནང་ལོགས་ལ་ཚན་རིག་སློབ་ཁྲིད་བྱེད་ཡ་ད་དེ་ག་ནང་བཞིན་ད་ཚན་རིག་གི་ལས་གཞི་མང་པོ་ཅིག་འདུག་སེ་ཕྱག་ལས་གནང་བསྡད་པ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་དགེ་བཤེས་ལགས་ཀྱིས་ད་ལྟ་འདི་ད་ང་ཚོ་ལོ་20་གི་ནང་ལོགས་ལ་ད་ཚན་རིག་གི་སློབ་ཚན་ཕལ་ཆེ་བ་འདི་སློབ་ཁྲིད་བྱེད་ཀྱི་ཡོད་རེད། ད་ད་ལྟ་རྫས་འགྱུར་གྱི་ད་སློབ་ཚན་འདི་ཚོ་ཕར་ཕུད། འདི་མ་ཡིན་པའི་གི་ད་ཅིག་གི་སྐྱེ་དངོས་དང་དབང་རྩ་དང་དངོས་ཁམས་དང་དེ་ཚོ་གི་སློབ་གཞི་མང་པོ་ཅིག་ཨ་ནི་སློབ་ཁྲིད་བྱེད་ཀྱི་ཡོད་རེད། བྱས་ཙང་འདི་ཅིག་ཁོ་བརྗོད་གཞི་མ་འདྲ་མ་འདྲ་ཡོད་དུས་ཙམ་པ་ལ་ཨ་ནི་ནང་པའི་གི་གཞུང་ནང་ལོགས་བཤད་བཞག་པའི་གི་ད་དཔེ་ཆའི་གི་ནང་དོན་དང་སྐབས་རེ་ཨ་ནི་མཐུན་ཤས་ཆེ་ཡ་ཡོད་བསྡད་པ། འདྲ་ཤས་ཆེ་ཡ་ཡོད་བསྡད་པ། དེའི་གི་ཐོག་ནས་ཨ་ནི་དགེ་འདུན་པ་ཚོས་གི་ཡང་བཀའ་མོལ་ཆེ་ཡ་བྱེད་བསྡད་ཀྱི་ཡོད་པ། སྐབས་རེ་ཡང་བརྗོད་གཞི་ཁ་ཤས་ཨ་ནི་དེ་འདྲའི་གི་འདྲ་བའི་ཆ་དེ་ཞེ་དྲག་མེད་བསྡད་མཁན། བྱས་ཙང་དེ་ཡིན་པའི་གི་རྒྱུ་མཚན་ལ་བརྟེན་ནས་ཡང་ཁོ་དེ་ཅིག་གི་དོ་སྣང་མེད་བསྡད་མཁན་ད་དེ་འདྲའི་མང་པོ་ཅིག་ཡོང་གི་ཡོད་རེད། བྱས་ཙང་ད་རྒན་ལགས་ཁོ་རང་གི་ཨ་ནི་ཉམས་མྱོང་གི་ཐོག་ནས་ཅིག་བརྗོད་གཞི་གི་ཆ་ནས་བརྗོད་བྱའི་གི་ཆ་ནས་བརྩིས་པ་ཡིན་པ་ན། ཨ་ནི་ཅིག་གི་འདྲ་ཡ་ཆ་ཆེ་ཤོས་ཡོད་བསྡད་ས། མི་འདྲ་ཡ་ཆ་ཆེ་ཤོས་ཡོད་བསྡད་ས་དེ་ཚོ་ག་རེ་རེད་ཤག་དེའི་ཉམས་མྱོང་གི་ཐོག་ནས་ཁ་ཤས་ཅིག་དཔེ་མཚོན་གསུང་རོགས་བྱེད་ཅེས་ཞུ་ཡ་ཡིན། ཐོག་མ་དེ་ལ་ཡ་ད་ལྟ་དེ་དཔེ་མཚོན་གྱི་གཟིགས་དགེ་བཤེས་ལྷག་རྡོར་ལགས། དེ་ནས་རྒན་ཀརྨ་ལགས། ཨ་ནི་ཆོས་གྲོགས་རྣམ་པ། ཨ་ནི་དེ་དགེ་འདུན་པ་རྣམ་པ་དང་ཚོགས་བཅར་བ་ཚང་མ་ལ་ཐོག་མའི་འཚམས་འདྲི་ཞུ་བ་དང་འབྲེལ་ནས། ད་དེ་རིང་འདི་ནས་མར་བརྗོད་གཞི་འདི་ད་ལྟ་རྒན་ཀརྨ་ལགས་ངོ་སྤྲོད་བྱས་པ་ནང་བཞིན་ཅིག་ད་གཙོ་བོ་འདི་ཡིན་རྒྱུ་འདི་རེད་ཤག་ག་རེ་ཟེར་དགོས་རེད། ཚན་རིག་དང་ནང་ཆོས་གཉིས་ཀྱི་བར་དུ་གི་འབྲེལ་བ་ཟེར་ནས་མི་འདུག་གང་ལྟར་ཨ་ནི་ད་ལྟ་བར་དུ་ང་ཚོ་སློབ་སྦྱོང་བྱས་པའི་བརྒྱུད་རིམ་གྱི་ནང་ལོགས་ལ་ཨ་ནི་ཕ་གིའི་ཚན་རིག་གི་བརྗོད་བྱ་བྱེ་བྲག་པ་ཅིག་དང་འབྲེལ་ནས་ཁེ་ཕན་ག་རེ་ཡོང་གི་འདུག་ཟེར་ཡ་ཞོར་བ། འོ་འདི་དང་འབྲེལ་ནས་ཨ་ནི་མར་ཞུ་ཡ་འདི། ད་ཐོག་མར་འདི་ཅིག་ཞུ་ན་བསམས་སོང་། སྔོན་མ་ང་ཚོ་སེམས་དང་ཚེ་སྲོག་གི་བགྲོ་གླེང་ཅིག་ལ་བཅར་བའི་སྐབས་ལ་ཡ་ཨ་ནི་གོང་ས་ཐམས་ཅད་མཁྱེན་པ་མཆོག་གིས་ད་ལྟ་ང་ཚོ་ཚན་རིག་སྦྱང་དགོས་ཡ་གི་དགོས་པ་དེ་ག་རེ་རེད། དགོས་པ་དམིགས་ཡུལ་ནི་མ་སོང་ན་འདི་ལ་ཡ་དོན་ཚན་གཉིས་ཚང་བསྡད་ཀྱི་ཡོད་རེད། དོན་ཚན་གཅིག་དེ་ག་རེ་རེད་ཟེར་དུས་ཙམ་པ་ལ་དོན་ཚན་དང་པོ་དེ་ང་ཚོ་ཕན་ཚུན་ཨ་ནི་ཅིག་སློབ་ཚན་གྱི་ར་བ་དེ་མ་འདྲ་བ་ཆགས་བསྡད་ཀྱི་ཡོད་དུས་ཙམ་པ་ལ་ཕན་ཚུན་གཅིག་གིས་གཅིག་ལ་ཡ་ད་ཅིག་ཤེས་ཡོན་བརྗེ་རེས་བྱེད་ཡ་སྦྱོར་བ་འོ་འདི་ཆགས་བསྡད་ཀྱི་ཡོད་རེད། དོན་ཚན་དང་པོ་དེ། དོན་ཚན་གཉིས་པ་དེ་ག་རེ་རེད་ཟེར་དུས་ཙམ་པ་ལ་ཨ་ནི་ད་ལྟ་ང་ཚོ་ནང་དོན་རིག་པ་དང་ཚན་རིག་གཉིས་ཀྱི་ཟུང་འབྲེལ་གྱི་ཐོག་ནས་འགྲོ་བ་མིའི་བདེ་སྐྱིད་ལ་ཡ་ང་ཚོ་ཨ་ནི་ཞབས་འདེགས་སྒྲུབ་ཡ་གི་ཕ་གིའི་མཐུན་རྐྱེན་ནི་མ་སོང་ན་བཟང་དུ་བཏང་ཡ་སྦྱོར་བ་འོ་ད་འདི་ཆགས་བསྡད་ཀྱི་ཡོད་རེད། དེ་གཉིས་གཉིས་གསུང་གི་འདུག་བ། འོ་དེ་དང་འབྲེལ་ནས་ད་ང་ཚོ་དཔེར་ན་ཆ་བཞག་ན་ད་ལྟ་བར་དུ་ང་ཚོ་སློབ་ཚན་རྐང་ད་ལོ་20་ཅིག་གི་ནང་ལོགས་ལ་རྐང་ཁྲིད་བཞག་པ་དེ་གས་འདི་དངོས་ཁམས་ཚན་རིག་དེ་ནས་དབང་རྩ་ཚན་རིག་དེ་ནས་སྐྱེ་དངོས་དེ་ནས་ཨ་ནི་ཚན་རིག་གི་ལྟ་གྲུབ་ཕྲན་བུ་ཞིག་འགྲོ་ཡོད་རེད་བ། ད་དེ་ཚོ་ད་ངས་ཅིག་གི་མར་རིམ་པས་འདྲ་བོ་ཅིག་གི་མར་ཞུས་ན་བསམས་སོང་། དང་པོ་ད་ཚན་རིག་གི་ལྟ་གྲུབ་དང་འབྲེལ་ནས་སྐད་ཆ་བཤད་ཡོང་དུས་ཙམ་པ་ལ་ང་ཚོའི་གི་ཕ་གིའི་ད་ནང་པའི་གི་ནང་དོན་རིག་པ་དེ་དང་ཚན་རིག་གཉིས་ཆོས་ལུགས་གཞན་དང་མ་འདྲ་བ་ཅིག་ཕ་ ཕ་གི་ལ་ཟུང་འབྲེལ་བྱེད་ཐུབ་ཡ་གི་རྒྱུ་མཚན་འདྲ་བོ་དེ་ག་པར་ཐུག་བསྡད་ཤག་རྐང་འདྲ་བོ་ག་པར་ཐུག་བསྡད་ཤག་ལྟ་ཡོང་དུས་ཙམ་པ་ལ། མང་ཆེ་བ་དེ་ཚན་རིག་གི་ལྟ་གྲུབ་ནང་ལོགས་ལ་སྐད་ཆ་བཤད་ཡོང་དུས་ཙམ་པ་ལ། ཨ་ནི་ཚན་རིག་གི་ཕ་གིའི་ཡུལ་དངོས་པོ་ལ་དཔྱད་པ་བྱེད་དུས་ཙམ་པ་ལ་དཔྱད་ཐབས་ཅིག་གི་ཐོག་ནས། ཁོ་ཅིག་ཡང་འདི་རེད་མ་རེད་ཟེར་དེ་གི་ཕ་གི་གི་བསམ་བློའི་གི་གནས་བབ་སྒང་ལ་མ་བཞག་པ་བྱས་བྱས་བརྟག་དཔྱད་དང་བརྒྱུད་ལམ་ཞིག་གི་ཐོག་ནས་ཕ་གི་དངོས་སུ་ར་སྤྲོད་བྱེད་ཐུབ་པ་ཞིག་དགོས་ཀྱི་ཡོད་རེད་བ། འདི་ནང་བཞིན་ཅིག་གི་ང་ཚོའི་གི་དཔེ་ཆའི་གི་ནང་ལོགས་ལ་ཡང་ཅིག་གི་སྐྱེས་བུ་དམ་པ་ཅིག་གི་གསུང་རེད་ཟེར་ཡ་ཙམ་མ་ཡིན་པ། ཨ་ནི་གཙོ་བོ་དེ་ཕ་གི་རིགས་ལམ་གྱི་གཞི་བཅོལ་བྱས། ཨ་ནི་ཕ་གི་རྒྱུ་མཚན། ད་གཙོ་བོ་རྐང་བཟུང་བྱས་འདི་བྱེད་དུས་ཙམ་པ་ལ། ཨ་ནི་ཡུལ་དངོས་པོའི་གནས་ཚུལ་འཚོལ་གྱི་ཡོད་པ་ཡིན་པ་ཡིན་ན་ཡང་། ད་འཚོལ་སྟངས་ཀྱི་ཐབས་ལམ་མ་འདྲ་བ་ཙམ་ཞིག་མ་གཏོགས་གཞན་ཡུལ་དངོས་པོའི་གནས་ཚུལ་ལ་འཚོལ་སྟངས་དེ་ད་འཚོལ་བ་དེ་གཅིག་པ་རེད་འདུག་བ། ཐབས་ལམ་གཅིག་པ། ད་ཐབས་ལམ་མི་འདྲ་བ་བེད་སྤྱོད་བཏང་པ་ཙམ་ཞིག་མ་གཏོགས་གཅིག་པ་ཆགས་བསྡད་ཀྱི་འདུག་བ། འོ་འདི་གཅིག་བྱས། ཨ་ནི་དེ་ནས་ད་ལྟ་ང་ཚོ་ཨ་ནི་དཔེ་མཚོན་ད་དབང་རྩ་ད་རྐང་འདྲ་བོ་འདི་ང་ཚོ་ནང་དོན་རིག་པ་དང་ཚན་རིག་དང་འབྲེལ་ཆེ་ཤོས་འདྲ་བོ་འདི་ཕལ་ཆེར་དབང་རྩ་འདི་ཆགས་བསྡད་ཀྱི་ཡོད་རེད་བསམ་གྱི་ཡོད། ད་འདི་ཡི་དཔེར་ན་ཆ་བཞག་ན་ད་ལྟ་བར་དུ་ང་ཚོ་གི་ཨ་ནི་ཚན་རིག་སྦྱངས་པའི་གི་བརྒྱུད་རིམ་གྱི་ནང་ལོགས་ལ། ཨ་ནི་གོང་ས་མཆོག་གིས་ཕ་གིའི་ཚན་རིག་གི་ཁྱབ་ཁོངས་ཀྱི་ར་བའི་ནང་ལོགས་ལ་ཡ་ཨ་ནི་ཤུགས་རྐྱེན་སྤྲད་བཞག་པ་འདྲ་བོ་ཅིག་ང་ཚོ་དཔེ་མཚོན་ལ་བླངས་པ་ཡིན་པ་ཡིན་ན། ཨ་ནི་འདི་རེད། ད་གཙོ་བོ་འདི་གོང་ས་ཐམས་ཅད་མཁྱེན་པ་མཆོག་གིས་ཕ་གིའི་ཨ་ནི་ནང་དོན་རིག་པའི་གི་ནང་ལོགས་ལ་ཚན་རིག་གི་ཕ་གིའི་ཁྱབ་ཁོངས་ལ་ཡ་ཤུགས་རྐྱེན་ཆེ་ཤོས་དེ་ག་རེ་སྤྲད་ཡོད། ད་ང་རང་སྒེར་གྱི་ལྟ་ཚུལ་རེད། ད་ལྟ་ཚུལ་བལྟས་པ་ཡིན་པ་ཡིན་ན། ཨ་ནི་སྔས་མ་ད་ལྟ་པོ་རོ་ཕེ་སར་རི་ཆར་ཌེ་ཝིཌ་སོན་དང་ཁོ་རང་ཚོ་མང་པོ་ཞེ་པོ་ཅིག་ལ་ཡ་ད་ལྟ་འདི་ཕ་གི་ལ་བརྟག་དཔྱད་ཁང་ནང་ལོགས་ལ་ཨ་ནི་སྐུ་མདུན་ཕ་གིའི་གཟིགས་སྐོར་ཕེབས་དུས་ཙམ་པ་ལ། ཨ་ནི་ཁྱོད་རང་ཚོ་ཨ་ནི་ད་ལྟ་བར་དུ་ཕ་གིའི་སེམས་ཁམས་དང་འབྲེལ་བའི་གི་ཉམས་ཞིབ་མང་ཆེ་བ་དེ་ཡིད་མུག་གི་ན་ཚ་སེལ་ཡ་བཟོ་འདྲ་བོ་དེ་འདྲས་དང་། སེམས་ངལ་གྱི་ན་ཚ་སེལ་ཡ་བཟོ་འདྲ་བོ་དེ་འདྲས་མ་གཏོགས་ཕྱིན། ཨ་ནི་བཟང་ཕྱོགས་ཀྱི་ཐོག་ནས་བྱམས་པ་དང་སྙིང་རྗེ་སེལ་ཡ་བཟོ་འདྲ་བོ་དེ་འདྲས་སྒང་ལ་ག་གེ་གནང་གི་མི་འདུག་ག་རེ་རེད། དྲི་བ་འདི་བཏང་དུས་ཙམ་པ་ལ། ཨ་ནི་པོ་རོ་ཕེ་སར་ཁོ་རང་དེ་དུས་ནས་ལན་ཁྱོན་ནས་མེད་པ་བྱས་བྱས་ཁ་སྐྱེངས་པོ་བྱས་བྱས་བསྡད་དགོས་བྱུང་སོང་ཟེར་དེ་གསུང་གི་འདུག་བ། དེ་ནས་ཀྱི་སྐུ་མདུན་གྱི་དེ་གི་ཨ་ནི་ག་རེ་ཟེར་དགོས་རེད། བཀའ་མོལ་འདི་གི་ཁོ་ལ་སྐུལ་མ་འདྲ་བོ་ཞིག་ཐེབས་བྱས། དེ་ནས་ཨ་ནི་ཚན་རིག་གི་ཕ་གིའི་དབང་རྩའི་གི་ཉམས་ཞིབ་ཀྱི་ཁྱབ་ཁོངས་ཀྱི་ཕ་གིའི་ཁ་ཕྱོགས་ཀྱི་ར་བ་ནས་མ་སོང་དུ་འདུག་ཅིག་ཁ་རྒྱུ་ད་བཟང་ཕྱོགས་ཅིག་སྒང་ལ་ཡ་ཉམས་ཞིབ་བྱས་ཅིག་སྒང་ལ་ཁ་རྒྱུ་ཁ་སྤོས་པ་རེད་ཟེར་དུ་གསུང་གི་འདུག་བ། ཨ་ནི་ལྷག་པར་དུ་ཚན་རིག་གི་བརྟག་དཔྱད་ཀྱི་བརྒྱུད་རིམ་ནང་ལོགས་ལ་བལྟས་ཡོང་དུས་ཙམ་པ་ལ། ད་ལྟ་བར་དུ་དབང་ད་སེམས་ཁམས་དང་འབྲེལ་བའི་གི་ཉམས་ཞིབ་ཀྱི་ནང་ལ་ད་ལྟ་བར་དུ་ཟེར་ཡ་ཡོད་མ་རེད། ད་སྔོན་ཆད་ཨ་ནི་མང་ཆེ་ཅིག་གང་ཟག་གསུམ་པ་ཞིག་གི་ལྟ་སྟངས་ཐོག་ལ་མ་གཏོགས་གཞན་གང་ཟག་དང་པོའི་གི་མྱོང་བ་དེ་ཚོ་གྲས་དེ་ཞེ་དྲག་མ་ཚུད་པའི་བསྡད་ཤག་གང་ཟག་དང་པོའི་གི་སབ་ཇེག་ཊིབ་ཨེགས་པི་རི་ཡན་སི་ཡོད་རེད་བ། ད་མང་ཆེ་ཅིག་གང་ཟག་གསུམ་པ་གི་ལྟ་སྟངས་ཤིག་སྒང་ལ་ཡ་འདུག་ཟེར་ནས་ཉམས་ཞིབ་འགྲོ་བསྡད་ཡ་མ་གཏོགས་གཞན་གང་ཟག་དང་པོའི་གི་ལྟ་ཚུལ་དེ་ཞེ་དྲག་ཚུད་ཐུབ་ཀྱི་མི་འདུག་བ། ད་དབང་རྩ་ཚན་རིག་གི་ཐོག་ནས་ཕ་གི་ལ་སྐུ་མདུན་གྱི་ད་ལྟ་ཤུགས་རྐྱེན་དང་འབྲེལ་ནས་ཨ་ནི་ཅིག་གང་ཟག་དང་པོའི་གི་མྱོང་བ་དེ་ཚོ་ཚུད་དགོས་ཡ་དེ་འདྲའི་གི་ཨ་ནི་ག་རེ་ཟེར་དགོས་རེད། ཤུགས་རྐྱེན་ནི་མ་སོང་ན་ཤུགས་ཆེན་པོ་ཞིག་སྤྲད་ཐུབ་པ་དེ་དེ་འདྲའི་བྱུང་བསྡད་ཀྱི་འདུག་བ། འོ་ད་འདི་གིས་མཚོན་པའི་ད་ང་རང་ཚོའི་ངོས་ནས་རེད། ད་དབང་རྩ་ཚན་རིག་གི་ནང་ལོགས་ལ་མཐུན་པའི་ཆ་ད་ག་ཚོད་དགོས་ཀྱི་ཡོད་རེད་བ། མཐུན་པའི་ཆ་དེ་དཔེར་ན་ཆ་བཞག་ན་ང་ཚོ་ཡུལ་གྱི་སྣང་ཚུལ་གྱི་ཐོག་ནས་སྐད་ཆ་བཤད་ཡོང་དུས་ཙམ་པ་ལ། ད་ལྟ་ཕ་གིའི་འགྲེམས་སྟོན་ནང་ལོགས་ལ་ཅིག་གི་ཐུན་མོང་མ་ཡིན་པའི་སྣང་ཆ། ཨ་ནི་ཡི་དྭགས་དང་ལྷ་དང་ཅིག་འགྲོ་བ་མིའི་གི་སྣང་ཚུལ་ཐ་དད་ཡོང་བསྡད་པ་དེ་ཚོ་བྲིས་འདུག་བཀོད་བཞག་འདུག་བ། ཁོ་རང་ཚོ་འདི་ད་ག་རང་ཕ་གི་ཨ་ནི་ཅིག་གི་དབང་པོའི་གི་གྲུབ་ཆ་གི་ཐོག་ནས་སེམས་ཅན་ད་ང་ཚོ་འགྲོ་བ་མི་དང་ཨ་ནི་ཅིག་གི་སྦྲང་བུ་ཟེར་ཡ་བཟོ་འདྲ་བོ་དེ་འདྲས་དང་དེ་ཚོ་བྲིས། ཁོ་རང་ཚོ་ཕ་གི་རླབས་ལེན་སྟངས་གི་ཐོག་ནས་ནུས་པ་ཐ་དད་ཀྱི་ཐོག་ནས་ཕ་གི་ཡུལ་འཇལ་སྟངས་ནས་མ་འདྲ་བ་མ་འདྲ་བ་ཡོང་བསྡད་ཀྱི་ཡོད་བསྡད་པ་དེ་ཁོ་རང་ཚོ་གི་ར་སྤྲོད་བྱེད་ཡོང་གི་འདུག་བ། འོ་དེ་ཚོ་བྲིས་ཏེ་ང་ཚོ་མཐུན་པའི་ཆ་ད་ཡོད་པ་རེད་བ། ད་གཙོ་བོ་དེ་ད་ཅི་ཞོགས་ཀས་ལ་དགེ་བཤེས་ལྷག་རྡོར་ལགས་རེད། འཆི་མེད་ལགས་རིག་འཛིན་ལགས་རེད་གསུངས་པ་ནང་བཞིན་ཅིག་གི་ད་གཙོ་བོ་ང་ཚོ་གི་དགེ་འདུན་པ་ཞིག་གི་ངོས་ནས་ད་ཕ་གི་དབང་རྩ་ད་ཚན་རིག་སྦྱངས་བྱས་གལ་གནད་རྐང་འཛིན་ས་འདྲ་བོ་འདི་ད་ཚན་རིག་གི་ར་བ་འདི་བེད་སྤྱོད་བཏང་བའི་ཐོག་ནས། ད་གང་ལྟར་སྡིངས་ཆ་འདི་བེད་སྤྱོད་བཏང་བའི་ཐོག་ནས་ནང་དོན་གྱི་རིག་པའི་ནང་ལོགས་ལ་བློ་སྦྱོང་གི་ཉམས་ལེན་འདི་ཚོ་བྱས་ཏེ་ཨ་ནི་འཛམ་གླིང་ཁྱོན་ཡོངས་ལ་ཡ་གང་ལྟར་ཅིག་གི་གོ་སྐབས་ནི་མ་སོང་ན་སྡིངས་ཆ་ནི་མ་སོང་ན་བེད་སྤྱོད་བཏང་རྗེས་འདི་གི་བརྒྱུད་ནས་ཁྱབ་སྤེལ་གང་ཐུབ་ཐུབ་བྱེད་ཐུབ་ཡ། འདི་ཁྱབ་སྤེལ་བྱེད་ཟེར་དུས་ཙམ་པ་ལ་ནང་ཆོས་ཁྱབ་སྤེལ་སྐད་ཆ་དེ་མ་ཡིན་པ་བྱས། གཙོ་བོ་དེ་ད་གཞན་ཕན་གྱི་ཐོག་ནས་ཕ་གི་ལ་ཁ་ཡོད་ལག་ཡོད་ཀྱི་དངོས་ཡོད་གནས་ཚུལ་དང་མཐུན་པ་གི་ཕན་ཐོགས་བྱེད་ཐུབ་ཡ་གི་ནང་དོན་ང་ཚོར་ཡོད་ཡོད་པ་རེད་བ། འོ་ད་འདི་གི་བརྒྱུད་ནས་རྐང་འཛིན་དགོས་ཡ་གཅིག་འདི་ཆགས་བསྡད་ཀྱི་འདུག་བསམ་གྱི་འདུག་རེད་བ། ད་དེ་ནས་མ་ཨ་ནི་གཅིག་གི་དངོས་ཁམས་ནང་ལོགས་ལ་དཔེ་མཚོན་འདྲ་བོ་ཞུས་པ་ཡིན་ན། ད་རྣམ་པ་ཚོ་ཕ་གི་གི་འགྲེམས་སྟོན་ནང་ལ་གསལ་བ་ནང་བཞིན་ཞིག་རེད། འགྲེམས་སྟོན་གྱི་ནང་ལོགས་ལ་རྣམ་པ་ཚོ་གི་ད་ལྟ་དེ་ཚིག་སྡུད་ཀྱི་དངོས་ཁམས་ཀྱི་འདི་ཚོ་གྲས་དེ་རིམ་པ་མ་འདུག་སེ་མ་ཨ་ནི་སོང་ཡོང་དུས་ཙམ་པ་ལ་སྤྱིའི་ཆ་ནས་ཁོ་གོ་རྟོགས་དེ་དཔེ་དཀའ་ལས་ཁག་པོ་རེད་བ། ད་ཚད་གཞི་མཐོན་པོ་ཞེ་དྲག་རེད་བ། ཨ་ནི་བརྗོད་བྱ་གཏིང་ཟབ་པོ་ཞེ་དྲག་རེད་བ། ད་ང་རང་ཚོ་དངོས་ཁམས་ཚན་རིག་དེ་འདྲའི་ཅིག་ག་རེ་ཟེར་དགོས་རེད། གཏིང་ཚུགས་པ་ཞིག་ད་གས་སྦྱངས་ཡོད་མ་རེད་དེ། ཡིན་པ་ཡིན་ནའི་ཡང་ནང་པའི་གི་གཞུང་གི་ནང་ལོགས་ལ་སྟོང་ཉིད་དང་རྟེན་འབྲེལ་གྱི་ལྟ་བ་དེ་ཚོ་གྲས་དེ་ཤུགས་ཆེན་པོ་ཞེ་པོ་ཅིག་ང་ཚོ་ལ་བག་ཆགས་འཇོག་ཚར་དུས་ཙམ་པ་ལ་ཕལ་ཆེར་མི་དཀྱུས་མ་ཞིག་གིས་ནང་ཆོས་ལ་གས་རྒྱབ་ལྗོངས་མེད་དེ་ངེས་ཅིག་གིས་ཕ་གིའི་དངོས་ཁམས་ཚན་རིག་གི་ད་དཔེར་ན་ཆ་བཞག་ན་ ད་རྩིས་དང་དེ་འདྲ་ཁྱོན་ནས་མེད་པ་བྱས་བྱས་གོ་རྟོགས་ཀྱི་ཐོག་ནས་ཕལ་ཆེར་ང་ཚོ་དགེ་འདུན་པའི་གི་རག་པ་ནང་བཞིན་རག་ཐུབ་ཀྱི་ཡོད་ས་མ་རེད། འདི་ང་ཚོར་བ་ག་དུས་བྱུང་ལབ་ན། འདི་སྔོན་ལ་ཡ་སེམས་དང་ཚེ་སྲོག་གི་ད་ལྟ་རྒྱ་མི་གི་ཚན་རིག་པ་ཁ་ཤས་ཅིག་གི་ཐོག་ནས་ཁོས་ཚད་རྡུལ་འགོག་སྒང་ལ་བགྲོ་གླེང་ཞིག་བྱས་པ་རེད། བྱེད་དུས་ཙམ་པ་ལ་མང་པོ་ཞེ་པོ་ཅིག་ཨ་ནི་སྐུ་ཞབས་འདི་ཚོ་གྲས་འདི་གང་ཏོག་ཙམ་ལམ་སང་གོ་བ་རག་འདུག་ཁོང་ཚོ་ཁྱོན་ནས་མགོ་ཚོས་ཀྱི་མི་འདུག་ཟེར་གྱི་འདུག་ཕྱི་ལོགས་ལ་ཚོགས་འདུ་བཅར་བསྡད་མཁན་ཞོར་བ་འདི་ཚོ་གྲས་འདི་ངའི་བསམ་པ་ལ་ད་ང་ཚོའི་ནང་དོན་རིག་པའི་ནང་ལོགས་ལ་སྟོང་ཉིད་ཀྱི་ལྟ་བ་དང་ཨ་ནི་གཅིག་རྟེན་འབྱུང་ཕྲ་རགས་སྐད་ཆ་མང་པོ་ཞེ་པོ་ཅིག་རྒྱུ་མཚན་གཏན་ཚིགས་རང་བཀོད་བྱས་ནས་ཨ་ནི་བསམ་བློའི་ནང་ལ་མང་པོ་ཞིག་བག་ཆགས་བཞག་ཡོད་དུས་ཙམ་པ་ལ་ཨ་ནི་དེ་དང་འདྲ་བའི་ཕྱོགས་འདྲ་བོ་ཅིག་ཕ་གིའི་གི་ཚད་རྡུལ་དངོས་ཁམས་ནང་ལ་ད་མཐར་ཐུག་ན་མི་གའི་རླབས་ཀྱི་རིམ་པ་ཞིག་སྒང་ལ་ཕ་གིའི་ཚུགས་ཐུབ་ཀྱི་ཐོག་ནས་ཁྱོན་ནས་གཅིག་གྲུབ་ཆ་ཞིག་རྙེད་ཡ་མེད་དེ་འདྲ་ཞིག་སྒང་ལ་སྐད་ཆ་བཤད་ཡོང་དུས་ཙམ་པ་ལ་ཕལ་ཆེར་འདྲ་བའི་ཆ་འདྲ་བོ་ཅིག་ད་གང་ལྟར་སྐུ་མདུན་གྱི་ནམ་རྒྱུན་གསུང་སྟངས་བྱས་པ་ཡིན་ན་ཕལ་ཆེར་ཚད་རྡུལ་དངོས་ཁམས་ཀྱི་ཚན་རིག་པ་འདི་ཚོ་གྲས་ལ་ཡ་ཨ་ནི་ནམ་རྒྱུན་ཨ་ནི་གཅིག་གི་ཆགས་ཞེན་ནི་མ་སོང་ན་ཤུགས་ཆུང་བ་ཡོད་མདོག་ཁ་པོ་རེད། དེ་ཞིབ་འཇུག་ཅིག་བྱེད་དགོས་ཀྱི་འདུག་གསུང་གི་འདུག་བ། འདི་ནང་བཞིན་ཅིག་ད་ང་ཐ་སྙད་ཀྱི་ཕ་གིའི་ཨ་ནི་འཇོག་སྟངས་འདི་ཏོག་ཙམ་ཅིག་མ་ལྷག་བསྡད་པའི་བཟོ་མ་གཏོགས་གཞན་ཕ་གི་ལ་ཚུགས་ཐུབ་ཀྱི་ཐོག་ནས་མེད་པ་འདྲ་བོ་ཞིག་གང་ལ་གང་འཚམ་ཅིག་གོ་བ་རྙེད་བསྡད་ཡོད་བཟོ་འདྲ་རྣམ་པ་ཞིག་གསུང་གི་འདུག་བ། འོ་འདི་གཅིག་ཡང་འདི་ག་རེ་ཟེར་དགོས་རེད། ད་ལྟ་དངོས་ཁམས་དང་འབྲེལ་ནས་དཔེ་མཚོན་འདྲ་བོ་ཞིག་ཞུས་ན་བསམ་སོང་། ཨ་ནི་ཕྱོགས་གཞན་པ་ཅིག་ལ་ད་ལྟ་སྐྱེ་དངོས་དང་འབྲེལ་ནས། སྐྱེ་དངོས་དང་འབྲེལ་ནས་དཔེ་མཚོན་ཞུ་དགོས་ཡ་གཅིག་ལ་ཡ་ག་རེ་འདུག་ཟེར་དུས་ཙམ་པ་ལ་ད་ང་ཚོ་གཅིག་གི་གང་ཟག་སྒེར་སོ་སོའི་གི་ག་རེ་ཟེར་དགོས་རེད། ད་གང་ལྟར་སློབ་སྦྱོང་གི་ཉམས་ལེན་གྱི་བརྒྱུད་རིམ་ནང་ལོགས་ལ་མང་པོ་ཞེ་པོ་ཅིག་ཚན་རིག་གི་ཤེས་བྱ་ཁྱེར་ཡོད་བསྡད་པ་གནས་སྟངས་དེ་འདྲའི་ཆགས་བསྡད་ཀྱི་འདུག་བ། ང་ཚོ་གི་སྤྱིར་བཏང་རྟེན་འབྲེལ་ཕྲ་རགས་མང་པོ་ཞིག་སྐད་ཆ་བཤད་ཀྱི་ཡོད་རེད་དེ། ཡང་དཔེར་ན་ཆ་བཞག་ན་ག་རེ་ཟེར་དགོས་རེད། ང་ཚོ་དཔེར་ན་སེམས་ཅན་ད་འབུ་སྲིན་ཡན་ཆད་ནས་ང་ཚོ་ལ་ཡ་ཨ་ནི་བསྟོད་ལུགས་བསྟོད་སྟངས་ག་འདྲས་རེད་སྐད་ཆ་བཤད་ཡོང་དུས་ཙམ་པ་ལ་ཚན་རིག་གི་ལམ་ནས་དཔེ་ཁ་གསལ་པོ་ཁ་གྲག་ཡོང་གི་འདུག་བ། དཔེར་ན་ཆ་བཞག་ན་ང་ཚོ་ད་ལྟ་འདི་ཡོད་བ། Nitrogen fixation ལ་སྐད་ཆ་བཤད་ཀྱི་ཡོད་བ། དཔེར་ན་ཆ་བཞག་ན། ཟུངས་འདྲེན་འཕེལ་འགྱུར་ཐོག་ནས་སྐད་ཆ་བཤད་ཀྱི་ཡོད། ཟུངས་འདྲེན་འཕེལ་འགྱུར་ཟེར་དུས་ཙམ་པ་ལ་དཔེར་ན་ཆ་བཞག་ན་ལིང་གམ་གྱི་རྩི་ཤིང་དང་རའི་ཛོ་བི་ཡ་བེག་ཊི་རི་ཡ་ཟེར་མཁན་ཡོད། ཁོ་གཉིས་གཉིས་ཀྱི་ཟུངས་འདྲེན་འཕེལ་འགྱུར་བྱས་པ་ལ་བཀའ་དྲིན་ལ་བརྟེན་ནས་ང་ཚོ་ནམ་མཁའི་གི་ཅིག་གི་མཁའ་རླུང་གི་ནང་ལོགས་ལ་ནའི་ཊོ་ཇིན་དེ་འབེལ་པོ་ཞེ་པོ་བྱས། འབེལ་པོ་ཡོད་རེད་དེ། ཡིན་ན་ཡང་ཁོ་རང་ཚོ་ཕར་ཚུར་བཅིངས་འགྲོལ་བྱེད་བྱེད་བསྡད་འདུག་བ། བཅིངས་འགྲོལ་བྱེད་དུས་ཙམ་པ་ལ་ང་ཚོ་ལ་ཁ་ཐུག་མི་གི་ཐད་ཀར་ལོངས་སྤྱོད་ཀྱི་གནས་ལ་མི་འདུག་བ། མེད་དུས་ཙམ་པ་ལ་ད་དེ་ཚོ་བྲིས་ཏེ་གཙོ་བོ་རང་བྱུང་གི་ཐོག་ནས་ག་ནས་ཡོང་གི་འདུག་ཟེར་དུས་ཙམ་པ་ལ་རང་བྱུང་གི་ཐོག་ནས་ཨ་ནི་ད་ལྟ་རའི་ཛོ་བི་ཡ་བེག་ཊི་རི་ཡ་དང་ལིང་གམ་གཉིས་ཀྱི་ཁོ་རང་གཉིས་སིམ་བྷ་ཡོ་སིམ་གྱི་བརྒྱུད་རིམ་གཅིག་གི་ནང་ལོགས་ནས་འདི་བོན་ཌི་དེ་ཚོ་འཆིང་བ་དེ་ཚོ་བྲིས་ཏེ་ཁ་གཏོར་བྱས། དེ་ནས་གཞི་ནས་ང་ཚོ་གི་ཚུར་བཀོལ་སྤྱོད་བྱེད་ཐུབ་ཡ་ཡིན་རྒྱུ་ཞིག་སྒང་ལ་བཟོས་འགྲོ་གི་འདུག་བ། དེ་ཡིན་དུས་ཙམ་པ་ལ་ཁོང་ཚོའི་གི་ཕ་གིའི་འཚོ་གནས་ད་ག་རང་ཐད་ཀར་ང་ཚོའི་འཚོ་གནས་དང་འབྲེལ་བ་ཡོད་བསྡད་པ་དངོས་སུ་ཕ་གིའི་ཚན་རིག་གི་ཐོག་ནས་ར་སྤྲོད་བྱེད་ཡོང་གི་འདུག་བ། ད་ག་ནང་བཞིན་གཅིག་གི་ད་ལྟ་ང་ཚོ་གཅིག་སྦྲང་མ་དང་ཨ་ནི་གཅིག་འབུ་སྲིན་རིགས་མང་པོ་ཞེ་པོ་ཅིག་འདུག་སེ་བསྟན་ཡོང་དུས་ཙམ་པ་ཁོང་ཚོ་གི་གཅིག་ང་ཚོ་གི་ཟས་གཅིག་ག་རེ་ཟེར་དགོས་རེད། ད་ཁོང་ཚོ་པོ་ལི་ནེ་ཤན་བྱས་བྱས། པོ་ལིན་གྱི་བརྒྱུད་ནས་ཟས་འབྲུ་ཁ་ལག་འབྲུ་རིགས་མང་པོ་ཞེ་པོ་ཅིག་དང་མེ་ཏོག་རིགས་དང་འདྲ་མང་པོ་ཞེ་པོ་ཅིག་ཁོང་ཚོ་རང་ལ་ཡང་ང་ཚོ་ཐད་ཀར་བརྟེན་དུ་ཡོད་བསྡད་པ་དེ་ཚན་རིག་ཐོག་ནས་དཔེ་གསལ་པོ་ཁ་གྲག་ཡོང་གི་འདུག་དེ་འདྲའི་གི་བསམ་བློ་གི་བཏང་སྟངས་ཐོག་ནས་ནི་ཅིག་ང་ཚོ་ག་རེ་ཟེར་དགོས་རེད། ད་ཅིག་གོ་ལའི་ཁྱོན་ཡོངས་ཀྱི་ཨ་ནི་ཅིག་གི་སྐྱེ་ལྡན་སྣ་ཚོགས་ཀྱི་རང་བཞིན་དེ་གལ་ཆེན་པོ་ཡིན་བསྡད་པ་ཅིག་ང་ཚོ་ཚོར་ཐུབ་ཀྱི་འདུག་ད་ང་རང་ཚོ་དྲིན་ཆེན་པོ་རེད་ཟེར་ཡ་ཙམ་མ་རེད། ད་སྤྱིར་བཏང་ནས་འདི་ཕན་ཚུན་གཅིག་གཅིག་བརྟེན་ཡིན་པ་དེ་ཁ་གསལ་པོ་གྲག་ཡོང་གི་འདུག་དེ་ནས་ཕར་ཡང་བསྐྱར་ཅིག་སྐྱེ་དངོས་ཀྱི་ནང་ལ་ཡང་ང་ཚོ་ཅིག་ནམ་རྒྱུན་རྒྱུན་ལྡན་གྱི་ཨ་ནི་བདག་གཞན་མཉམ་བརྗེ་གི་བློ་སྦྱང་སྟངས་ཅིག་སྒང་ལ་སྐད་ཆ་བཤད་ཡོང་དུས་ཙམ་པ་ལ། ཨ་ནི་ཅིག་སེམས་ཅན་ཐམས་ཅད་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་གཅིག་པ་ཡིན་པ་ཙམ་མ་ཚད། ཨ་ནི་གཞི་རྩའི་གི་གྲུབ་ཆ་སྒང་ལ་ཡང་ང་ཚོ་ཕར་དེད་འགྲོ་བ་ཡིན་པ་ཡིན་ན་རེད། ད་ཕུང་པོའི་གི་གཞི་རྩའི་གྲུབ་ཆ་སྒང་ལ་དེད་འགྲོ་དུས་ཙམ་པ་ལ། ཨ་ནི་ད་ཚན་རིག་གི་ཐོག་ནས་མར་ཅིག་ཁ་གྲག་ཡོང་དུས་ཙམ་པ་ལ་རྩ་བ་ཡིན་ནའི་མར་ཨ་ནི་མེས་པོ་གཅིག་ནས་མཆེད་ཡོང་བ་གང་ཞིག་ཅིག་ལ་ཡ་མང་ཆེ་ཅིག་རིགས་རྫས་ཀྱི་གྲུབ་ཆ་དེ་བརྒྱ་ཆ། ད་མི་ཡིན་པ་ཡིན་ན་བརྒྱ་ཆ་99དང་ཨ་ནི་ཡང་སེམས་ཅན་གཞན་པ་ཡིན་ན་ད་གང་ལྟར་རྩ་བའི་གཞི་རྩའི་གྲུབ་ཆ་གཅིག་པ་རེད་དོ། ལྷག་པར་དུ་ད་ལྟ་འདི་སྔས་མ་ད་ལྟ་ཨ་རི་གི་སྲིད་འཛིན་འདི་ཡིན་པའི་སྐབས་རེད། ག་རེ་ཟེར། བིལ་ཀི་ལིན་ཊོན་ཡིན་པའི་སྐབས་ལ་ཡ་ཁོ་རང་ཚོ་གི་ཇིན་སི་ཀུན་སི་ད་སི་ཀི་རིན་བྱས་ཏེ་ཐེངས་དང་པོ་བྱས་པའི་སྐབས་ལ་ཡ་ཁོས་བཀའ་མོལ་ག་རེ་གསུངས་ཡོད་རེད་ཟེར་དུས་ཙམ་པ་ལ། ད་ང་ཚོ་དཀོན་མཆོག་གིས་ཨ་ནི་ཅིག་འགྲོ་བ་མིའི་སྐྱེ་སྐྲུན་བྱེད་སྟངས་འདི་གི་གསང་བ་འདི་ང་ཚོ་དེ་རིང་ནས་ཨ་ནི་གཞི་ནས་ཧ་གོ་གི་ཡོད་རེད། སྐད་ཆ་འདི་བཤད་ཡོད་རེད་ཟེར་གི་འདུག་ད་ཁོ་རང་ཚོ་ད་དཀོན་མཆོག་གི་ད་ཅིག་དཀོན་མཆོག་གི་ཡེ་ཤུ་གི་ཆོས་ལུགས་ནང་ལོགས་ལ་ཚང་མ་དཀོན་མཆོག་གིས་བསྐྲུན་པ་རེད་ཟེར་གི་ཡོད་རེད། ད་འདི་རིགས་རྫས་ཀྱི་གསང་བ་འདི་རིགས་རྫས་ཀྱི་ཕ་གི་ལ་སི་ཀུན་སི་འདི་བརྡ་འཕྲིན་འདི་ཀློག་ཡོང་དུས་ཙམ་པ་ལ་ད་དཀོན་མཆོག་གིས་ག་འདྲས་བཟོས་ཡོད་མེད་གསང་བ་འདི་ང་ཚོ་དེ་རིང་གཞི་ནས་ཧ་གོ་གི་ཡོད་རེད་ཟེར་བཀའ་མོལ་འདི་རིགས་གསུངས་ཡོད་ཟེར་གི་འདུག་རྗེས་ལ་ཡ་ད་ལྟ་དཔེར་ན་ཨ་རི་ཨ་རི་ཛོ་ན་གི་ང་ཚོ་ད་ལྟ་འདི་ཨེན་ལའི་ཊེཌ་ཇིན་ནང་ལ་འདི་བཀོད་ཡོད་རེད། རྗེས་ལ་ཞིབ་འཇུག་བྱས་ཡོང་དུས་ཙམ་པ་ལ་ང་ཚོ་འགྲོ་བ་མིའི་གི་རིགས་རྫས་ཀྱི་བརྒྱ་ཆ་གྲུབ་ཆ་40ཐམ་པ་འདི་མང་ཆེ་དེ་བྷའི་རུ་སི་ནས་བརྒྱུད་ནས་ཡོང་གི་ཡོད་རེད་ཟེར་གི་འདུག་ད་ང་ཚོ་འདི་མེས་པོ་གོང་མ་གོང་མ་གོང་མ་བྱས་གོང་མ་ནང་ལ་ང་ཚོའི་ནང་ལ་རིགས་རྫས་དེ་འདྲ་བྷའི་རུ་སི་དེ་འདྲ་ཨིན་སར་ཤན་ཟེར་ནང་ལོགས་འདི་འཛུལ་བྱས་འདི་ནང་ལ་ལྷག་འགྲོ་ཡ་དེ་འདྲ་ཡོང་གི་ཡོད། དེ་འདྲ་ཡོང་དུས་ཙམ་པ་ལ་ཕལ་ཆེར་གྲུབ་ཆ་40བརྒྱ་ཆ་40ཐམ་པ་དེ་བྷའི་རུ་སི་གི་རེད་ཟེར་གི་འདུག་དེ་འདྲ་ཡིན་དུས་ཙམ་པ་ལ་ད་ང་ཚོ་དཔེ་གཞི་རྩའི་གི་གྲུབ་ཆ་ཁོ་རང་གཅིག་ཡར་བལྟས་ཡོང་དུས་ཙམ་པ་ལ། རྩ་བ་དེ་ཡིན་ནའི་མར་མེས་པོ་གཅིག་ནས་ཡོང་གི་ཡོད་པ་གང་ཞིག་ཅིག་རེད་ཡ། ཕན་ཚུན་ཧང་སང་གི་འབྲེལ་བ་ཆེན་པོ་དང་ལྟོས་ཚུབ་ཆེན་པོ་ཡིན་པ་དང་གཅིག་བློ་ཐག་ཉེ་མོ་ཡོང་བསྡད་ཡ་གི་དེ་འདྲ་གི་བསམ་བློ་ཐོག་ནས་ཡོང་ཡ་དེ་འདྲའི་ཕན་ཐོགས་འདུག་བ། ཨ་ནི་དེ་དང་གཅིག་བྱས། ཨ་ནི་དེ་ནས་ད་འདི་སྐར་མ་གཅིག་འདི་ཞུ་ཡ་ཡིན་ད། ཨ་ནི་ག་རེ་ཟེར་བ་རེད། ཨ་ནི་དེ་དང་འབྲེལ་ནས་ཨ་ནི་ད་ལྟ་ཨ་ནི་ང་ཚོ་གི་ད་ ག་རེ་ཟེར་དགོས་རེད། ད་ཅི་གོང་དུ་ཞུས་པ་ནང་བཞིན་ཅིག་གི་ནང་ཆོས་ཀྱི་ཕ་གི་ཅིག་སློབ་སྦྱོང་གི་ཉམས་ལེན་དེ་སྡིངས་ཆ་སྒང་ལ་འཁྱེར་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཟེར་ཏེ་མ་འོངས་པའི་ཁ་ཕྱོགས་འདི་འདྲ་ནས་ཁོ་རང་ཞུ་གི་རེད། ཨ་ནི་དཔེ་མཚོན་འདྲ་བོ་གཅིག་དེ་ང་ཚོ་ད་ལྟ་ཐུགས་དམ་ཉམས་བཞེས་ཀྱི་འགྲོ་བསྡད་ཀྱི་ཡོད་རེད་བ། ཐུགས་དམ་ཉམས་བཞེས་ཀྱི་ད་འདིའི་ནང་ལོགས་ལ་ད་ལྟ་ཉེ་ཆར་རང་ཕ་གི་ལ་ཨུ་རུ་སུ་ནས་པོ་རོ་ཕེ་སར་མེ་དི་ཝེ་དེབ་ཁོ་རང་ཕེབས་ཡོད་རེད། ཨ་ནི་ང་ཚོ་གི་ལས་འཆར་འདིའི་ནང་ལོགས་ལ་ཁོ་རང་ཚོ་ག་རེ་གསུང་གི་འདུག་ལབ་ན། ཨ་ནི་སྐུ་མདུན་གྱི་ཐུགས་དམ་ཉམས་བཞེས་འདི་ལ་ཡ་ཁོ་རང་ཚོ་ལ་ལམ་སྟོན་གལ་ཆེན་པོ་ཞིག་གནང་སོང་། ལམ་སྟོན་གལ་ཆེན་པོ་དེ་ག་རེ་རེད་ཟེར་དུས་ཙམ་པ་ལ། སྒོམ་ཆེན་པ་ཅིག་ནས་ཉམས་ཞིབ་བྱེད་དགོས་ཀྱི་ཡོད་ན་ཉམས་ཞིབ་པ་དེ་སྒོམ་ཆེན་པ་ཞིག་ཡིན་དགོས་ཀྱི་རེད་ཟེར་གསུང་གི་འདུག་ད་ཉམས་ཞིབ་པ་གྲྭ་པ་ཞིག་ཡིན་དགོས་ཀྱི་རེད། ད་གང་ལྟར་ཁོ་རང་ཚོ་སྒོམ་གྱི་གནས་སྟངས་དེ་ཤེས་མཁན་ཞིག་གི་ཐོག་ནས་མ་གཏོགས་ཅིག་ཚན་རིག་པ་ཅིག་གི་ཐོག་ནས་ཕ་གིར་བལྟས་པ་ཡིན་ན་འདི་ཏག་ཏག་ཅིག་མཇལ་ཐུབ་ཀྱི་མ་རེད་ཟེར་གྱི་ཡོད་རེད་བ། འདི་ཡིན་དུས་ད་ཁོང་ཚོ་ག་རེ་ཟེར་གྱི་འདུག་ལབ་ན། ད་ད་ལྟ་བར་དུ་ང་ཚོ་ཐུགས་དམ་ཉམས་ཞིབ་ཀྱི་བརྒྱུད་རིམ་འདི་གི་ནང་ལོགས་ལ་ད་གནས་ཚུལ་ད་མཁོ་སྤྲོད་མང་པོ་ཞེ་པོ་ཅིག་བྱས་ཡོད་རེད། ཐུགས་དམ་ཞུ་མཁན་མང་པོ་བྱུང་ཡོད་རེད། བྱུང་ཡོད་དུས་ཙམ་པ་ལ་ཁོ་རང་གིས་ག་རེ་ལབ་ཀྱི་འདུག་ལབ་ན། ད་ལྟ་བར་དུ་ཨ་ནི་དགེ་འདུན་པ་རྣམ་པ་ཚོས་ཀྱིས་ཁོང་ཚོ་ནུབ་ཕྱོགས་ཚན་རིག་པ་ཅིག་ལ་ཡ་ག་རེ་ཁུངས་སྐྱེལ་ར་སྤྲོད་བྱས་སོང་ལབ་ན། ཐུགས་དམ་ད་ཏག་ཏག་ལབ་ན་འགྲིག་གི་ཡོད་ན་མེད་ན་མི་ཤེས་ཡིན་ཟེར་བ། གང་ལྟར་ཨ་ནི་ཕ་གི་མི་ཅིག་འཆི་ཚར་བའི་རྗེས་ལ་ཡ་ཨ་ནི་པོ་སི་མོར་ཊམ་ཁོང་ཚོ་བྱེད་ཀྱི་འདུག་བ། ཨ་ནི་ད་ག་ནང་བཞིན་གྱི་ནད་འབུ་འཁོར་སྟངས་པེ་ཐོ་ལོ་ཇི་ཀལ་ད་ནད་འབུ་འཁོར་སྟངས་ཀྱི་ཐོག་ནས་རིམ་པ་ཐོག་ནས་སྐད་ཆ་བཤད་སྟངས་ཅིག་འདུག་འདི་གཉིས་ཀ་གི་ཐོག་ནས་བལྟས་ཡོང་དུས་ཙམ་པ་ལ་ཨ་ནི་སྐྱེས་བུ་དམ་པ་དེ་ཚོ་ཁྲིད་དེ་དགོངས་པ་རྫོགས་འགྲོ་དུས་གཞན་དང་མ་འདྲ་བ་ཐུན་མོང་མ་ཡིན་པ་ཞིག་ཡོད་བསྡད་པ་དེ་ཁོང་ཚོ་ལ་ར་སྤྲོད་བྱས་སོང་། ད་ཁྱོད་རང་ཚོའི་ངོས་ནས། འདི་ཐུགས་དམ་ཌེ་ཕི་ནི་ཊི་ལི་སྔས་མ་འདི་བ་ནི་ཁོས་ཐུགས་དམ་ཌེ་ཕི་ནི་ཊི་ལི་ཨེག་ཛིསི་ཊི་ལབ་ཡིན། ད་ཐུགས་དམ་དེ་མགོ་རྙོག་པོ་ཞེ་པོ་རེད་ཤག་ལས་ཁོ་རང་གི་ཐུགས་དམ་ཟེར་དེ་ཏག་ཏག་ཡིན་མིན་མི་ཤེས་ཏེ་གང་ལྟར་ཐུན་མོང་མ་ཡིན་པ་ཞིག་ཡོད་བསྡད་པ་དེ་ཁྱོད་རང་ཚོས་ར་སྤྲོད་བྱས་སོང་ལབ་ཀྱི་འདུག་ད་དེ་འདྲ་ཡིན་དུས་ཙམ་པ་ང་ཚོའི་གི་དེང་ཅིག་དགེ་འདུན་པ་རྣམ་པ་ཚོས་གི་ཕ་གིའི་ཨ་ནི་སློབ་སྦྱོང་དང་འབྲེལ་བའི་གི་ཅིག་སེམས་སྐྱོ་རྒྱུ་དང་འབྲེལ་བའི་གི་ཨ་ནི་དེ་འདྲའི་གི་ཅིག་གི་ག་རེ་ཟེར་དགོས་རེད། ནང་དོན་རིག་པའི་གི་ཕྱུག་པོ་ནང་དོན་རིག་པའི་ནང་ལ་ཕྱུག་པོ་ཡོད་བསྡད་པ་དེ་ཚོ་བྲལ་ཏེ་ཨ་ནི་ཚན་རིག་གི་ཐབས་ལམ་བེད་སྤྱོད་བཏང་བྱས་ཨ་ནི་སྡིངས་ཆ་སྒང་ལ་འཁྱེར་བྱས་ཨ་ནི་འགྲོ་བ་མིའི་བདེ་སྐྱིད་ད་གཙོ་བོ་རྒྱལ་བ་རིན་པོ་ཆེའི་དགོངས་གཞི་ད་ག་རང་འདི་རེད་བ། འོ་ད་འདི་གང་ཅིག་གལ་ཆེན་པོ་འདྲ་ཞིག་མེད་འགྲོ་བསམ་སོང་། ད་ག་ཡིན། ཐུགས་རྗེ་ཆེ། དགེ་བཤེས་བཟང་པོ་ལགས་ཐུགས་རྗེ་གནང་། ཨ་ནི་འདི་རྗེས་ལ་ང་ཚོ་དགེ་བཤེས་ཐབས་མཁས་བློ་གྲོས་ལགས། ཨ་ནི་དགེ་བཤེས་ཐབས་མཁས་བློ་གྲོས་ལགས་ད་ལྟ་ཚན་རིག་གི་ལས་གཞི་ནང་མཉམ་ཞུགས་བྱེད་སྟངས་འདི་ཁོ་རང་ཚང་མ་གཅིག་པ་བྱས། ཨ་ནི་ད་ལྟ་སེ་ར་བྱེས་ཀྱི་ད་ཤེས་ཡོན་སྡེ་ཚན་གྱི་འགན་འཛིན་ཆགས་བསྡད་ཡོད་རེད། ཨ་ནི་དགེ་བཤེས་ལགས་ཀྱིས་ད་ལྟ་ཨ་ནི་ད་ང་ཚོ་གི་ཚན་རིག་གི་ལས་གཞི་འདི་མ་འོངས་པ་ལ་ཁ་ཕྱོགས་ག་འདྲས་ཅིག་ལ་འགྲོ་དགོས་ས་རེད། ག་འདྲས་ཅིག་ལ་ཕྱིན་པ་ཡིན་པས་ན་ཨ་ནི་གཞན་དང་རང་གཉིས་ཀ་ལ་ཨ་ནི་ཕན་ཐོགས་ཆེ་ཤོས་ཡོང་ས་རེད། སྐུ་མདུན་གྱི་དགོངས་གཞི་ག་འདྲས་བྱས་ནས་འགྲུབ་ཐུབ་ས་རེད་ཟེར་ཡ་དེའི་སྐོར་ལ་ཨ་ནི་སྐར་མ་5འི་རིང་ག་ལ་ཨ་ནི་བཀའ་སློབ་གསུང་བཤད་གནང་གི་རེད། དགེ་བཤེས་ལགས། ལགས་སོ། ཨ་ནི་ང་ཚོ་སྐབས་འདི་ལ་ཡ་བོད་ཀྱི་དཔེ་མཛོད་ཁང་གི་ཨ་ནི་འགན་འཛིན་དགེ་བཤེས་ལྷག་རྡོར་ལགས་དང་དེ་ག་ནང་བཞིན་ད་ག་རེ་ཟེར་དགོས་རེད། རྒན་ཀརྨ་ལགས། ཨ་ནི་ཆོས་གྲོགས་རྣམ་པ་ཚོ། ཨ་ནི་ལྷག་པར་དུ་ང་ཚོ་ད་བོད་ཀྱི་ག་རེ་ཟེར་དགོས་རེད། ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན་ཐོག་ལ་ཨ་ནི་བྱས་རྗེས་ཆེན་པོ་ཞེ་དྲག་བྱེད་མཁན་ད་རྒྱུན་རིང་པོ་ཅིག་ད་ལྟ་ལས་རིགས་སྣ་ཚོགས་སྒོ་ནས་བོད་དཔེ་མཛོད་ཀྱི་ད་ཅིག་འདི་ལ་ཅིག་ག་རེ་ཟེར་དགོས་རེད། ལས་རིམ་འདྲ་མིན་ཐོག་ལ་ཡ་ཨ་ནི་བྱས་རྗེས་ཆེན་པོ་ཡོད་བསྡད་པའི་ཨ་ནི་རྣམ་པ་མང་པོ་ཅིག་ཕེབས་ཤག་ཚང་མ་ལོག་ལ་ཡ་ཨ་ནི་འཚམས་འདྲི་དང་རྣམ་པ་ཚོ་འདས་པའི་ཕྱག་ལས་ལ་ཡ་རྗེས་སུ་ཡི་རང་ཞུ་གི་ཡོད་ཞུ་ཡ་དེ་ཡིན། ད་ང་སྐད་ཆ་ཐ་མ་དེ་སོང་ཙང་ད་ཁོ་རང་ཚོས་སྒང་ལ་གསུངས་བཞག་པ་དེ་གས་ཚུར་ག་ས་ག་ནས་ཅིག་སྒྲུག་བྱས། དེ་གས་འདྲ་བོ་ཅིག་ནམ་རྒྱུན་ཟེར་ཡ་ལ་ཅིག་འདུག་བ། སོ་སོ་ཞིག་དམིགས་བསལ་བཤད་ཡ་མེད་ན་བརྗེད་དེ་བསྡད་དགོས་རེད། ཨ་ནི་འདི་གས་ཀྱིས་ནས་ཅིག་སྒྲུག་བྱས་ད་ཚད་བཟོ་ཡ་དེ་འདྲ་འདྲ་བོ་ཅིག་ཐབས་ཤེས་བཏང་དགོས་རེད། འོ་དེ་འདྲ་རེད་ཤག་ད་དེ་འདྲ་ཡིན་ཙང་ད་ལྟ་འདི་རེད། ད་ཚན་རིག་གི་སློབ་སྦྱོང་འདི་ཐོག་མར་ག་འདྲས་བྱས་ནས་ང་ཚོས་ད་ལོ་20འི་ནང་ལ་ག་འདྲས་བྱས་ནས་བྱུང་ཡོད་མེད་དང་། དེ་ག་ནང་བཞིན་ད་ལྟའི་ཆ་ལ་ད་ཚན་རིག་དང་ནང་ཆོས་ཀྱི་ཅིག་མཐུན་པའི་ཆ་དང་དགེ་མཚན་དང་དེ་འདྲའི་སྐོར་ལ་གསུངས་ཚར་སོང་ང་། ད་ང་ཚོ་མ་འོངས་པའི་ཁ་ཕྱོགས་སུ་ཞུ་ཡོང་དུས་ཙམ་པ་ཡ་སྤྱིར་བཏང་དགེ་བཤེས་ལྷག་རྡོར་ལགས་ཀྱིས་ད་རང་ཞོགས་ཀས་ད་ལྟ་འདི་ན་མང་པོ་གསུངས་ཚར་སོང་། ད་ཡིན་ན་ཡང་ང་རང་ངོས་ནས་ད་ཅིག་ག་རེ་ཟེར་དགོས་རེད། གཅིག་གཉིས་ཤིག་ཞུས་པ་ཡིན་ན། ད་ང་ཚོས་ཚན་རིག་སློབ་སྦྱོང་བྱས་པ་དེ་གིས་ང་ཚོ་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ཁོ་ག་རེ་ཟེར་དགོས་རེད། ཆོས་བྱེད་མི་སྣ་ཅིག་རེད་བ། ད་ང་ཚོའི་ལས་འགན་གཙོ་བོ་ཅིག་ག་རེ་བྱེད་དགོས་རེད་ཟེར་དུས། ད་སྤྱིར་བཏང་ཆོས་བྱེད་མི་སྣ་ཙམ་མ་རེད། བོད་ཀྱི་ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན་བྱེད་དགོས་ཀྱི་ཡོད་རེད། དེ་བྱེད་པ་ལ་མི་རབས་གསར་པ་ལ་བརྒྱུད་སྤྲོད་བྱེད་དགོས་ཀྱི་ཡོད་རེད། ད་མི་རབས་གསར་པ་སྤྱི་ཚོགས་འགྱུར་འགྲོ་དུས་ཁོང་ཚོའི་གི་རྒྱབ་ལྗོངས་དེ་ག་རེ་རེད་ཟེར་དུས་ཙང་ལ། ད་ང་ཚོས་ད་ལྟ་དཔེར་ན་ཆ་བཞག་ན་ད་ད་ལྟ་སང་ཉིན་གནངས་ཉིན་དཔེ་སྟབས་ལེགས་པ་ཅིག་ལ་ད་སྐུ་མདུན་གྱི་ང་ཚོ་ད་ལྟ་དེ་སྨོན་ལམ་ལ་ཡ་སྐྱེས་རབས་གསུང་ཆོས་འདུག་བ། བྱས་ཙང་ང་ཚོ་སྲོལ་རྒྱུན་གྱི་ནང་ལོགས་ལ་ཡ་ཨ་ནི་མང་ཚོགས་དང་ལོ་གཞོན་པའི་དཀྱིལ་ལ་ཡ་དཀར་པོ་དགེ་བའི་སེམས་བསྐྲུན་ཡ་ལ་ཡ་དཔྱད་རྩོམ་དད་པའི་གཞུང་ཟེར་དུས་ཙང་ལ་སྐྱེས་རབས་དང་མ་བླ་མ་སྐྱེས་བུ་དམ་པའི་ད་སངས་རྒྱས་ཀྱི་རྣམ་ཐར་དང་ཨ་ནི་དེ་ཚོ་ཞུ་ཡ་དེ་ཁོ་དད་པའི་ས་བོན་ཅིག་བསྐྲུན་གྱི་ཡོད་རེད་བ། ད་ང་ཚོ་ལོ་གཞོན་པ་ཚོ་སྤྱི་ཚོགས་འགྱུར་བ་འགྲོ་དུས་དེ་གི་ལམ་སང་བསྐྲུན་ཐུབ་ཀྱི་མེད་པ་ཡིན་ན་ཐབས་ལམ་ག་རེ་བཏང་དགོས་རེད་ཟེར་དུས། ཁོ་རང་ཚོའི་རྒྱབ་ལྗོངས་དང་འཚམ་པའི་ཚན་རིག་གི་སློབ་ཚན་གྱི་ཐབས་ལམ་ཁྲིད་སྟངས་དང་དེང་རབས་ཀྱི་སློབ་ཚན་ཁྲིད་སྟངས་དེ་བེད་སྤྱོད་བཏང་བྱས་ཆོས་དང་རིག་གཞུང་ངོ་སྤྲོད་བྱེད་ཡ་གོམ་པ་སྤོ་དགོས་ཀྱི་ཡོད་རེད་བ། དེ་ང་ཚོ་ད་སོ་སོས་སྦྱངས་པའི་ཚན་རིག་འདི་ཚོ་ཚང་མ་ལོག་དེ་ ཨ་ནི་ཚན་རིག་སློབ་སྦྱོང་དེ་ག་འདྲས་བྱེད་ཀྱི་འདུག་གས། ཨ་ནི་དཔེ་མཚོན་ཅིག་བཀོད་པ་ཡིན་ན་ཚན་རིག་གིས་འདི་འདྲས་བཤད་ཀྱི་འདུག་བ། ཨ་ནི་ང་ཚོ་ཆོས་ནས་འདི་འདྲས་བཤད་ཀྱི་ཡོད་རེད་ཟེར་ནས། དེ་བྱེད་དུས་ང་ཚོས་ཅིག་མི་རབས་གསར་པ་ཚོ་ལ་ཡ་ཨ་ནི་ཆོས་དང་རིག་གཞུང་ངོ་སྤྲོད་བྱེད་ཡག་གི་ཐབས་ལམ་གསར་པ་གལ་ཆེན་པོ་ཅིག་གི་སྒང་ལ་བེད་སྤྱོད་གཏང་དགོས་ཀྱི་རེད་བསམ་ཡ་དེ་བསམ་ཚུལ་ཅིག་ཞུ་གི་ཡོད། ད་བསམ་ཚུལ་གཉིས་པ་དེ་འདི་རེད། དེ་ནས་ཡང་ང་ཚོ་ད་སྔས་མ་ང་ཚོ་ད་ལྟ་སུད་སི་ནས་ཁོང་ཚོ་ག་རེ་ཟེར་དགོས་རེད། ཚན་རིག་དང་ནང་ཆོས་འཕྲད་པ་ཟེར་ཡ་ཚོགས་པ་དེ་རེད། མང་པོ་ཅིག་གིས་དགེ་རྒན་དེ་ཚོས་ཟེར་གྱི་འདུག་ད། ད་ང་ཚོས་ལོ་3་རོགས་པ་བྱེད་ཐུབ་ཀྱི་རེད། ལོ་5་རོགས་པ་བྱེད་ཐུབ་ཀྱི་རེད། མཐའ་མ་སོ་སོ་རང་མགོ་ཐོན་དགོས་རེད། ཁྱེད་རང་ཚོས་སྦྱངས་བྱས་རྗེས་མ་ཁྱེད་རང་ཚོས་མར་ཁྲིད་དགོས་རེད། དེ་མ་གཏོགས་ག་དུས་ཡིན་ན་ང་ཚོས་རོགས་པ་བྱེད་ཐུབ་ཀྱི་མ་རེད། དེ་ཟེར་གྱི་འདུག་བ། དེ་ཟེར་དུས་ད་ག་རེ་བྱེད་དགོས་པ་རེད་ཟེར་ན། ད་ཚན་རིག་ག་ཚོད་འཇོན་ན་མ་འཇོན་ན་ང་རང་ཚོའི་ངོས་ནས་ཏོག་ཙམ་ཏོག་ཙམ་སྦྱངས། དེ་བས་དགོན་པ་གྲྭ་ཚང་ནང་ལ་ཚན་རིག་དགེ་རྒན་དེ་ཚོ་གྲྭ་པ་རང་བསྡད། ཨ་ནི་བཙུན་མ་ནང་ལ་ཡིན་ན་ཡང་བཙུན་མ་རང་བསྡད་བྱས། ད་སོ་སོས་སློབ་ཁྲིད་བྱས་ནས་མར་འགོ་སྐྱེལ་དགོས་ཡ། སོ་སོ་སོས་ད་ལྟ་ཨ་ནི་ང་ཚོ་དེ་ལས་གཞི་དེའི་འགན་འཛིན་དེ་ཚོ་ད་སྔས་མ་ཕྱི་རྒྱལ་གྱི་བྱེད་ཀྱི་ཡོད་པ་ནས་ད་ལྟ་ང་རང་ཚོ་བོད་པ་ཅིག་གིས་ཚུར་ལེན་ཁོ་འདུག་སེ་འགན་འཛིན་བྱེད་པ་ནང་བཞིན་བྱས། དགོན་སྡེ་གྲྭ་ཚང་ད་མི་ཚེ་གཅིག་ཕྱི་རྒྱལ་ལ་བསྟེན་མི་དགོས་བྱས་བྱས། ད་ཁོ་དུས་དུས་ལ་སློབ་སྦྱོང་གཏིང་ཟབ་རེད། ད་ཚན་རིག་གི་སློབ་ཚན་གསར་པ་གསར་པ་ད་རེད་དེ། གཞི་རིམ་གྱི་ཆ་ནས་ད་ང་རང་ཚོས་དེ་བྱེད་དགོས་ཡ་དེ་གལ་ཆེན་པོ་ཅིག་རེད་ཤག་དེ་གཅིག་ཞུ་ཡ་བྱས། དེ་ནས་ད་ཡང་ང་རང་ཚོས་གཅིག་ག་རེ་ཟེར་ན། ད་ཚན་རིག་སྦྱངས་ཟིན་པ་ཚོས་ཀྱིས་ད་ཁོ་དགེ་བཤེས་ལགས་གསུངས་པ་ནང་བཞིན་དེང་རབས་ཀྱི་རྒྱུ་ཆ་བེད་སྤྱོད་བཏང་བྱས། ཅིག་བརྙན་ཐུང་སྟབས་བདེ་པོ་དེ་འདྲས་ག་འདྲས་བཟོ་ཡ་འདུག་གས། ཡང་ཚན་རིག་གི་ཐོག་ནས་རྩོམ་གོ་བདེ་པོ་དེ་འདྲས་ག་འདྲས་བྲིས་ཡ་འདུག་གས། ད་དེ་ག་ནང་བཞིན་ཁོ་ཡིག་སྒྱུར་བྱེད་ཡ་གི་མཚོན་པའི་སྣ་ཚོགས་པ་གཅིག་བྱེད་ཡ་འདུག་བ། དེ་ཚོ་གཅིག་རེད་བ། ད་དེ་ལས་ཀྱང་གལ་ཆེ་བ་དེ་ང་ཚོ་ཚན་རིག་གི་གནས་ཚད་དེ་ད་ག་པར་འགྲོ་གི་ཡོད་རེད་ཟེར་ན། ཐོག་མར་ང་ཚོ་ཚན་རིག་སྦྱང་ག་འགྲོ་དུས་ཙམ་ལ་ད་མི་ཆབ་ལས་རྒྱག་ཡ་རེད། ག་རེ་ཟེར་ན་ཨང་རྩིས་སྒོ་ནས་སྦྱང་རེད་བ། སྡོམ་རྩིས་འཐེན་རྩིས་དེ་ལ་ཆབ་ལས་གཅིག་རྒྱག་དགོས། དེ་ནས་ཚན་རིག་ཚོད་ལྟ་ཡིན་ན་ལྟ་དགོས་རེད་ཟེར་དུས་ང་ཚོ་ཞིག་ད་ལྟ་དེ་གྲོས་མྱོང་ཡོད། ག་ཡིན་ཟེར་ན་དགེ་རྒན་དེ་ཚོས་རྡོ་ཐོག་ཁ་ནས་གཡུག་ག་བཏང་གི་རེད་བ། ད་ལྟ་དེ་ཚོད་ལྟ་ལྟ་བ་འགྲོ་དུས། ད་རྡོ་ཐོག་ཁ་ནས་གཡུག་དེ་ད་འཛིན་གྲྭ་གཅིག་པས་མཐོང་པ་ཡིན་ན་ད་ག་བ་ག་བ་ད་སང་ཉིན་གནངས་ཉིན་བསྡད་བཅུག་མ་རེད་བ། ད་ཁོང་ཚོས་ཚན་རིག་སྦྱང་ག་འགྲོ་ཟེར་དུས་དང་པོ་ཨ་ནི་མོ་ཊ་བཟོ་ག་འགྲོ་གི་ཡོད་པས། བོམ་བཟོ་ག་འགྲོ་གི་ཡོད་པས་ཟེར་གི་རེད། དེ་རྡོ་ཐོག་ཁ་ལ་གཡུག་ནས་ད་ག་རེ་བྱེད་དགོས་རེད་བསམ་གི་རེད་བ། བྱས་ཙང་ད་དེ་ག་རེ་རེད་ཟེར་ན། ང་ཚོ་གོམ་སྟབས་སྤོས་ནས་ཐོག་མར་ཚན་རིག་འདི་ནས་སྤོས་རེད། དེ་ནས་ང་ཚོས་ཚན་རིག་གི་རྨང་གཞི་རང་སྦྱངས་རེད། ད་ག་རེ་བྱེད་དགོས་རེད་ཟེར་ན། ད་ལྟ་ང་ཚོས་ག་རེ་བྱེད་དགོས་རེད་ཟེར་ན། ད་རྒན་གྱིས་ད་ལྟ་གསུངས་འདུག་བ། ཨ་ནི་ཐུགས་དམ་ཉམས་ཞིབ་མཉམ་དུ་ནུབ་ཕྱོགས་པ་མཉམ་དུ་ཉམས་ཞིབ་བྱེད་དགོས་རེད། ང་རང་རང་ཆ་བཞག་པ་ཡིན་ན་ང་ཚོ་རྩོད་པའི་རིགས་ལམ་འདུག་བ། དེ་འདྲས་ཉམས་ཞིབ་མཉམ་དུ་ལས་ཀ་བྱེད་དགོས། ད་ད་དུང་གོམ་པ་གཅིག་སྤོ་ཡ་ག་པར་ལྷག་བསྡད་ཡོད་རེད་ཟེར་ན། ང་རང་ཚོ་རང་གིས་འགོ་བཙུགས་བྱས་ཉམས་ཞིབ་བྱེད་དགོས་ད། དཔེ་དེ་ང་རང་ཚོའི་ནང་ནས་དེ་ད་ལྟའི་ཆ་ལ་ཏོག་ཙམ་དཀའ་ལས་ཡོད་རེད། ག་རེ་ཟེར་ན་ང་རང་ཚོ་རང་ལ་ཡ་ལག་འཁྱེར་ཚད་ལྡན་ཅིག་དགོས་ཀྱི་ཡོད་རེད་བ། ད་ཡིན་ནའི་ག་ལེ་ག་ལེ་ང་ཚོ་དེའི་སྒང་ལ་གོམ་པ་སྤོས་བྱས། ང་རང་ཚོ་རང་ཚན་རིག་པ་བྱས། ང་རང་ཚོ་རང་གིས་ཉམས་ཞིབ་བྱེད་དགོས་ཀྱི་ཡོད། ད་ལྟ་ཆོས་ཀྱི་ཉམས་ལེན་དང་དེ་ཚོ་མཐའ་མ་ང་ཚོ་གོམ་པ་དེའི་སྒང་ལ་སྤོ། ད་དེ་སློབ་པའི་མཐའ་མ་མཐའ་མ་དེ་ལ་ང་ཚོ་དེའི་སྒང་ལ་གོམ་པ་སྤོ་དགོས་ཀྱི་རེད། ད་ད་ལྟའི་ཆ་ལ་ང་ཚོ་མཉམ་རུབ་བྱས་ནས་ཉམས་ཞིབ་བྱེད་ཐུབ་ཀྱི་ཚད་དེ་ལ་སླེབས་པ་རེད་ད། རེད་བ། ད་དེ་བྱེད་དུས་མཐའ་མ་མཐའ་མ་ང་རང་ཚོ་རང་གིས་ཉམས་ཞིབ་པ་ཐོན་ཐུབ་དགོས་ཡ་གཅིག་ཆགས་བསྡད་ཡོད། ད་དེ་དང་མཉམ་དུ་ང་རང་ཚོའི་དངོས་གནས་ད་ནས་དགོན་སྡེ་གྲྭ་ཚང་གི་ད་ལྟ་ག་རེ་ཟེར་དགོས་རེད། ཚན་རིག་སློབ་སྦྱོང་བྱས་པ་དེ་གི་ཕན་ཐོགས་ཆེན་པོ་ཅིག་ག་རེ་བྱུང་གི་ཡོད་རེད་ཟེར་ན། བོད་ཀྱི་སྐད་ཡིག་ལ་བྱུང་གི་ཡོད་རེད། བོད་ཀྱི་སྐད་ཡིག་བེད་སྤྱོད་བཏང་མཁན་ཤུགས་ཆེ་ཤོས་དེ་ད་གྲྭ་བཙུན་ཆགས་བསྡད་ཡོད་རེད་བ། བྱས་ཙང་གྲྭ་བཙུན་གྱི་ནང་ལོགས་ལ་ཡ་ཚན་རིག་གི་ཐ་སྙད་དེ་གས་བོད་སྐད་ཀྱི་ནང་ལ་ཅིག་ཁྱབ་པ་ཡིན་ན་རེ་བ་ཆེན་པོ་ཡོད་རེད། བྱས་ཙང་ད་གལ་ཆེན་པོ་ཅིག་ང་རང་ཚོ་ད་ལྟ་བར་དུ་བོད་ཀྱི་དཔེ་མཛོད་རེད། ཨེ་མོ་རི་དང་བོད་ཀྱི་ཚན་རིག་ལས་རིམ་རེད། ཨ་ནི་ཤེས་རིག་རེད། མང་པོ་བྱས་ནས་ཚན་རིག་གི་ཐ་སྙད་དེ་ཚོ་ད་བསྒྱུར་ཡོད་རེད། དཀའ་ལས་མང་པོ་བརྒྱབ་བྱས། ད་བསྒྱུར་བ་དེ་ཚོ་ཐོག་མར་རྒྱ་ཁྱབ་བཏང་དགོས་ས་ཤུགས་ཆེ་ཤོས། བོད་ཀྱི་སྐད་ཡིག་བེད་སྤྱོད་བཏང་མཁན་ཤུགས་ཆེ་ཤོས་དེ་དགོན་སྡེ་གྲྭ་ཚང་རེད་བ། བྱས་ཙང་དགོན་སྡེ་གྲྭ་ཚང་ནང་ནས་ཚན་རིག་གི་ཐ་སྙད་དེ་གས་མར་བེད་སྤྱོད་བཏང་བྱས་ང་རང་ཚོ་ཁྱབ་ཐུབ་པ་ཞིག་བཟོ་དགོས་པ་རེད། ཐ་སྙད་བཟོས་ནས་ཁོ་བེད་སྤྱོད་མ་བཏང་ན་ད་ཁོ་ཡོང་གི་ཡོད་མ་རེད་བ། ཨོ་དེ་ཆགས་བསྡད་ཡོད་རེད། ད་དེ་ནས་མཐའ་མ་ཞུ་ཡ་དེ་ལ་ད་ང་རང་ཚོ་གི་གལ་ཆེ་ཤོས་གཅིག་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ཚན་རིག་སྦྱང་ཡ་དེ། དཔེར་ན་ང་རང་ཚོའི་ནང་ཆོས་དེ་ཚོ་ད་དངོས་གནས་དྲང་གནས་ད་ང་རང་ཚོ་མང་པོ་བཤད་དགོས་རེད། བོད་ཀྱི་ནང་ཆོས་ད་དཔེར་ནཱ་ལེནྡྲ་ནས་བསྒྱུར་འགྱོ་དེ་ཚོ་ད་ཞེ་པོ་ཅིག་དངོས་གནས་རེད་བསྡད་ཡོད་རེད། ད་ཁོ་རང་དཔེ་དེ་མདོ་སྔགས་ཡོངས་སུ་རྫོགས་པ་ད་ཅིག་ག་རེ་ཟེར་དགོས་རེད། གཞི་ལམ་འབྲས་གསུམ་གྱི་རྣམ་གཞག་ཆ་ཚང་བ་ཅིག་ཡིན་ན་ཡང་དེའི་ནང་ལ་ཁ་མ་གསལ་བའི་དོན་དག་ཧ་ཅང་མང་པོ་རེད་བ། རྡུལ་ཕྲ་མོའི་གནས་ལུགས་ག་འདྲས་སེ་ཡོད་རེད། ཀླད་པའི་རྩ་ཕུང་གྲུབ་སྟངས་ག་འདྲས་སེ་ཡོད་རེད། ང་རང་ཚོའི་གཟུགས་པོའི་ཆགས་རིམ་ཇི་མ་ཇི་བཞིན་ཅིག་མཐར་ཕྲ་ཕུང་བར་དུ་གཏུགས་པ་ཡིན་ན་ག་འདྲས་སེ་ཡོད་རེད་ཟེར་ན་གསལ་གྱི་མེད་པ། ད་དེ་ཚོ་ཆ་ཚང་ལོ་ང་ཚོས་གང་ཅི་ཅིག་ཁ་མ་གསལ་བ་དེ་ཚོ་ཁ་སྐོང་བྱེད་དགོས་རེད་བ། ཁ་སྐོང་ག་འདྲས་སེ་བྱེད་ཀྱི་ཡིན་པས། ད་དྲི་བ་ཆེ་ཤོས་ཅིག་དེ་ལྷག་དུས། ང་ཚོ་གྲྭ་ས་དང་སློབ་གཉེར་བྱས་པ་ཡིན་ན་ད་ལྟ་བར་དུ་ཡོད་བསྡད་པ་དེ་དུས་རབས་བརྗེ་པོ་བརྒྱབ་འགྲོ་དུས་ཙམ་ལ་རིག་གཞུང་ག་འདྲས་ཅིག་ཡིན་ན་ཡང་དུས་རབས་ལ་བསྟུན་ནས་འགྲོ་མ་ཤེས་ན་ཁོ་རིག་གཞུང་དེ་ག་ལེ་ག་ལེ་ག་ལེ་ཁོ་འགྲེམས་སྟོན་ཁང་ནང་ལ་ཡ་འགྲོ་གི་ཡོད་རེད་བ། ད་འགྲེམས་སྟོན་ཁང་གི་ཅ་ལག་ཆགས་འགྲོ་གི་ཡོད་རེད་བ། དེ་ཡིན་དུས་ཁོ་དུས་རབས་ལ་བསྟུན་གྱི་བསྟུན་གྱི་བྱེད་དགོས་ཀྱི་ཡོད་ན་ག་དུས་ཡིན་ན་ཁ་གསབ་སྣོན་སྤེལ་རྒྱག་གི་རྒྱག་གི་རྒྱག་གི་འདྲ་བོ་ཅིག་སྐབས་འགའ་ལ་ང་རང་འདི་འདྲས་ཚོར་གྱི་ཡོད། ང་རང་ཚོ་ནང་པའི་ཆོས་འགྲོ་སངས་རྒྱས་བཅོམ་ལྡན་འདས་ཡོད་པའི་སྒང་ལ་གང་ག་སངས་རྒྱས་ཀྱིས་ད་ཅིག་གདུལ་བྱ་ཡོངས་སུ་རྫོགས་པ་ལ་གསུངས་ཡོད་ན་མེད་ན། དེའི་རྗེས་ལ་ཤིང་རྟའི་སྲོལ་འབྱེད་གཉིས་ཕེབས། རྒྱན་དྲུག་མཆོག་གཉིས་ལ་སོགས་པ་ཕེབས་རེད། དེའི་སྔོན་ནས་ང་རང་ཚོ་བོད་ལ་དར་ཡོང་དུས་བོད་ཀྱི་ད་ཅིག་བླ་མ་དགེ་བཤེས་ཚོ་གིས་ཅིག་ཆོས་བརྒྱུད་འདྲ་མིན་དང་ལྟ་གྲུབ་འདྲ་མིན་གྱི་ཐོག་ནས་ཁོ་ཡར་རྒྱས་ཞེ་པོ་བཏང་བཞག་ཡོད་རེད་བ། ད་ང་ཚོའི་མི་ཐོག་ལ་ཡར་རྒྱས་དུས་རབས་དང་བསྟུན་པའི་ཡར་རྒྱས་ག་རེ་བཏང་དགོས་རེད་ཟེར་ན། ད་ཚན་རིག་དང་མཐུན་པའི་ཡར་རྒྱས་བཏང་དགོས་རེད། ཁ་མ་གསལ་བ་གསལ་ས་ག་རེ་འདུག་གས། དཔེར་ན་ང་རང་ཚོའི་ནང་ལ་འཇིག་རྟེན་ཆགས་རབས་འགྲེལ་བཤད་ཚང་གི་མི་འདུག་ན་ཚན་རིག་ནས་ལེན་ཡ་རེད་བ། ད་ལེན་བྱས་ཡར་རྒྱས་བཏང་དགོས་རེད་བ། དེ་ག་འདྲས་བྱས་ནས་ལེན་དགོས་རེད་ཟེར་ཡ་དེའི་སྒང་ལ་ད་ད་ལྟ་ང་རང་གི་བསམ་ཚུལ་ཙམ་ཅིག་རེད་དེ། གང་ལྟར་དེའི་ཐོག་ལ་གོམ་པ་སྤོ་དགོས་ཀྱི་རེད་བསམ་ཡ་དེ། ད་གང་བྱས་ང་ད་ག་རེ་ཟེར་དགོས་རེད། མ་འོངས་པའི་ཁ་ཕྱོགས་ཀྱི་ང་རང་ངོས་ནས་བསམ་བློ་བཏང་སྟངས་དེ་འདྲས་ཅིག་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་གནང་། ཨ་ནི་དགེ་བཤེས་ཐབས་མཁས་ལགས་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། རྩ་བའི་ཆ་ནས་གཏམ་བཤད་པ་གསུམ་བཞི་གས་ཀྱིས་ཨ་ནི་སྐར་མ་5་ལས་ལྷག་ལེན་ཟེར་ནས་ངས་ཁོང་ཚོ་ལྔ་ཀ་ལ་བཀག་བཞི་ཀ་ལ་བཀག་མེད། བཤད་ཡ་དེ་དཔེ་ཡག་པོ་བཤད་པའི་རྒྱུ་མཚན་ལ་བརྟེན་ནས་སྐར་མ་2་3་དེ་འདྲའི་ཐོལ་བ་སྤྲད་བཞག་ཡོད། ད་ད་དུང་ཨ་ནི་ཡག་པོ་ཤེས་ཀྱི་ཡོད་པ་ཙམ་མ་ཟད་ད་དུང་ཁ་ཤས་ལྷག་བསྡད་ཡོད་རེད་བསམ་གྱི་འདུག་རོ། བྱེད་རྒྱུ། བྱས་ཙང་དེ་འདྲ་ཙམ་པ་ལ་ཨ་ནི་ང་ཚོ་སྐར་མ་10་རིང་སྒང་ལ་ཨ་ནི་འོག་ལ་བཞུགས་མཁན་ཚོའི་ངོས་ནས་དྲི་བ་དེ་འདྲ་ཡོད་པ་ཡིན་པས་ན། ལྷག་པར་དུ་ད་སྒང་ལ་བཞུགས་མཁན་དེ་ཚོ་དགེ་འདུན་པ་ཡིན་པ་སོང་ཙང་དྲི་བ་སླེབས་ས་དེ་མི་སྐྱ་ངོས་ནས་སླེབས་པ་ཡིན་པས་ན་ཨ་ནི་དེ་ཡག་པོ་ཡོང་ས་རེད་བསམ་གྱི་འདུག་གཞན་པ་དགེ་འདུན་པ་ཚོས་ཀྱི་དགེ་འདུན་པ་ལ་དྲི་བ་བསྐུར་བསྡད་ན་ནམ་རྒྱུན་གདན་ས་ལ་བསྐུར་བསྡད་རྒྱུ་རང་རྐྱང་ངས་ཕར་བརྡབ་ཚུར་བརྡབ་བསྡད་ཀྱི་རེད་བ། བྱས་ཙང་དེ་ཡིན་པ་སོང་ཙང་བོད་ཀྱི་དཔེ་མཛོད་ཁང་གི་ལས་བྱེད་རྣམ་པ་ལྷན་རྒྱས་ཚོ། ཨ་ནི་དྲི་བ་ཡོད་པ་ཡིན་པ་ན་ང་ཚོ་སྐར་མ་ཁ་ཤས་ཤིག་ད་དུང་བཏང་པ་ཡིན་པ་ནི་ལས་ཁུངས་གྲོལ་ཡག་གི་དུས་ཚོད་སླེབས་མི་འདུག་གནད་འགག་ཞེ་དྲག་ཡོང་ས་མ་རེད་བསམ་གྱི་འདུག་ཨ་ནི་དྲི་བ་ཡོད་ན། ཨ་ནི་དགེ་བཤེས་ལགས་གཙོས་པའི་ཨ་ནི་སྐྱབས་གནས་དགེ་འདུན་པའི་སྡེ། ཨ་ནི་དཔེ་མཛོད་ཁང་གི་ལས་བྱེད་ཚང་མ་ལོག་ལ་ཡ་ཨ་ནི་ངོ་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད་རིང་ད་དུས་ཚོད་ཁྱད་པར་ཅན་འདི་ལ་ཡ་ཨ་ནི་རྣམ་པ་ཚོ་གིས་གཏམ་བཤད་དཔེ་ཡག་པོ་གནང་སོང་། སོ་སོ་ཡིན་ནི་ལས་ཨ་ནི་ཅིག་ཤེས་བྱ་གསར་པ་མང་པོ་ཞིག་ཧ་གོ་སོང་ཞུ་ཡ་ཡིན། འདི་དང་འབྲེལ་བྱས་ད་ད་རིང་གི་གཙོ་བོ་དྲི་བ་ག་རེ་ཕུལ་འདུག་ཞུ་ཡོང་ཚོ་ཞུས་པ་ཡིན་ན། ད་དུས་དང་རྣམ་པ་ཀུན་ཏུ་ནམ་རྒྱུན་ནས་ད་ང་ཚོ་ཚན་རིག་དང་ད་ག་ནང་བཞིན་ཨ་ནི་ནང་པའི་ལྟ་གྲུབ་དེ་ཚོའི་ཕར་ཚུར་ལ་ཡ་གྲོས་གླེང་ཞུས་པའི་སྐབས་སུ་ལ་ཡ་ད་ལྟ་གོང་ལ་ཞུས་སོང་། ཨ་ནི་ང་ཚོའི་གི་ད་ལྟ་དམིགས་བསལ་ཐུན་མོང་བ་ཅིག་འདི་ཨ་ནི་ད་ང་ཚོ་ཐུགས་དམ་ཞུ་ཡ་ཞིག་འདུག་བ། དེ་ལྷག་པར་དུ་ཚན་རིག་པ་ཁོ་རང་ཚོའི་གི་ངོས་ནས་ཨ་ནི་ཁྱད་པར་བ་ཅན་ཅིག་མཐོང་རྗེས་ར། དེའི་ཐོག་ལ་ཡ་ད་ལྟ་ཡིན་ནའི་ཉམས་ཞིབ་བྱས་དང་བྱེད་བཞིན་པ། གྲུབ་དོན་གསལ་པོ་ཅིག་མ་རྙེད་པ། འདིའི་ཐོག་ནས་དགེ་བཤེས་ལགས་རྣམ་པ་སུ་གིས་ཞུས་པ་ཡིན་ནའི་སྤྱིར་བཏང་ང་རང་ཚོའི་བོད་པའི་ངོས་ནས་ཐུགས་དམ་ཞུས་པ་ཡིན་ན་འདི་ལ་ལྷག་པར་དུ་ང་ཚོ་གཞོན་སྐྱེས་མང་པོ་ཅིག་ཡོད་རེད། ཨ་ནི་ལྷག་པར་ང་ཚོས་དེའི་ཐོག་ལ་ཡ་ནང་ཆོས་ཀྱི་སློབ་སྦྱོང་ཞེ་པོ་མ་ཤེས་དུས་ཙམ་པ་ག་འདྲས་ཅིག་ཡིན་ན། སྤྱིར་བཏང་ནས་ང་ཚོའི་མིའི་རྒྱུད་དབུགས་ཆད་ཚར་བ་རེད། དེ་ལས་ཡིན་ནའི་དེའི་ནང་ལོགས་ལ་ཡ་ད་ཤེས་པ་ཕྲ་མོ་ཅིག་ཡོད་རེད་གསུང་གི་ཡོད་རེད་བ། ཡིན་ནའི་ད་དེ་ཚོ་ག་འདྲས་བྱས་ནས་ཨ་ནི་ཚན་རིག་ངོས་ལ་ཕར་འགྲེལ་བཤད་སྐྱོན་གྱི་ཡོད་ན་དེའི་ཐོག་ལ་ཡ་གཅིག་གསུང་རོགས་གནང་ཞུ་ཡིན། ཐུགས་རྗེ་ཆེ། ལགས་སོ། ད་འདི་ད་ཐུགས་དམ་འདི་ཚན་རིག་པ་ཚོར་ཕར་སྤྱིར་བཏང་ངོ་སྤྲོད་ག་འདྲས་བྱེད་ཀྱི་ཡོད་ན་ཟེར་དེ་གཙོ་བོ་དྲི་བ་འདི་རེད་དོ། དེ་ཡིན་དུས་ད་འདི་རེད། ཡིན་རྒྱུ་ག་རེ་ཟེར་དགོས་རེད། ད་ཁོ་ཐུགས་དམ་གྱི་ད་ངོ་བོ་འདྲ་བོ་འདི་ཕ་གིར་ཡང་ཅིག་གི་ཁོ་རང་སྔགས་ཀྱི་གཞུང་ནང་ལོགས་ལ་བཤད་སྟངས་འདྲ་བོ་གསུང་སྟངས་འདྲ་བོ་བྱས་པ་ཡིན་པ་ཡིན་ན། ད་ང་ཚོ་སེམས་ཀྱི་ཕྲ་རགས་ཀྱི་སྐད་ཆ་བཤད་ཡོང་དུས་ཙམ་པ་ལ་ཨ་ནི་ད་རགས་པ་25་ཟེར་གྱི་ད་གང་ལྟར་ཅིག་སེམས་རགས་པ་དེ་ཚོ་ཁྲིད་དེ་མར་ཐིམ་པའི་གི་བརྒྱུད་རིམ་ཅིག་གི་ནང་ལོགས་ནས་ཨ་ནི་སེམས་ཕྲ་ཤོས་ཕྲ་ཤོས་དེ་མི་ཕལ་པ་ཅིག་ལ་ཡ་ཨ་ནི་མངོན་དུ་གྱུར་ཡ་དེ་འཆི་སེམས་དེ་ཆགས་བསྡད་ཀྱི་ཡོད་རེད། ད་སྐྱེས་བུ་དམ་པ་དེ་ཚོ་གྲས་དེ་ཨ་ནི་ཁོ་སྔགས་ཀྱི་ཉམས་ལེན་གྱི་ནང་ལོགས་ནས་ཨ་ནི་སེམས་རགས་པ་དེ་ཚོ་གྲས་དེ་འདུག་སེ་མར་ཨ་ནི་ཐིམ་རིམ་གྱི་ཨ་ནི་འཇུག་པ་ལ་མར་འདུག་སེ་ནས་ཉམས་ལེན་གནང་ཡོང་དུས་ཙམ་པ་ལ་ཨ་ནི་སེམས་ཕྲ་མོ་དེ་མངོན་དུ་གྱུར་ཡ་གི་ཨ་ནི་འཚོལ་བཞིན་པའི་སྐབས་ལ་ཡ་ཨ་ནི་དེ་འདྲའི་གི་ད་རྟོགས་པ་འདྲ་བོ་ཅིག་མ་སོང་ན་རྙེད་ཡོད་རེད། དེ་འདྲའི་རྟོགས་པ་རྙེད་ཡོང་དུས་ཙམ་པ་ལ་དེ་འདྲའི་གི་ཨ་ནི་ཉམས་ལེན་གྱི་བརྒྱུད་རིམ་དེ་ལ་ཡ་གོམས་འདྲིས་བསྟེན་བྱས་ཨ་ནི་ད་ཡུན་རིང་པོ་འགྲོ་དུས་ཡུན་རིང་པོ་འདུག་སེ་ནས་གནང་པ་ཡིན་པ་ཡིན་ན་ཨ་ནི་རྗེས་ལ་ད་དགོངས་པ་དངོས་སུ་མར་ཨ་ནི་རྫོགས་འགྲོ་དུས་ཙམ་པ་ལ་ཨ་ནི་ཕ་གིའི་འཆི་བའི་གི་ཚེ་ལ་ཡང་འཆི་སེམས་ཕྲ་མོ་མངོན་དུ་བྱུང་ཡོང་དུས་ཙམ་པ་ལ་དེ་འདྲའི་གི་སེམས་ཕྲ་མོ་དེ་ཨ་ནི་ཕ་གིའི་སྒོམ་གྱི་ཉམས་ལེན་སྒང་ལ་ཕར་འཁྱེར་ཐུབ་ཀྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་ཁོ་རང་གི་ངོ་བོ་ད་ག་རང་ད་ཚན་རིག་པ་ལ་ཡ་དུ་ཁོ་གཟུགས་ཅན་ལས་འདས་པའི་གི་ཨ་ནི་ཅིག་གི་ག་རེ་ཟེར་དགོས་རེད། ཤེས་པའི་གི་རྣམ་གཞག་ཅིག་ཡིན་དུས་ཙམ་པ་ལ་ཐད་ཀར་ར་སྤྲོད་བྱེད་ཐུབ་ཡ་གང་ཡང་ཡོད་མ་རེད་བ། འདི་མེད་དུས་ཙམ་པ་ལ་ད་ང་ཚོ་ད་ལྟ་བར་དུ་ཐུགས་དམ་བཞུགས་མཁན་གྱི་ནང་ལོགས་ནས་ཨ་ནི་ཕ་གིའི་ག་རེ་ཟེར་དགོས་རེད། གཟུགས་པོ་གི་ཨ་ནི་དབང་པོ་མར་ཉམས་རྒུད་འགྲོ་སྟངས་ཤིག་ཡོད་རེད་བ། ཉམས་རྒུད་འགྲོ་སྟངས་དེ་ལ་ཡང་ལྟ་སྟངས་རིམ་པ་ཁག་མང་པོ་ཞིག་ཡོད་རེད། ད་སྤྱིར་བཏང་ཨ་ནི་ཕ་གིའི་གི་ག་རེ་ཟེར་དགོས་རེད། ཅིག་གཟུགས་པོ་ཧྲེང་པོ་ཆགས་ཡོང་ཡ་འདྲ་བོ་དེ་འདྲས་དང་ཨ་ནི་ཡང་ཅིག་ཕ་གི་ལ་གཟུགས་པོ་ནས་ཨ་ནི་ཅིག་མདོག་འགྱུར་བ་འགྲོ་བསྡད་ཡ་བཟོ་འདྲ་བོ་དེ་འདྲས་དང་ཨ་ནི་དྲི་ངད་ཁྱབ་ཡོང་ཡ་བཟོ་འདྲ་བོ་དེ་འདྲས་དང་ཨ་ནི་ད་ག་ནང་བཞིན་ཅིག་གི་ང་ཚོ་ཨ་ནི་ཡང་ཅིག་འཕྲུལ་ཆས་འགག་བྱས་འཕྲུལ་ཆས་ཀྱི་ནང་ལོགས་ལ་ཨ་ནི་ཅིག་གི་ཀླད་པ་དང་དེའི་ནང་ལོགས་ལ་ཅིག་ རྫས་མདའ་དང་གློག་མདའ་དེ་འདྲའི་གས་ཡོང་གི་འདུག་མི་འདུག་ལྟ་ཡ་བཟོ་འདྲ་བོ་དེ་འདྲས་དང་། ཨ་ནི་དེ་ནས་ཅིག་གི་ཁོང་ཚོ་རེ་ཌི་ཡོ་མི་ཊར་ཟེར་ནས་ཡང་ཅིག་ཡོད་རེད། ད་གང་ལྟར་འདི་བཀོལ་སྤྱོད་བྱས་རྗེས་ཨ་ནི་ཡང་གཟུགས་པོའི་གི་ནང་ལོགས་ལ་ད་ལྟ་ང་ཚོ་འཚོ་རླུང་གི་གནས་བབ་དེ་ག་འདྲས་འདུག་མི་ལྟ་ཡ་ཞོར་ཨོག་སི་ཇན་ཊེན་ཤན་ག་ཚོད་ཡོད་མེད་ལྟ་ཡ་ཞོར་བ། འོ་དེ་འདྲས་ཀྱི་བརྒྱུད་རིམ་ཐོག་ནས་ལྟ་ཡོང་གི་རེད། དེ་འདྲས་ཀྱི་བརྒྱུད་རིམ་ཐོག་ནས་ལྟ་ཡོང་དུས་ཙམ་པ་ལ་ཨ་ནི་ད་ང་ཚོའི་གི་ཉམས་ཞིབ་ཀྱི་ཕ་གིའི་ཚོགས་པའི་ནང་ལོགས་ལ་གཙོ་བོ་ད་ལྟ་ཨུ་རུ་སུ་དང་ཨ་ནི་ཨ་རི་གི་ཕོ་རེན་སིག་ཨེགས་པར་ཊི་དེ་འདྲས་ཡོད་རེད། ད་ཁོང་ཚོ་ནམ་རྒྱུན་མི་ད་ཅིག་ལྐོག་བསད་བྱས་བཞིན་རྒྱུ་འདྲ་བོ་དེ་ཚོ་བྲལ་ཏེ་ག་འདྲས་ཤི་ཡིན་ན་ཤི་ནས་ཉི་མ་ག་ཚོད་འགྲོ་ཡིན་ན་ཨ་ནི་ཁོང་ཚོ་ཤི་ལུགས་ཤི་སྟངས་ག་འདྲས་བསད་སྟངས་ད་གྲོངས་པ་ཡིན་ན་ཡང་ན་བསད་པ་ཡིན་ན་ག་འདྲས་བྱས་ནས་ལྐོག་བསད་བྱས་ཤག་དེ་ཚོ་བྲལ་ཏེ་ཁོང་ཚོ་ཕ་གིའི་ཕུང་པོའི་གི་གནས་བབ་ལ་བལྟས་བྱས་ཁོང་ཚོ་ད་ལོ་མང་པོ་རིང་ནས་ཡང་ཉམས་མྱོང་འདུག་བ། དེ་འདྲས་ཐོག་ནས་ཁོང་ཚོ་ད་འདི་དགོངས་པ་རྫོགས་བྱས་ཉི་མ་15་ཕྱིན་ཤག་ལྔ་ཕྱིན་ཤག་དྲུག་ཕྱིན་ཤག་ཟེར་དུས་ཤེས་ཐུབ་ཀྱི་འདུག་ཕུང་པོའི་ཉམས་རྒུད་འགྲོ་སྟངས་འདི་སྒང་ལ་གཅིག་འགྲོ་གི་ཡོད། འདི་སྒང་ལ་བལྟས་ཡོང་དུས་ཙམ་པ་ལ་ད་ལྟ་བར་དུ་ང་ཚོ་ཨ་ནི་ཅིག་ད་ཐུགས་དམ་ཕ་གིར་བཞུགས་བསྡད་མཁན་གྱི་སྐྱེས་བུ་དམ་པ་མང་པོ་ཞེ་པོ་ཅིག་ལ་ཡ་ཨ་ནི་ཁོང་ཚོ་གི་ཉམས་རྒུད་འགྲོ་སྟངས་འདི་དཔེ་ཧང་སང་སང་བྱེད་ཀྱི་འདུག་ཕོ་རེན་སིག་ཨེགས་པར་ཊི་གཅིག་ད་ཨ་རི་ནས་ཡོང་རྒྱུ་གཅིག་ད་འདི་ཁྱོད་རང་ཚོ་གི་ཐུགས་དམ་ལབ་ཀྱི་ཡིན་ན་རེད། ག་རེ་ཡིན་ན་རེད། ང་ཚོ་ལ་ད་མིས་ཊི་རི་ཡ་སི་རེད་ལབ་ཀྱི་འདུག་ཁོ་རང་ཚོ་ད་འགྲེལ་བརྗོད་བྱེད་མ་ཐུབ་པ་ཅིག་རེད་གསུང་གི་འདུག་འོ་ད་དེ་འདྲས་ཀྱི་ཐོག་ནས་ད་ཁ་ན་ཕྱི་ཡི་རྟགས་མཚན་གྱི་ཐོག་ནས། ཕྱི་ཡི་རྟགས་མཚན་གྱི་ཕུང་པོ་ཕར་ད་ང་ཚོ་ཡིན་ན་ཕ་གིར་ད་རྣམ་པར་ཤེས་པ་ད་དུང་ཕ་གིར་ཕྲ་མོ་དེ་ཕ་གིར་ཨ་ནི་སྒོམ་གྱི་ཉམས་ལེན་སྟོང་པ་ཉིད་འདྲ་བོ་ཞིག་ནས་འདུག་ཞིག་ནས་མཉམ་པར་བཞག་ཅིག་བཞུགས་བསྡད་ཡོད་རེད་ཟེར་གྱི་ཡོད་རེད་བ། ད་ཕྱི་ཡི་རྟགས་མཚན་གྱི་ཐོག་ནས་ཨ་ནི་ར་སྤྲོད་བྱེད་ཐུབ་ཡ་ཡོད་མེད་ཞིག་འདི་ལྟ་གི་ཡོད་རེད་མ་གཏོགས་གཞན་ད་ང་ཚོ་ཐབས་ཤེས་གང་ཡང་ཡོད་མ་རེད་བ། འོ་བརྒྱུད་རིམ་འདི་འདྲས་ཞིག་སྒང་འགྲོ་གི་ཡོད་རེད་ཞུ་ཡ། འོ་ལགས་སོ། ཨ་ནི། ངས་སྣོན་པ་ཞིག་ཞུ་བ་དེ་ནི། ཡ་ཡིན་དེ་ཡིན། ད་ལྟ་འདི་རྒན་ལགས་རང་གིས་གསུངས་ཡ་དེ་ཕལ་ཆེར་ཤེས་པ་ཕྲ་མོ་ག་འདྲས་ཞིག་ངོ་སྤྲོད་བྱེད་དགོས་རེད་ཟེར་གཙོ་བོ་འདི་ཟེར་ར། ཕལ་ཆེར་འདི་རེད་དྲན་སོང་། སྤྱིར་བཏང་ཤེས་པ་ལ་ང་ཚོ་བཤད་ཡོང་དུས་ཤེས་པ་རགས་པ་ཟེར་མཁན་ཞིག་དང་ཕྲ་མོ་ཟེར་མཁན་ཤིན་ཏུ་ཕྲ་བ་ཟེར་མཁན་ཁ་ཁ་ཤས་ཤིག་བྱེད་ཀྱི་རེད་ད། ད་རགས་པ་ཟེར་མཁན་དེ་ང་ཚོ་ནམ་རྒྱུན་ཉི་མའི་གུང་ལ་འགྲོ་བསྡད་ཀྱི་ཅིག་མིག་གིས་མཐོང་ཡ་དང་ཅིག་ཡོད་རེད་ཡ། ཨ་ནི་ཅིག་ཡི་གེ་ཕ་ཡིག་དྲན་ཡ་དང་ད་དེ་ཚོ་རེད་དེ་ཤེས་པ་རགས་པ་ནང་ལ་ཚུད་འགྲོ་གི་རེད་ད། དེ་དེ་ནས་ཤེས་པ་ཏོག་ཙམ་ལས་མར་ཕྲ་བ་ཟེར་དེ་ངས་ང་གཉིད་ལོག་བཏང་ཡ་ལ་དཔེ་དགའ་པོ་ཡོད། དངོས་གནས་ཁོ་རང་གཉིད་ལམ་བཏང་ཡ་ཅོ་ར་སྔ་མ་དེ་བ་ང་དཔེ་ཚན་རིག་སྦྱང་དེ་ནས་རྣམ་འགྲེལ་ལེའུ་གཉིས་པ་ལྟ་དེ་སྐད་ཆ་དུ་བ་ད་ཤེས་པ་ཅིག་ཧ་གོ་དགོས་ག་ན་གཉིད་ལམ་འོག་ལ་ཅིག་གི་རེ་བ་ཡོད་ས་རེད། དེ་ནས་གཉིད་ལོག་ཞེ་པོ་བཏང་མྱོང་ད། དངོས་གནས་གཉིད་ལོག་དཔེ་མང་པོ་བཏང་བསྡད་དགོས་ར། གཉིད་ལམ་བཏང་མ་ཚད་གཉིད་ལོག་དེ་ཐུབ་ངེས་ཅིག་རེད་ཤག་ཁྱད་མཚར་ཡ་མཚན་ཞེ་པོ་རེད། ད་དེ་ང་ཚོ་འགྲོ་བ་མི་ཚང་མ་ལ་གཅིག་གྱུར་ཡོང་དགོས་ཟེར་ར། གཉིད་ལམ་ཐུབ་ཡས་ཅོ་ར་ད། ད་ཐུབ་ཡས་དེ་ག་ནས་བྱས་ནི་རེད་ཟེར་ཞུ་ར་ད། ཐུབ་ཡས་ཅོ་ར་གཉིད་ལམ་ཐུབ་ཡས་དེ། ད་ང་ཚོ་ཀླད་པ་འདྲ་བྱས་ན་ཏོག་ཙམ་ཐུབ་ཁག་པོ་འདྲ་ཅིག་རེད་ད། མ་འུ་བ་ཟེར་ཅོ་ར་ད། ང་དཔེ་མཚོན་ཅིག་བྱས་ན་ང་དང་པོ། རྨི་ལམ་ཐུབ་ཡས་ཅོ་ར་ད་དེ་ད་ག་ཅིག་ཏོ་ར་མ་ར་ཐོ་རྒྱག་གི་རྒྱུ་ཐུབ་ཅོ་ར་ད། རྨི་ལམ་དེ་རིང་རྨིས་ནས་སང་ཉིན་ད་ག་རང་ཡོང་ཡས་ཅོ་བ། དེ་རིང་རྨི་ལམ་དང་སང་ཉིན་ཡོང་ཡས་ཅོ་ར། ད་ར་འཕྲོད་ཡས་ཅོ་ར། ར་འཕྲོད་ཡས་ཅོ། གཉིད་ལམ་དང་ད་སང་ཉིན་གནས་ཚུལ་གཉིས་ར་འཕྲོད་ཡས་ཅོ་ར། ད་དགོངས་དག་སྐད་དུ་ཏག་ཏག་དེ་མེད་ན། ང་དང་པོ་སླེབས་དུས་ཙ་ནས། གྲྭ་ས་སླེབས་དུས་ཙ་ནས། ད་རྣམ་པ་ཚོས་དོ་སྣང་སྤྲད་མ་སྤྲད་རེད་འདུག་ད་ཡ། དོ་སྣང་མ་སྤྲད་ན་ཧ་གོ་མི་འདུག་ད་དོ་སྣང་སྤྲད་དགོས་དེ་ཅི་མི་ཅི། དོ་སྣང་སྤྲད་དུས་ཙ་ནས་ང་དང་པོ་སླེབས་དུས། གཉིད་ལམ་ནང་ལོགས་ལ་ཡ་ཨ་ནི་ཁྱི་ཕྲུག་དཀར་པོ་གཉིས་ང་ལ་སོ་རྒྱག་རོགས་བྱས་ནས་དཔེ་དཀའ་ལས་སྤྲད་སོང་ཡ། དངོས་གནས་ཁོ་ར་ཡ། སང་ཉིན་ང་དཔེ་ཁྲིད་འགྲོ་ར་བ། དཔེ་ཁྲིད་འགྲོ་དུས་དེ་ང་ཚོ་སྤྲུལ་རྒན་མཁན་ཟུར་རིན་པོ་ཆེ་རེད། ཁོ་ཚོས་དཔེ་ཁྲིད་འགྲོ་དུས་ཙ་ནས། ཐང་རང་ཁོའི་གི་འཁྲིས་ལ་དྲུང་ས་ལབ་ར་ཟེར་ནས་བླ་བྲང་བྱས་ར། ཁོ་ཚོ་ཁྱི་དཀར་པོ་གཉིས་འདུག་ཨ། འདི་གིས་ང་ལ་སོ་རྒྱག་རོགས་བྱས་ནས་དཔེ། མདང་དགོང་གཉིད་ལམ་ནས་གཅིག་པ་གཅིག་རྐྱང་སླེབས་ཡོང་གི་འདུག་ད། འདི་གིས་ང་ལ་བག་ཆགས་འདྲ་ཤུགས་ཆེན་པོ་བཞག་སོང་། ག་རེ་ཟེར་ན་ད་ཅི། དངོས་གནས་ཀྱི་ད་འདི་དེ་རིང་གཉིད་ལམ་དང་སང་ཉིན་ཁོ་ཏག་ཏག་ར་འཕྲོད་ར་བ་ད། ད་འདི་ར་འཕྲོད་དེ་ཅིག་གཟུགས་མེད་ཀྱི་ཐོག་ནས་འགྲེལ་བཤད་རྒྱག་དགོས་རེད་མ་གཏོགས་གཟུགས་ཅན་ཐོག་ནས་འགྲེལ་བཤད་རྒྱག་གི་ན་དཔེ་ཤིན་ཏུ་ཁག་པོ་ཡིན་ས་རེད་ད། འདི་དེ་དུས་ང་ལ་དོ་སྣང་གསར་པ་ག་ལ་བྱུང་རྒྱུ་རེད། ཡིན་ནའི་སྐབས་དེ་དུས་ང་གཉིད་ལམ་ར་འཕྲོད་སོང་ཟེར་ཞིག་མ་གཏོགས་ཤེས་པའི་སྐོར་ལ་དམིགས་བསལ་གྱི་གང་ཡང་བྱུང་ཡོད་མ་རེད། དེ་ནས་ཕྱིས་སུ་ང་ཚོ་ཚན་རིག་སྦྱངས་བསྡད་དུས། དེ་དུས་ང་ཚོ་ལ་ཡ་མཚམས་མཚམས་ཉེས་པ་ཏོག་ཙམ་སྐྱེ་གི་རེད་ད། དེ་ད་དམིགས་བསལ་ལ་ཡོད་རེད། ཚན་རིག་སྦྱང་མཁན་ལ་ཨ་ནི་དམིགས་བསལ་དེ་ལན་ཐོག་མ་ཤེས་ན་ཆད་པ་བཅད་ཀྱི་རེད་ད་ཡ། དེ་ཡིན་དུས་ང་དེ་རྩོད་པ་ནང་ལ་ཆད་ནས་ཆད་པ་བཅད་རེད་ད། ད་དེ་དུས་ང་ཚོ་རྒན་དེ་རྒན་བསམ་གཏན་ལགས་རེད། ད་དེ་རིང་སོ་ནས་མཁན་པོ་རེད། དེ་དུས་ད་ངའི་གཉིད་ལམ་ནང་ལ་དགོང་དག་ག་རེ་བཏང་རེད། ཞོགས་ཀས་ལ་ཡ་དགེ་རྒན་ལ་སླེབས་ནས་ང་ལ་དམིགས་བསལ་ཆེན་པོ་ཞིག་སྤྲད་སོང་། དམིགས་བསལ་དེ་འདྲ་ཆེན་པོ་ཞིག་སྤྲད་ནས་འགྲོ་ཟེར་ཡ། དེ་ཅི་དོ་སྣང་ལ་ཅི་མ་བྱུང་། ཞོགས་ཀས་ང་ཚོ་ཐབ་རིག་འགྲོ་དུས་ཙ་ནས་ངས་འཛིན་གྲྭ་གཅིག་པ་ཞིག་ད་ང་ཚོ་བག་ལེབ་བཟོ་དགོས་རེད། ད་ཆད་པ་ཐབ་རིག་འགྲོ་དགོས་རེད། བག་ལེབ་བཟོ་ས་ཨ་ནི་བག་ལེབ་གོ་གོ་བཟོས་ནས་བཟོས་ནས་བསྡད་བསྡད་དེ་ཆུ་ཚོད་9་པ་ཟིན་མ་ཟིན་ཕྱི་ར་ཚོགས་གྲོགས་བྱས་ཏེ་དགེ་བཤེས་བསམ་གཏན་ལགས་མ་གི་ནས་ཡར་ཕེབས་སོང་། དེ་ངའི་རོགས་པ་དེར་ཅིག་ལ་ཏག་ཏག་ངའི་གཉིད་ལམ་གྱི་མཚམས་སུ་ཐུག་འགྲོ་གི་འདུག་ཟེར། ང་ཚོ་ཚང་མ་ཐུག་ཡ་ཅིག་རེད་ཤག་གཅིག་བྱས་ན་ང་ལ་དེ་རིང་དམིགས་བསལ་སྤྲད་ཀྱི་རེད་ལབ་ཡིན་པ། དགེ་བཤེས་ལགས་ཡར་སླེབས་ནས་ཆོས་པ་ཅན་གྱི་གང་གང་གི་མཚན་ཐོ་དེ་བསྔོགས་སོང་། མཚན་ཐོ་དེ་བསྔོགས། ཨོ་དེ་དུས་ང་ལ་དགེ་བཤེས་བསམ་གཏན་ལགས་ཀྱིས་ཚན་རིག་རྒྱབ་སྐྱོར་དཔེ་བྱེད་ཀྱི་རེད་ད་ཡ། དཔེ་ཤུགས་ཆེན་པོ་བྱེད་ཀྱི་རེད། ཝེ་ཚན་རིག་པ་ཟེར་ག་ཅིག་རེད། ང་ཁྱོད་ད་ཕ་གིའི་འཛིན་གྲྭ་ཆེད་འགྲོ་དགོས་རེད། ད་ཉི་མ་གཉིས་འགྲོ་མི་དགོས། ཉི་མ་གཅིག་འགྲོ་ན་འགྲིག་གི་རེད་ལབ་སོང་ད། དམིགས་བསལ་ད་ག་རང་སྤྲད་ནས་འགྲོ་སོང་ད། ད་འདི་འདྲའི་གི་ཤུགས་རྐྱེན་སྤྲད་ནས་ང་ལ་དཔེ་ག་རེ་ཟེར་བ་རེད། ད་འདི་སོ་སོ་ཉམས་མྱོང་རེད་བ། ཉམས་མྱོང་འཚོ་བའི་ནང་ལ་མྱོང་བ་རེད་ད། འདི་འདྲའི་དཔེ་མང་པོ་སླེབས་བསྡད་ཀྱི་འདུག་ད། དེ་ཡིན་དུས་ཙང་ནས་ཨ་ནི་ངས་ད་ཅིག་ཤེས་པ་འདྲ་ཞིག་ཡོད་ན་ད་གཉིད་ལམ་ནང་ཉིད་རག་དགོས་ས་རེད་བསམ་ནས། ད་ག་དུས་དགོང་དག་ད་རྣམ་པ་ཞིག་དོ་སྣང་སྤྲད་དང་། ག་དུས་ཐུག་དེ་ལས་ཀས། འདི་ཆུ་ཚོད་དང་པོ་གཉིས་པ་ལ་གཉིད་ལམ་བཏང་ཡ་དེ་ར་འཕྲོད་མི་འདུག་ད་ཞོགས་ཀས་དེ་ར་འཕྲོད། དངོས་གནས་ཁོ་རང་དངོས་གནས་ར་འཕྲོད་འདུག་ད་འདི་ག་རེ་བྱེད་ཟེར་ལབ་ཀས། ཐོ་རངས་ལ་དེ་རྣམ་པ་ཚོ་ག་རེ་བྱེད་དེ་ང་ག་རེ་བྱེད་ཀྱི་ལབ་ན། ང་སྔ་མ་རྒྱུ་འབྲས་ཀན་སར་འདུག་པ། ད་རྒྱུ་འབྲས་ཀན་སར་ཚང་མ་སྐྲག་གི་རེད་བ་ཡ། སང་ཉིན་ག་རེ་ཡོང་གི་རེད་ཟེར་ནས། ཨ་ནི་མཚན་ནག་གི་གཉིད་ལམ་བཏང་དུས་ཙང་ནས་ངས་གཉིད་ལམ་དང་པོ་གཅིག་བཏང་དུས་ཙང་ནས་ར་འཕྲོད་སོང་། སང་ཉིན་ཏག་ཏག་སླེབས་ཤག་ད་སང་ཉིན་དེ་ཡག་པོ་ཡོང་ས་རེད་དྲན་ནས་ཡང་གཉིད་ལམ་བཏང་ནས་ཡང་གཉིད་ལམ་གཅིག་ལ་ཟིན། འཛིན་གྲྭ་གཅིག་པ་དེ་ཚོ་གཅིག་ལ་ཉིན་ཆུད་ནས་ར་ཐུག་མི་འདུག་ད། ཁ་སང་སྔ་མ་དེ་ར་འཕྲོད་རེད་ཏག་ཏག་སང་ཉིན་དེ་ར་འཕྲོད་མ་རེད། ད་རྦད་དེ་ལོགས་ཀ་ཅིག་རེད་ཤག་ངའི་གཉིད་ལམ་དེ་སང་ཉིན་ཡོད་ཚད་ད་རྦད་དེ་ལོགས་ཀ་རེད་ཤག་ད། དེ་འདི་ནི་དེའི་རྗེས་ལ་ངས་ག་རེ་བྱས་རེད། ད་ང་ཚོ་འདི་ཚོ་སྤྲད་དེ་ང་ཚོ་ལག་ལེན་བསྟར་ཐུབ་ད་ཡ། གལ་ཆེན་པོ་ག་རེ་ཟ། ལག་རྩལ་དེ་འདྲ་གལ་དགོས་མི་འདུག་སོ་སོ་གི་མྱོང་ཡ་ནང་ལག་ལེན་བསྟར་ཐུབ་གི་རེད། གཞུག་གུ་འདི་པ་ཨ་ནི་གཉིད་ལམ་ཞིག་བཏང་བསྡད་དེ། ཨ་ནི་གཉིད་ལམ་ཞིག་བཏང་བསྡད་ཤག་ཡ། མཚན་ནག་གི་ཡ་ཟེར་སོང་། ང་གཅིན་པ་བཏང་ག་འགྲོ་དུས་ཚོད་ཆུ་ཚོད་དང་པོ་གཉིས་པ་རེད་ཤག་ཆུ་ཚོད་ལ་ལྟ་དུས་ཐོ་ཅིག་རྒྱག་གཉིད་ལམ་ནང་གང་རྨི་ལམ་བཏང་ཡ་དེ་ཐོ་ཅིག་རྒྱག་འགྲོ་ཡིན་པ། དེ་ནས་ཡང་ཅིག་མར་ཉལ། ཡང་གཞུག་གུ་འདི་པ་གཉིད་ལམ་བཏང་བསྡད་ཤག་ཡང་གཅིན་པ་ཕོག་ཤག་དངོས་གནས་ཁོ་ར་ཡར་ཚེ་དུས་ཙམ་ནས་ཆུ་ཚོད་བཞི་པ་ཡས་མས་རེད་ཤག་ཡང་ཐོ་ཅིག་རྒྱག་ཆུ་ཚོད་དེ་གཅིག་རྒྱག་འདི་བྱས་ད། ད་སང་ཉིན་ག་དུས་ཐུག་ལྟ་འོང་དུས་ཆུ་ཚོད་བཞི་པ་དེ་ཏག་ཏག་རེད་ཤག་ད། དེ་ངས་ཆུ་ཚོད་དང་པོ་གཉིད་ལམ་བཏང་ཤག་སང་ཉིན་གནས་ཚུལ་དེ་རྦད་དེ་ལོགས་ཀ་རེད་ཤག་ད། ད་འདི་ང་ཚོ་ག་རེ་ཟེར་ན་དོ་སྣང་སྤྲད་ཤོག་ར། སོ་སོ་གི་དེ་གཉིད་ལམ་ནང་ལ་དཔེ་ད་སྔགས་ཀྱི་ནང་ལ་བཤད་ན་དེ་ཕྱིས་སུ་ང་ཚོ་སྔགས་ལྟ་དེ་བྱས་ནས་དཔེ་གཉིད་ལམ་སྐོར་ལ་དཔེ་གསལ་པོ་ཞུ་གི་འདུག་ཡ། དེ་འདི་དེ་ཚོ་སྤྲད་དེ་ང་ཚོ་སུ་དུ་སུ་ཡིན་ན་སོ་སོ་གི་ཤེས་པ་དང་དེ་འདྲའི་སྐོར་དོ་སྣང་སྤྲད་དེ་ན་དེ་ཚོ་ལ་གཉིད་ལམ་དང་དེ་ཚོ་ལ་དཔེ་ལྟ་ཡ་ཡོད་ས་རེད། ད་ཁོ་སོ་སོ་གི་དཔེ་ཅིག་ཡོད། གལ་སྲིད་གཟུགས་ཅན་རྐྱང་རྐྱང་ཐོག་ནས་འགྲེལ་བཤད་རྒྱག་པ་ཡིན་ན་ད་ཕལ་ཆེར་དེ་རིང་གནས་ཚུལ་དེ་སང་ཉིན་ཕལ་ཆེར་ཁག་པོ་རེད་ད། ཡིན་ན་ད་འདི་ག་འདྲས་བྱས་ན་ར་འཕྲོད་དགོས་མེད་ང་ཧ་གོ་མ་སོང་། འོ་ལགས་སོ། ཨ་ནི། འོ་ལགས་སོ། ཨ་ནི་རྣམ་པ་ལྷན་རྒྱས་ཚོ་ཚང་མ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་དེ་དང་མཉམ་དུ་ཨ་ནི་དེ་རིང་གི་ད་མཛད་སྒོ་ཟེར་གྱི་ཡོད་ནའི་རེད། བགྲོ་གླེང་ཟེར་གྱི་ཡོད་ནའི་རེད། གྲོས་བསྡུར་ཟེར་གྱི་ཡོད་ནའི་རེད། དེ་མཇུག་སྒྲིལ་བ་བྱེད་ཡ་བྱས། ཨ་ནི་དེ་རིང་དགོང་དག་ཨ་ནི་བོད་ཀྱི་དཔེ་མཛོད་ཁང་གི་ལས་བྱེད་དང་མཉམ་དུ་ཨ་ནི་ང་ཚོ་ད་ལྟ་ཟབ་སྦྱོང་ལ་བཅར་མཁན་རུ་ཁག་གཉིས་ཀ་དེ་རིང་མཉམ་དུ་ང་ཚོ་དགོང་དག་ཞལ་ལག་ཅིག་ཡོད་རེད། ཞལ་ལག་གི་རྗེས་ལ་ཨ་ནི་བོད་ཀྱི་དཔེ་མཛོད་ཁང་གི་ཟློས་གར་ཚོགས་པའི་གི་ངོས་ནས་ཨ་ནི་གཞས་སྣ་ཁ་ཤས་སྤྱན་འབུལ་ཞུ་ཡ་བྱས། འདུག་སེ་བྱས་བྱས། འདུག་སེ་རེད། ཨ་ནི་ལྷག་པར་དུ་ཨ་ནི་ད་སང་ཉིན་ནས་བྱས་བྱས་ཨ་ནི་ང་ཚོ་རུ་ཁག་གཉིས་ཡོད་པའི་ནང་ནས་རུ་ཁག་ད་ལྟ་སྣེ་ཁྲིད་རུ་ཁག་གསུམ་པ་འདི་སང་ཉིན་ནས་ད་འདུག་སེ་བྱས་བྱས་ཐོན་འགྲོ་གི་རེད། བྱས་ཙང་ད་ཐོན་འགྲོ་མིན་མིན་ན་ད་མུ་མཐུད་ནས་ཚན་རིག་གི་ལས་གཞི་འདི་ནང་ལ་མཉམ་ཞུགས་བྱེད་ཡ་ད། ད་ལྟ་ཁྱེད་རང་ཚོས་ཀྱི་བཟོས་བཞག་པའི་གི་ཨ་ནི་འགྲེམས་སྟོན་འདི་ཚོ་ཨ་ནི་ས་ཆ་གཞན་པ་འདི་ཚོ་ལ་ཨ་ནི་ཅིག་འགྲེམས་སྟོན་བྱེད་ཐུབ་ཡ་གི་ཨ་ནི་ཆེད་དུ་བསམ་བློ་བཏང་རོགས་གྱིས། ཨ་ནི་འགྲེམས་སྟོན་བྱེད་ཐུབ་ཡ་ད་དེ་འདྲའི་དུས་ཚོད་དང་ཨ་ནི་དེ་འདྲའི་སྟབས་འགྲིག་སོང་ན་ཨ་ནི་རྗེས་ལ་ང་ཚོ་ཡང་ཡར་མར་འབྲེལ་བ་བྱེད་ཆོག་གི་རེད་བ། ཨ་ནི་ལྷོད་ལྷོད་བྱས་ནས་ཕེབས་རོགས་གྱིས་ཞུ་ཡ་ཡིན། ཨ་ནི་རུ་ཁག་བཞི་པ་ཨ་ནི་སང་ཉིན་ནས་བྱས་བྱས་ཨ་ནི་འཛིན་གྲྭ་ཚོགས་ཡ་རེད། མ་བརྗེད་པ་བྱེད་རོགས་གྱིས་ལབ་ཡ་བྱོས།